ལས་ཀྱི་འགྲོ་སྐྱེ་ན་སྐྱེ་ཤི། སྐྱེ་ཤི་ང་ལ་ཐུག་བསྡད་ཟེར། ལ་ལ། ཨ་ནི་དེ་སྐོར་བ་དང་ང་དེ་དཔེ་ཆ་འདི་བློ་ལ་ཁེལ་མེད་ད། ང་དེ་ཚིག་ལ་ཕར་ལྟ་གི་ལྟ་གི་ལྟ་གི་ཞིག་འགྲེལ་བཤད་མ་བརྒྱབ་ན་ནི་ཡང་ཏག་ཏག་བསྡད་ས་མ་རེད། ཡང་ན་ང་དགེ་བཤེས་ལགས་འདི་ཚིག་འདི་ཅིག་བཏོན་ན་འགྲིག་ས་རེད་ལ། ཁ་སང་ལམ་རིམ་གྱི་ཚིག་འདི་བཏོན་ཤེས་ན་དེ་ནི་ཁོང་ཚོ་གིས་མཐོང་གི་ར། ཡང་མིན་ན་ང་དེ་འཚོལ་ག་འགྲོ་གི་དཔེ་ཆ་དེ་དེ་སྐོར་བ། དཔེ་ཆ་ཁོང་། འོ་དེ་རེད་ཤག་དགའ་བའི་རྒྱུ་ནི་མཐའ་ཡས་པས་ཟེར་དེ་ནི་རེད་ཤག་དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། འགྱོད་སོགས་ལ་ཁྱོད་ཅིའི་ཕྱིར་དགའ་ཟེར་འདི་ནས་མར་འགོ་བཙུགས་དགོས་ཐག་ཚང་། སྤྱོད་འཇུག་གི་ཚིག་འདི། འོ་ལགས་སོ། འོ་དགེ་བཤེས་ལགས་བཅས་པ་ཆོས་གྲོགས་ཚང་མ་འཚམས་འདྲི་སྔ་དྲོ་བདེ་ལེགས། ཨ་ནི་དེ་རིང་གི་དཔེ་ཆ་འདི་ད་དཔེ་ཅན་ངས་ལྟ་དུས་ཙམ་མང་ཆེ་དེ་སྤྱོད་འཇུག་གི་ཚིག་ཤ་སྟག་རེད་ཤག་ངས་ཡར་ནང་ལྟ་བསྡད་དུས་ཙམ་སྤྱོད་འཇུག་གི་ཚིག་ཤ་སྟག་ཞིག་ད་བྱེད་དུས་ཙམ་པ་ལ་ད་ཚིག་འགྲེལ་འདྲ་བོ་ཅིག་ག་ལ་དུས་ཚོད་འདི་ཁེལ་འགྲོ་ས་རེད་བསམ་ས་ཞིག་འདུག་ཨ་ནི་སྤྱོད་འཇུག་ཚིག་འདི་ཏོག་ཙམ་མང་པོ་རེ་བརྗོད་ཙང་ང་ནི་གང་མགྱོགས་མགྱོགས་འདྲ་བོ་ཅིག་མདོར་བསྡུས་འདྲ་བྱེད་ཐུབ་དེ་ལྟ་གིན་འདུག་ལོ། ཨ་ནི་དེ་ལ་ཡང་གོ་བ་ཅེས་ཅིག་ནོར་བ་དང་དེ་འདྲ་བྱུང་ན་ཨ་ནི་དགེ་བཤེས་ལགས་རྗེས་ལ་གསལ་བཤད་ཅིག་ཡང་ཁོང་ཚོས་ངས་ལབ་རྒྱུ་དེ་ཡང་གལ་སྲིད་ཁ་ཤས་ཀྱིས་ཡང་རེད་ཟེར་བསམ་བསྡད་ན་ཡང་ནོར་སྲིད་ཀྱི་ར། གལ་སྲིད་ངས་ནོར་སྐྱོན་ཡོད་ན་དེ་ནོར་བཅོས་བྱ་རོགས་ཞེས་བྱས་ལ། ད་དང་པོ་ང་ཚོ་འདི་ནས་འགོ་འཛུགས་ཡིན། སྤྱོད་འཇུག་གི་ཚིག་འདི་རེད་ཤག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ཚིག་འདི་རེད་དོ། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། འགྱོད་སོགས་ལ་ཁྱོད་ཅིའི་ཕྱིར་དགའ། ད་འདི་ལབ་དུས་ཙམ་པ་ལ་འདི་གི་ཚིག་འདི་དོན་དག་འདྲ་བོ་རྡོག་རྡོག་འདྲ་དེ་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་ག་རེ་ཟ། དམ་པའི་ཆོས་ཡང་དག་པ་དེ་ལ་ཡ། ཨ་ནི་རྒྱུ་མཚན་མཐའ་ཡས་པ་རྒྱུ་མཚན་ཞེ་པོ་ཅིག་མང་པོ་ཡོད་རེད། ཨ་ནི་རྒྱུ་མཚན་སྤུས་དག་པོ་དེ་འདྲ་བཤད་ཡོད་རེད། རེད་དེ་ཡིན་ན་ཡང་ཁྱེད་རང་གིས་དེ་ནི་སྤུས་དག་པོ་དེ་ལ་ལག་པ་མ་འཆང་ཕར་དེ་བཞག་དགའ་ཡས་ཆོ་མེད་རྒྱུ་འཁོར་བ་ལ་བེད་ཁོ་རང་འཁོར་བསྡད་ཡ་འཁོར་བའི་སྡུག་བསྔལ་སྤྲད་བསྡད་ཡ་དེ་འདྲ་ཅིག་ལ་སེམས་པ་གཡེང་། ཨ་ནི་ཁྱོད་རང་བེད་སེམས་པ་ཚང་མ་འཕྲོ་ནས་རྣམ་པ་གཡེང་བྱེད་ད་གང་ལྟར་དེ་བཞིན་དུས་ཚོད་ཚང་མ་འཕྲོ་བརླག་བཏང་གི་འདུག་བ། ཨ་ནི་འདི་འདྲ་བྱས་ན་ད་ཁྱོད་རང་ག་རེ་ཆོ་ཡོད་རེད། དེ་ག་རེ་ལ་དགའ་བྱས་ནས་མགོ་འཐོམ་གི་འདུག་བས། ཁྱོད་ག་ཅིག་ནས་ཕ་གིར་འཁོར་བ་གི་རྒྱུ་འདི་ཚོ་ལ་ག་རེ་བྱས་ནས་མགོ་འཐོམ་གི་འདུག་བས་ཟེར་ཟེར་ཅིག་རེད་ཤག་རྡོག་རྡོག་འདི་ད། ད་ཡིན་རྒྱུ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་འདི་གོ་བ་འདྲ་བོ་རྒྱག་དུས་ཙམ་པ་འདི་འདྲ་ཡིན་ས་རེད། ཁོང་རང་གིས་སོ་སོ་ཚོ་ཉམས་ལེན་བྱེད་ཆེད་དུ་གཙོ་བོ་མར་བྲིས་བཞག་པ་ཡིན་ཙང་སོ་སོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བསམ་བློ་བཏང་སྟངས་ཅིག་ལ་བསམ་བློ་བཏང་ན་གོ་བ་ཏོག་ཙམ་ཡག་ག་སླེབས་ཀྱི་འདུག་བ། ཁོ་རང་སོ་སོས་སོ་སོ་ལ་ཡང་བསླབ་བྱ་རྒྱབ་པའི་བཟོ་འདྲ་ཞིག་ད་ང་འཁོར་བ་ནང་ལོགས་ལ་འཁོར་ཅིག་འདུག་བསམ་བློ་བཏང་བསྡད་དུས་ཚོ་ཆོ་ཅེས་མི་འདུག་སྡུག་བསྔལ་སྤྲད་ཡ་ཞིག་དཀའ་ངལ་སྤྲད་ཡ་ཞིག་དེ་ལ་དམ་པའི་ཆོས་དེ་ལ་བསམ་བློ་བཏང་པ་ན་རྒྱུ་མཚན་སྤུས་དག་པོ་ཡང་དག་པ་ཞེ་དྲག་མང་པོ་ཞེ་པོ་ཞིག་འདུག་ཨ་ནི་དེ་ལ་ཡང་སྦྱངས་པ་ཡིན་ན་ཡག་ས་རེད། འདི་ཚོ་མ་སྦྱངས་ཅིག་ཟུར་ཅིག་མགོ་འཐོམ་ཅིག་དེ་འདྲ་ཆོ་ཅེས་མི་འདུག་ང་རང་ང་རང་འདི་ཅིག་ཆོ་ག་རེ་ཡོད་རེད་ཟེར་སོ་སོ་སོ་བསླབ་བྱ་རྒྱབ་པའི་བཟོ་འདྲ་ཅིག་རེད་འདུག་བ། ཚིག་འདི་རྡོག་རྡོག་འདྲ་བོ་འདི་འདི་རེད་ཤག་ད་འདི་ལབ་དུས་ཙམ་པ་ལ་ཨ་ནི་གང་དེ་འདི་ལས་སོ། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་ཟེར། ད་དམ་ཆོས་ཟེར་ཚིག་དེ་སླེབས་ཡོང་དུས་ད་དམ་པའི་ཆོས་བརྩི་དགོས་རེད་བ། དམ་པའི་ཆོས་དེ་བརྩི་ཡོང་དུས་ཙམ་པ་ལ་ནི་འདི་མིན་འགྲོ་བསམ་སོང་ཞིག་ད་ལན་ངས་ཚིག་དང་པོ་དེ་ཏོག་ཙམ་བརྗོད་བྱ་དེ་འགྲེལ་བཤད་ཏོག་ཙམ་མང་དེ་ཡིན་ན་བ་དུ་ཙམ་ནི་མདོར་བསྡུས་མདོར་བསྡུས་འགྲོ་གི་ཡིན་ད་རེད་བ། གང་དེ་གལ་ཆེན་པོ་རེད་ཅིག་རེད་ཤག་ཨ་ནི་དམ་ཆོས་ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་ཕལ་ཆེར་འདི་ཡིན་ས་ཡོད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་ཕལ་ཆེར་དབུ་མ་རྩ་བ་ཤེས་རབ་ནང་མིན་འགྲོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ལབ་དུས་ཙམ་པ་ད་ཁོ་ན་ཟེར་དུས་ཙམ་པ་ལ་ད་སངས་རྒྱས་ཀྱི་དམ་པའི་ཆོས་དེ་ལ་བརྩི་དགོས་ཤེ་ན་ད་དེ་གཉིས་མ་གཏོགས་གཞན་དག་ཡོད་མ་རེད་ཟེར། གཞན་དག་ཚོ་ཆོས་མ་རེད་ཟེར་ངེས་སོ་ཞེ་ད་དམ་པའི་ཆོས་བརྩིས་པ་རེད་བ། གཞན་ཡང་སྐབས་རེ་དམ་པའི་ཆོས་མ་ལ་ཆོས་ལབ་དུས་ཙམ་པ་ལ་ང་རང་ཚོ་དུས་རྒྱུན་དུ་ན་ཕར་ཅིག་དགོན་པ་ལ་ཡ་སྐོར་ར་འགྲོ་བསྡད་ཡ་དང་མ་ཎི་ར་བསགས་བསྡད་ཡ་ར་ད་ཅིག་ཅིག་ཡོན་ཆབ་ར་ཕུལ་ཨ་ནི་ཅིག་དཔེ་ཆ་ར་ཅིག་ཡང་ཡ་གི་རེ་ཁང་པ་ནང་ལ་དཔེ་ཆ་བཞག་དེ་ཚོ་ཚང་མ་ཆོས་རེད་པས་ཟེར་ཅིག་སྣང་བ་ཤར་གྱི་ཡོད་རེད། ད་ང་རང་ཚོ་བསམ་བློ་བཏང་ཙམ་པ་ད་ཆོས་ཟེར་ན་དེ་ཚོ་རེ་ཅིག་ཡིན་གྱི་རེད་བསམ་གྱི་ཡོད་རེད། ད་འདི་ཐག་ཆོད་ནས་འདི་ཚོ་ཆོས་མ་རེད་ད། དམ་པའི་ཆོས་ཟེར་གཙོ་བོ་འདི་ཨ་ནི་སྣ་ཁ་གཉིས་མ་གཏོགས་འདི་ན་ཡོད་མ་རེད། ག་རེ་ཟེར་ན་ལུང་གི་ཨ་ནི་ཁ་ས་སྟོན་པའི་དམ་ཆོས་རྣམ་གཉིས་དང་ཁ་ས་ལུང་དང་རྟོགས་པའི་བདག་ཉིད་དོ་ཟེར། ད་འདི་གཉིས་ལུང་དང་རྟོགས་པའི་གི་བདག་ཉིད་དོ་ཟེར་ཙམ་པ་ད་ལུང་གིས་སྒྲུབ་པའི་ཆོས་ཅིག་དང་རྟོགས་པས་སྒྲུབ་པའི་ཆོས་ཟེར་ད་འདི་གཉིས་བརྩི་དགོས་རེད། འདི་གཉིས་མ་ཡིན་པ་གཞན་དག་ཡོད་མ་རེད་ཟེར་ཡ་ཅིག་ཡིན་ས་རེད། དམ་པའི་ཆོས་འདི་ཡིན་པ། འོ་འདི་འདི་འདྲ་རེད་བྱས། ཨ་ནི་འདི་ནས་མར་སླེབས་དུས་ཙམ་པ་ད་ཚིགས་བཅད་གཉིས་པ་དེ་རེད་ཤག་ཚིགས་བཅད་གཉིས་པ་དེ་ཨ་ནི་འདི་རེད་དོ། བདག་གིས་བྱང་ཆུབ་ག་ལ་ཞེས། སྒྱིད་ལུག་པ་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི། ཨ་ནི་བདེན་པ་གསུང་བས་བདེན་འདི་གསུངས། ད་ཨ་ནི་དང་པོ་ཚིག་ཅིག་དེ་ལ་ཅིག་བཞག་ན་འགྲིག་ས་རེད། ཡང་འདི་ནས་མར་ཚིག་གི་འགྲེལ་བཤད་འགྲོ་སྟངས་བྱས་ན་དེ་ལ་མཚམས་བཞག་ན་ཏག་ཏག་རེད་ཤག་ད་འདིའི་ཁ་ཐུག་གི་ཚིག་འདི་ག་རེ་གསུངས་རེད་ཟེར་ན། ཨ་ནི་བདེན་པ་གསུངས་པས་བདེན་འདི་གསུངས་ཟེར་བདེན་བདེན་བདེན་གཉིས་འདུག་བ། ད་འདི་ཚིག་འགྲེལ་བཤད་ཕལ་པ་ར་ཞིག་བརྒྱབ་པ་ཡིན་ན། བདེན་པ་གསུངས་པས་བདེན་འདི་གསུངས་ལབ་དུས་ཙམ་པ་ལ། ཨ་ནི་དྲང་པོ་དྲང་རྐྱང་བཤད་མཁན་ཡིན་པ་ཡིན་ཙང་ཨ་ནི་དྲང་པོ་དྲང་རྐྱང་བཤད་པ་རེད་ཟེར་ར་ཞིག་ད་ཡིན་རྒྱུ་འདི་འདྲ་རུ་ཞིག་ལབ་ཀྱི་ད་ང་ཚོ་ཁ་སྐད་རེ་རྒྱབ་པ་ཡིན་ན། ཁོ་སངས་རྒྱས་བཅོམ་ལྡན་འདས་ནི་དྲང་པོ་དྲང་རྐྱང་བཤད་མཁན་ཞིག་རེད་བ། བདེན་པ་གསུངས་པ་གསུང་མཁན་ཅིག་ཡིན་པ་ཡིན་ཙང་དྲང་པོ་དྲང་རྐྱང་བཤད་པ་རེད་ཟེར་མཁན་སོགས་ཅིག་འདི་འདྲ་འདྲ་བ་ཅིག་རེད་ཤག་ཨ་ནི་ཡང་ཚིག་འདི་ཕར་ཏོག་ཙམ་གཏིང་ཟབ་རུ་བཏང་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ག་ས་བདེན་པའི་ཆོས་འདི་གསུང་ཡ་དེ་བདེན་པ་འདི་ལ་ཨ་ནི་ཡང་འདི་ལ་སྦྱར་ན་འགྲིག་ས་རེད། ཨ་ནི་བདེན་པ་བཞི་ལ་སྦྱར་བྱས་ཨ་ནི་བདེན་པ་བཞི་འདི་གསུངས་པ་རེད་ཟེར་ཡ་སོགས་ཅིག་ཡང་ཕར་བདེན་པ་བཞི་ལ་སྦྱར་ན་འགྲིག་ས་རེད། བདེན་པ་གཉིས་ལ་སྦྱར་ན་འགྲིག་ས་རེད་བསམ་ཚུལ་འདི་འདྲ་ཞིག་འདུག་གོ་བ་དེ་ཆ་ཚང་ག་བ་ལ་སྦྱར་སྦྱར་འདྲ་བོ་ཞིག་འདུག་གཏིང་ཟབ་རུ་མ་འཛུལ་ན་དེ་རེད། ད་གང་ལྟར་འདི་རེད་འདུག་བདག་གིས་བྱང་ཆུབ་ག་ལ་བཞེད། སྒྱིད་ལུག་པར་ནི་མི་བྱ་སྟེ་ཟེར་ཙམ་པ་ལ། ད་བྱང་ཆུབ་ཟེར་དུས་ཙམ་པ་ད་སངས་རྒྱས་ཀྱི་གོ་འཕང་ལ་ཡང་རྩིས་བྱས། ད་སངས་རྒྱས་ཀྱི་གོ་འཕང་ཟེར་དུས་ཕ་རི་སྤང་རྒྱལ་ཞེས་པ་དེ་ད་བར་དུ་ཡོང་ཐུབ་ཡ་ཁོ་རང་མི་འདུག་ཟེར་ནས་སེམས་ཤུགས་འདྲ་ཅིག་སོ་སོ་སོ་མར་ཆག་པ། ད་སྒྱིད་ལུག་པ་ཟེར་ན་ད་སེམས་ཤུགས་ཆག་པ་རེད་བ། ད་དང་པོ་ཅིག་བྱེད་དགོས་བསམ་བསམ་ཅིག་ཨུ་ཚུགས་རྒྱབ་ཁ་བྱས། ཨ་ནི་ཡང་ཅིག་བསམ་བློ་བཏང་ཡོང་ཙམ་པ་སངས་རྒྱས་གོ་འཕང་ཟེར་ཙམ་པ་ཐག་རིང་པོ་ཞེ་པོ་ཅིག་ཚོར་སྣང་བྱས། ཨ་ནི་ད་འདི་ད་ཆུང་ས་ད་ངས་ད་བརླག་ཁེལ་ས་མ་རེད་ཟེར་བྱས་སོ་སོ་སེམས་ཤུགས་ཆག་བྱས། སྒྱིད་ལུག་པ་ནི་བྱེད་ཀྱི་མེད་ད་ང་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ང་འདི་འདྲ་བྱེད་ཀྱི་མེད་ད། སངས་རྒྱས་ཐོབ་ས་མ་རེད་བསམ་སེམས་ཤུགས་ཆག་པ་འདི་འདྲ་བྱེད་ཀྱི་མེད་ད། སོ་སོ་ད་བསླབ་བྱ་བརྒྱབ་སྟེ་ང་མ་བྱེད་འདི་འདྲ་བྱེད་ཀྱི་མེད་ད། བདག་གིས་བྱང་ཆུབ་ག་ལ་བཞེད། སྒྱིད་ལུག་པར་ནི་མི་བྱ་སྟེ། ཨ་ནི་ག་རེ་བྱས་ནས་བྱེད་ཀྱི་མེད་ཟེར་ཙམ་པ་ཨ་ནི་རྒྱུ་མཚན་དེ་ཕར་དྲངས་བྱས། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པ་གསུངས་པས་བདེན་འདི་གསུངས། སངས་རྒྱས་བཅོམ་ལྡན་འདས་ནི་དྲང་པོ་དྲང་རྐྱང་གསུང་མཁན་ཅིག་ཡིན་པ་ཡིན་ཙང་བདེན་པ་བཞི་གི་ཆོས་དང་བདེན་པ་གཉིས་ཀྱི་ཆོས་འདི་འདྲ་ཅིག་གསུངས་བཞག་དྲང་པོ་དྲང་རྐྱང་ཅིག་འདི་འདྲ་ཅིག་གསུངས་བཞག་དེ་འདྲ་ཡིན་ཙང་ཨ་ནི་དེ་ལ་བལྟས་ན་ཐོབ་ཡག་གི་གོ་སྐབས་དང་རེ་བ་དང་ཅིག་ཡོད་ས་རེད། རྒྱུ་མཚན་ག་རེ་ཟེར་ན་ཨ་ནི་མ་གི་བ་ལ་དཔེ་སྦྱར་ནས་སངས་རྒྱས་བཅོམ་ལྡན་འདས་དཔེ་འདི་འདྲ་ཅིག་ལ་སྦྱར་ནས་གསུངས་འདུག་ག་རེ་ཟེར་ན། ག་ས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གྱུར་པ་ག་ས་གང་གྱུར་པ། དེ་བས་བརྩོན་པའི་སྟོབས་ག་ས། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། འོ་འདི་བར་དུ་གཅིག་བཞག་འདི་འགྲེལ་བཤད་གཅིག་རེད། ད་འདི་དཔེ་སྦྱར་འདུག་ད་ད་ལྟ་འདི་ཚོ་ཚང་མ་དཔེ་དེ་ཚང་མ་དུད་འགྲོ་ལ་སྦྱར་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་འགྲོ་བ་མི་ཅིག་རེད་འདུག་ར། མིའི་སྐྱེ་བ་བཞེས་བསྡད་ཡོད་རེད། ཨ་ནི་ད་ལྟ་དེར་ཡོད་རྒྱུ་དཔེ་དེ་ཚང་མ་དུད་འགྲོ་ལ་སྦྱར་འདུག་དུད་འགྲོ་སྦྲང་བུ་དང་ཤ་སྦྲང་དང་བུང་བ་དང་སྲིན་བུ་ལ་སོགས་པ་འདི་ཚོ་ཆ་ཚང་ལ་ཡ། གནས་སྟངས་ད་ལྟ་འདི་འདྲ་ཞིག་མ་གཏོགས་སླེབས་མེད་པ་ཡིན་ན། དུད་འགྲོ་གི་སྐྱེ་བ་འདི་འདྲ་ཞིག་བསྡད་པ་ཡིན་ན་ཡང་། ནམ་ཞིག་འདི་ཚོ་ལ་བརྩོན་འགྲུས་ཀྱི་སྟོབས་ཅིག་སྐྱེ་ཡས་ཀྱི་ནུས་པ་ཅིག་བྱུང་བ་ཡིན་ན། ད་འདི་ཁོ་རྟོག་པ་མཐའ་བཟུང་རེད་བ། ད་བརྟག་པ་མཐའ་བཟུང་གི་དབང་དུ་ཤེས་དགོས་རེད་བ། ང་ཚོ་ཨིན་ཇི་དང་མ་སོང་ན་hypothetical ལབ་མ་རེད་པས། འདི་འདྲ་ཞིག་རེད་བ། བརྟག་པ་མཐའ་བཟུང་བྱེད་ཅེས། དེས་ཀྱང་ཟེར་ཙམ་པ་ད་གང་གི་དུད་འགྲོ་དེ་ཚོ་ཡིན་ན་ཡང་ཟེར་མཁན་སོགས་ཅིག་རེད་བ། དེས་ཀྱང་ཟེར་ན་དུད་འགྲོ་དེ་ཚོ་ཡིན་ན་ཡང་བརྩོན་པའི་སྟོབས་བསྐྱེད་ན་ཟེར། ཁོ་ཚོ་ལ་གི་དེ་འདྲ་གི་སེམས་ཤུགས་ཀྱི་ནུས་པ་ཅིག་སྐྱེ་ཐུབ་ཀྱི་ཡོད་པ་ཡིན་ན། བྱང་ཆུབ་ཐོབ་དཀའ་བླ་མེད་ཟེར་ཙམ་པ་བྱང་ཆུབ་ཐོབ་དཀའ་བླ་མེད་ཟེར་དུས་ཙམ་པ་ལ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་དཀའ་བོ་བླ་ན་མེད་པ་དེ་ཐོབ་ཐུབ་ཀྱི་རེད་ཟེར་སོ་ཅིག་རེད་ཤག་བྱང་ཆུབ་ཐོབ་དཀའ་བླ་མེད་དེ་ཐོབ་ཟེར་མཁན་སོ། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་ཟེར་ཙམ་པ་རེད་བ། སངས་རྒྱས་བྱང་ཆུབ་ཀྱི་གོ་འཕང་ཐོབ་དཀའ་ལས་ཁག་པོ་བླ་ན་མེད་པ་དེ་ཐོབ་ཀྱི་འདུག་ཐོབ་ཀྱི་རེད། ཐོབ་ཀྱི་འདུག་ཨ། སངས་རྒྱས་ཀྱིས་འདི་འདྲ་གསུངས་བཞག་དེ་འདྲའི་ཅིག་སངས་རྒྱས་གསུང་གི་ཡོད་པ་དེ་འདི་འདྲ་ཐོབ་ཐུབ་ཀྱི་ཡོད་ན། སེམས་ཅན་དུད་འགྲོ་ལ་གི་འདི་འདྲའི་བརྩོན་འགྲུས་ཀྱི་སྟོབས་དེ་སྐྱེས་ནས་འདི་འདྲ་ཐོབ་ཀྱི་ཡོད་ན། བདག་ལྟ་རིགས་ཀྱི་མིར་སྐྱེས་ལ། ང་ནི་ད་བདག་ལྟ་ཟེར་བདག་ཟེར་གྱི་ཚིག་དེ་དང་ང་གཉིས་གཅིག་པ་འདྲ་བོ་རེད་བ། བདག་ལྟ་ཟེར་ད་ང་ལྟ་ཡིན་ད་ཡིན་ཟེར་གྱི་བ། ད་འདི་རེད། ད་ཡིན་རྒྱུ་ང་ཚོ་ཁ་སྐད་འདྲ་བོ་འདུག་དེ། བདག་ལྟ་ཟེར་ད་ཙམ་པ་ང་ལྟ་ཡིན་ད་ཡིན། ད་དུད་འགྲོ་དེ་འདྲ་ལ་འདི་འདྲ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དཀའ་བོ་དེ་ཐོབ་ཀྱི་ཡོད་ན། ང་ལྟ་ཡིན་ད་ཡིན་ཟེར་མཁན་སོ་རེད་ཅིག་བདག་ལྟ་རིགས་ཀྱི་མིར་སྐྱེས་ལ། ང་ལྟ་མིའི་སྐྱེ་བ་ལེན་བསྡད་ཡོད་རེད། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ། ད་ཕན་དང་སྤྱོད་པ། ཕན་པ་ཟེར་ན་འདི་འདྲ་འདི་འདྲ་རེད་ཟེར་ཧ་གོ་མཁན་ཅིག་ཡིན། གནོད་པ་ཟེར་ན་འདི་འདྲ་འདི་འདྲ་རེད་ཟེར་ན་གནོད་པ་ཡིན་ན་གནོད་སྟངས་ཧ་གོ་མཁན། ཨ་ནི་ཕན་ན་ཕན་སྟངས་ཧ་གོ་མཁན་འདི་འདྲའི་མིའི་སྐྱེ་བ་ལེན་བསྡད་པ་ཡིན་ཙང་། བྱང་ཆུབ་སྤྱོད་པ་མ་བཏང་ན། བྱང་ཆུབ་ཀྱི་སྤྱོད་པ་ཟེར་ཙམ་པ་ད་ད་ལྟ་འདི་ད་ཅི་འདི་བྱང་ཆུབ་རེད། ད་ད་ལྟ་འདི་བྱང་ཆུབ་ཀྱི་སྤྱོད་པ་རེད། ད་འདི་དབྱེ་བ་ཏོག་ཙམ་ཕྱེ་དགོས། བྱང་ཆུབ་ཟེར་དུས་ཙམ་པ་སངས་རྒྱས་གོ་འཕང་བཞག་བྱང་ཆུབ་ཀྱི་སྤྱོད་པ་ཟེར་ན་ཨ་ནི་བྱང་ཆུབ་ཀྱི་སེམས་ལ་འཇུག་པའི་གི་སྤྱོད་པ། བྱང་ཆུབ་ཀྱི་སེམས་ཨ་ནི་རྒྱུད་ལ་སྐྱེས་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རེད། ད་མདོར་བསྡུས་ན་བྱང་ཆུབ་སེམས་དཔའི་གི་ཉམས་ལེན་བཟོ་འདྲ་དེ། བྱང་ཆུབ་སྤྱོད་པ་མ་བཏང་ན་ཟེར། ད་བྱང་ཆུབ་ཀྱི་སེམས་ཟེར་དེ་འཇུས་བྱས་འདི་བློས་མ་བཏང་བ་བྱེད་པ། སེམས་ཤུགས་ཆག་ནས་མ་གཡུག་པ་ཞིག་ཉར་བསྡད་པ་ཡིན་ན་ཟེར། མ་བཏང་ཟེར་ཙམ་པ་བཏང་སོང་ན་མར་ཟག་འགྲོ་གི་རེད་བ། མ་བཏང་ཟེར་ན་ད་མ་གློད་པའི་སྐད་ཆ་རེད་བ། ད་གང་ལྟར་བྱང་ཆུབ་ཀྱི་སེམས་དེ་མ་གཏོང་བའི་སྐད་ཆ་རེད། ད་བྱང་ཆུབ་སྤྱོད་པ་མ་བཏང་ན། མ་བཏང་ཆོག་མུ་མཐུད་ཅིག་ད་བདག་པོ་རྒྱབ་ཅིང་བྱང་ཆུབ་ཀྱི་སེམས་དེ་འཇུས་བྱས་ཉར་བསྡད་པ་ཡིན་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར། ད་ང་སངས་རྒྱས་ཀྱི་གོ་འཕང་དེ་ག་རེ་བྱས་ནས་ཐོབ་མ་རེད། ད་འདི་སྐབས་དེ་བྱང་ཆུབ་དེ་ཡང་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ལ་སྦྱར་དགོས། ད་བྱང་ཆུབ་སེམས་ལ་སྦྱར་ཡ་མ་རེད། བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར་ན་ང་ད་ག་རེ་བྱས་ནས་ཐོབ་ཀྱི་མ་རེད། སེམས་ཅན་དུད་འགྲོ་དེ་འདྲ་ལ་ཟེར། ད་འདི་སངས་རྒྱས་ཀྱིས་དྲང་པོ་གསུངས་པའི་འགྲོ་སྟངས་འདི་ཡིན་པ་ད་དཔེ་ལ་སྦྱར་བའི་ཕྱིར། ད་དེ་ནས་མ་ཡང་སྤྱོད་འཇུག་གི་ཚིག་གསུམ་པ་འདི་འདུག་གསོ་དཔྱད་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད་ཟེར། ད་འདི་བར་གོ་རྒྱུ་དེ་འདི་ཡང་ང་ལ་ཏོག་ཙམ་ཁག་སེ་ར་བྱུང་ང་ར་བྱུང་ད་ཡིན་ན་འདི་འདྲ་འགྲོ་ཅི་མེད་འགྲོ་བསམ་བསམ་ད་ཡིན་ད། ད་གསོ་དཔྱད་ཟེར་དུས་ཙམ་པ་ལ་ང་ཚོ་སྨན་བཅོས་འདྲ་བོ་ཅིག་ད་གསོ་དཔྱད་ཟེར་ན་སྨན་བཅོས། ང་ཚོ་སྨན་བཅོས་བྱེད་དེ་དཔེ་ན་ཚ་ཅིག་ཡ་གསོ་དགོས་ཀྱི་ཡིན་ན་ན་ཚ་དེ་གསོ་ཡ་གི་ཆེད་དུ་སྨན་བཅོས་ཀྱི་སྨན་བཏང་བྱས་བཅོས་ཐབས་བྱེད་རོགས། བཅོས་པ་བྱེད་སྟངས་ཅིག་སྨན་བཅོས་བྱེད་སྟངས་ཅིག་གི་ལམ་ཁ་ཅིག་ལ་རེད་དོ། ཐབས་ལམ་ཅིག་ལ། ཐབས་ལམ་ཅིག་ལ་ཡ་གསོ་དཔྱད་ཟེར་གྱི་འདུག་བ། བྱས་ཙམ་པ་ལ་གསོ་དཔྱད་ཕལ་པ་འདི་འདྲ་བ་ཟེར་ཙང་ཨ་ནི་སྨན་པ་མཆོག་གིས་མ་མཛད་དེ་ཟེར་དུས་ཙམ་པ་ལ་ད་མཚམས་མཚམས་ལྟ་དུས་ཙམ་པ་ལ་ལྟ་དང་འདི་འདྲ་ཡོད། ན་ཚ་ང་ཚོ་འཁོར་བ་ནང་གི་ན་ཚ་དེ་ཚོ་སངས་རྒྱས་ཀྱི་གོ་འཕང་གི་སྡུག་བསྔལ་སེལ་ཡ་ལ་བསམ་བློ་བཏང་པ་ཡིན་ན་འཁོར་བའི་ནང་གི་སྡུག་བསྔལ་ཆུང་ཆུང་སེལ་ཡ་དེ་ཚོ་ཕལ་པ་རེད་བ། སྐྱིད་པོ་ཕལ་པ་ཞེ་པོ་ཅིག་རེད་བ། ད་གལ་ཆེན་པོ་གང་ཡང་མ་རེད་བ། ང་ཚོ་གཟུགས་པོ་ནང་ལ་རྨ་ར་ཅིག་བཟོས་འདི་སྨན་བཅོས་བྱེད་ཡ་འདྲ་བ་འདུག་བ་ཅིག་ལ་གཤག་བཅོས་ཆུང་ཆུང་དང་སྨན་བཅོས་བྱེད་ཡ་དེ་ཚོ་གི་སྡུག་བསྔལ་དང་ང་རང་ཚོ་འཁོར་བ་ནང་ལ་ཟག་བསྡད་པའི་འཁོར་བའི་གི་སྡུག་བསྔལ་གཉིས་དེ་བསམ་བློ་བཏང་ན་འདི་ཕལ་པ་ཞེ་པོ་ཅིག་རེད་བ། དེ་ཚོ་གི་ལམ་ཁ་དེ་ལ་སྨན་བཅོས་བྱེད་བསྡད་དེ་ཕལ་པ་རེད་བ། བྱས་ཙང་ད་ཡིན་ན་སྨན་པ་ཟེར་དུས་ཙམ་པ་ལ་ང་རང་ཚོ་གི་ཞེ་པོ་ཅིག་ཡིན་ཟེར་གི་བ་རེད། ད་སྨན་པ་ནང་གི་སྨན་པ་ཡག་ཤོས་དེ་བཞག་འདུག་བ། དེ་འདྲ་སྨན་པ་མཆོག་ཟེར་དུས་ཙམ་པ་ལ་སྨན་པ་ཡག་ཤོས་འདི་གིས་ད་དེ་འདྲའི་ཕལ་པ་དེ་འདྲ་ཅིག་གིས་ཁོ་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད་བ། བྱེད་ཐུབ་ཀྱི་མི་འདུག་བ། ན་ཚ་འདི་འདྲ་ང་ཚོ་སྨན་པ་རྩེ་གྲ་ཡིན་ན་གི་ན་ཚ་ཁ་ཅིག་བཅོས་ཐུབ་ཀྱི་མི་འདུག་བ། ང་ཚོ་འཁོར་བའི་གི་ན་ཚ་རེད། ད་ང་ཚོ་གི་འཁོར་བའི་སྡུག་བསྔལ་ནང་གི་ན་ཚ་ནམ་རྒྱུན་དཀྱུས་མ་ཅིག་ལ་ཟེར་གི་བ་རེད། ད་དཀྱུས་མ་ཡིན་ཙང་ཕལ་པ་ཟེར་ལ་ཐ་སྙད་འདི་ལ་བཞག་གསོ་དཔྱད་ཕལ་པ་འདི་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། སྨན་པས་གི་བྱེད་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་བྱེད་ཟེར་བ། ཡང་སྐབས་རེ་ང་ཚོ་ཆོ་ག་ཟེར་དུས་ཙམ་པ་འདི་དང་འདི་རེད། ད་ཆོ་ག་ཟེར་དུས་ཙམ་པ་གོ་ཡ་དེ་ད་མང་པོ་ཞིག་འདུག་སྟེ། ད་ལྟ་དཔེ་ཅན་ང་རང་གི་གོ་བ་བྱས་ན། གོ་རིམ་བཟོ་འདྲ་ཅིག་རིམ་པ་འདྲ་མ་ཟེར་ན་ཁོ་ཅིག་བང་རིམ་བརྗོད་ར། གོ་རིམ་ཟེར་ན་ད་བང་རིམ། བང་རིམ་བཟོ་འདྲ་ཅིག་ལ་ཆོ་ག་ཟེར་ན་བང་རིམ་ལ་སྦྱར་ནས་ཆོ་ག་ཤིན་ཏུ་འཇམ་པོ་གང་ཟེར་ན་གང་ལ་ཡ་ཚིགས་བཅད་ལ་གོ་བ་དེ་ལ་བལྟས་པ་ཡིན་ན། ཨ་ནི་འདི་རེད་བ། དང་པོ་ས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 ོ་ལས་ཀ་ཉམས་ལེན་ཞིག་བྱེད་པ་ཡིན་ན་ཉམས་ལེན་སོ་སོ་གང་ཐུབ་པ་ཉམས་མྱོང་ཞིག་ཆུང་ཆུང་ཞིག་ག་ནས་ཤུགས་ཅིག་བྱེད། དེ་ཉམས་ལེན་དེ་ཆེ་རུ་ཆེ་རུ་འགྲོ་ན་ཨ་ནི་སོ་སོ་གི་ལག་ལེན་དེ་ཡང་ཆེ་རུ་ཆེ་རུ་ཆེ་རུ་ཡར་བཏང་ཡ་ཅིག་བང་རིམ་ཅིག་སླེབས་ཀྱི་འདུག་བ། ང་ཚོ་བང་རིམ་ཟེར་ན་ད་གོ་རིམ་ཟེར་ན་ད་ཅིག་སླེབས་ཀྱི་འདུག་བ། འོ་འདི་ལ་ཆོ་ག་སྦྱར་བ་ཡིན་ན་ཏག་ཏག་བསྡད་ཀྱི་འདུག་ད་ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་བྱེད་གསུངས་པ། ད་ཁོ་སྨན་བཅོས་བྱེད་སྟངས་ཡིན་ན་ཁོ་རང་ཁོ་བང་རིམ་གྱི་འགྲོ་སྟངས་ཅིག་ཏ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 ུ་བྱས་ནས་སོ་སོ་འགྲོ་བ་ཡིན་ན། དཔེ་ཡག་པོ་ཅིག་འདི་འདྲ་ཅིག་ཁ་ས་ནད་ཆེན་པོ་ཅིག་ཨ་ནི་དཀའ་ལས་ཁག་པོ་ཅིག་ན་གི་མེད་པ་བཟོ་ཐུབ་ཀྱི་འདུག་ཨ་ཟེར་ཡ་སོ་ཅིག་རེད་ཤག་འདི། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་བྱེད། ད་འདི་ཚིག་འདུག་ལྟ་ན་གོ་བ་ཞེ་དྲག་སླེབས་ཀྱི་མི་འདུག་ཨ། ད་འདི་གོ་བ་འདི་ག་བ་སླེབས་ཀྱི་རེད་ཟེར་ན་ད་བ་དེ་སླེབས་ན་སླེབས་ཀྱི་རེད། ད་ཡིན་རྒྱུ་འདི་ད་ཅི་འདི་འཇིག་རྟེན་ཕལ་པའི་གི་སྨན་བཅོས་བྱེད་སྟངས་ལ་སྦྱར་རེད། ད་འདི་གོ་བ་འདི་ག་རེ་ཟེར་ན་ཚིག་འོག་མ་དེ་ལ་མཉམ་པོ་སྦྱར་ན་ཨ་ནི་སླེབས་ཀྱི་རེད། ཡ་སྒང་ལ་སྦྱར་ན་དེ་མ་མཐུན་པ་བཟོ་འདྲ་ཆགས་འགྲོ་ཅིག་འདུག་ཨ། ད་འོག་མ་ལ་སྦྱར་བ་ག་རེ་ཟེར་ན་འདི་ཚིགས་བཅད་དེ་འོག་མ་དེ་ག་རེ་སླེབས་ཀྱི་འདུག་ཟེར། ད་དེ་ར་ད་བང་རིམ་དེ་བང་རིམ་ཟེར་ན་འདི་རེད་བ། ཚོད་མ་ལ་སོགས་སྦྱིན་པ། ཚོད་མ་ལ་སོགས་ག་ས། ཚོད་མ་ལ་སོགས་སྦྱིན་པ་ལ། སྦྱིན་པ་ལའང་། ཚོད་མ་ལ་སོགས་སྦྱིན་པ་ལའང་། འདྲེན་པའི་ཐོག་མར་སྦྱོར་བར་མཛད། ཨ་ནི། དེ་ལ་གོམས་ནས་ཕྱིས་ནས་ནི། རིམ་གྱིས་ཟེར། ད་རིམ་ཟེར་དེ་ཚིག་དེ་དོན་གོ་འདུག་བ། བྱས་ཙང་གང་དེ་ཆོ་ག་ཟེར་དེ་རིམ་པ་འདྲ་བོ་ཅིག་དང་གོ་རིམ་ལ་སྦྱར་ན་ཏག་ཏག་ཡོད་རེད་དེ། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོས་སོགས་ལྟ་བུའི་སོ་སྐྱེས་པས། ག་ས་བློ་སྐྱེས་པས། དེ་ཚེ་ཤ་ལ་ཨ་ནི་སྲོག་གཏོང་པ། དེ་ལ་དཀའ་བ་ཅི་ཞིག་ཡོད། ད་དེ་ཚིག་དེ་འདི་ཚང་མ་དེ་གོ་བ་རྡོག་རྡོག་ཞིག་སྦྱར་བ་ཡིན་ན། ད་དང་པོ་ང་ཚོ་སོ་སོས་ཀྱི་གང་བྱེད་ཐུབ་ཡག་གི་སོ་སོས་ཀྱི་སྦྱིན་པ་རེ་ཅིག་བཏང་གི་ན་སྦྱིན་པ་སོ་སོས་ཀྱི་སེམས་པ་ནང་དང་སེམས་པའི་ནང་ལ་ཐུབ་ཚད་ག་ཚོད་བྱེད་ཐུབ་འདུག་ཆུང་ཙག་ཅིག་དང་པོ་གང་བྱེད་ཐུབ་པ་བློས་བཏང་ཐུབ་པ་ག་རེ་འདུག་དང་པོ་དེ་འདྲའི་ཅིག་ཡིས་བཏང་། དང་པོ་ཁོ་ན་བློས་བཏང་མ་ཐུབ་པ་ཅིག་ཤུགས་ཆེན་པོ་ཤུགས་ཀྱིས་ང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཡོད་ཟེར་ལབ་ཅིག་སོ་སོ་གི་ཟ་རྒྱུ་འཐུང་རྒྱུ་མེད་རྒྱུ་ཤ་དང་པགས་པ་དང་མིག་དང་གློ་བ་མཆིན་པ་སྤྲད་དགོས་ཟེར་སྤྲད་ཐུབ་ཡག་ཁོ་རང་ཡོད་མ་རེད་བ། སྤྲད་དགོས་སེམས་པའི་ནང་ལོགས་བསམ་གྱི་ཡོད་ན་ཡང་བྱེད་ཐུབ་ཡག་གི་ནུས་པ་མེད་བ། ནུས་པ་དང་མཉམ་པོ་མཉམ་པོ་འགྲོ་དགོས་རེད་བ། ང་ཚོ་མ་ཟེར་ན་པེ་རེག་ཊི་ཀལ་ཟེར་བ་ཞིག་འགྲོ་དགོས་རེད་བ། འོ་འདི་ཟེར་བ་དེ་ཡིན་ཙང་ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད་ཟེར་དུས་དེ་འདི་བ་གོ་བ་དེ་ལ་སྦྱར་དགོས་རེད། དང་པོ་སོ་སོ་གི་ལག་ལེན་བསྟར་ཐུབ་པ་ཆུང་ཙག་ནས་མར་ཨ་ཞེ་ནི་སྦྱིན་པ་བཏང་དགོས། ཨ་ནི་ཚུལ་ཁྲིམས་སྲུང་དགོས་ཀྱི་ཡིན་ན་ཚུལ་ཁྲིམས་ཆུང་ཙག་ནས་མར་སོ་སོ་གང་ཐུབ་པ་དེ་ཆ་ཚང་བྱེད། ཨ་ནི་ཐུབ་པ་དེ་བྱེད། ཉམས་ལེན་ད་ག་རང་མུ་མཐུད་ཀྱི་འདུག་སེ་འགྲོ་བསྡད་ན་ཨ་ནི་སོ་སོ་གི་གནས་རིམ་དེ་མཐོ་རུ་མཐོ་རུ། ཨ་ནི་སོ་སོ་གི་ནུས་པ་དེ་ཡང་ཆེ་རུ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 ་སླེབས་ཏེ་ཨ་ནི་ག་ཅན་ཅན་ཡ་ཨ་ནི་སོ་སོ་གི་རྟོགས་པ་མཐོན་པོ་བྱེད། ནུས་པ་ཆེན་པོ་ཆགས། ཨ་ནི་སེམས་ཤུགས་ཆེན་པོ་སླེབས་དུས་ཙམ་པ་ཨ་ནི་ཤ་དང་གློ་བ་དང་མཆིན་པ་ག་རེ་སྤྲད་པ་བྱས་ན་སྤྲད་མ་གཏོགས་དཀའ་ལས་ཁག་པོ་ག་རེ་ཡོད་རེད་ཟེར། ད་རིག་པ་བཏང་གི་ཡོད། སོ་སོ་སོ་ལ་རིག་པ་བཏང་བསླབ་བྱ་རྒྱག་གི་ཡོད་སྐད་ཆ་རེད། དེ་ཡིན་ཙང་དེ་ཚེ་ཤ་ལ་ག་ཚོད་དེ་ཚེ་ཤ་ལ་སྲོག་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། ད་ག་དེ་འདྲའི་ད་དཀའ་ལས་ཁག་ཅི་ཞིག་མི་འདུག་ཨ། སྡུག་པོ་ཞིག་འགྲོ་ན་ཏག་ཏག་རེད་གི་རེད་ཟེར་སོ་ཅིག་རེད་ཤག་ད་ངས་མདོར་བསྡུས་མདོར་བསྡུས་འགྲོ་གིན་ད། དེ་བྱས་ཨ་ནི་ད་འདི་ནས་སྤྱོད་འཇུག་ཚིག་བཞི་པ་འདི་རེད་དོ། སྡིག་པ་སྤོང་ཕྱིར་སྡུག་བསྔལ་མེད། ཨ་ནི་མཁས་པའི་ཕྱིར་ན་མི་དགའ་སྟེ། དེ་ལྟར་ལོག་པར་རྟོག་པ་དང་། སྡིག་པའི་སེམས་དང་ལུས་ལ་གནོད། ཨ་ནི་བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི། ད་འདི་ནི་མ་སྙིང་དུང་བ་ཆུ་མང་པོ་མ་འགྲོ་བ་ཞིག་དང་པོ་འདི་ག་འདིར་བཞག་སྡིག་པ་སྤོང་ཕྱིར་སྡུག་བསྔལ་མེད་ཟེར་ཙམ་པ་ལ་ད། རྒྱུ་མཚན་གང་མ་དེ་ཁྲིད་དགོས་རེད། ད་གང་ནི་མ་རྒྱུ་མཚན་ཁ་སང་སྤྱོད་འཇུག་ཚོད་ཁོ་རང་དཔེ་ཆ་རིང་པོ་ཅིག་མ་ཅིག་རེད་བ། བྱས་ཙང་པ་ར་པ་ར་ལ་གོ་བ་ཆུང་ཆུང་ཞིག་བསྟན་ན་ཨ་ནི་མཚམས་སུ་མཐུད་ཐུབ་ཀྱི་མི་འདུག་མཐུད་པ་དཔེ་ཆ་མཐུད་པ་བརྒྱབ་ནས་མ་འགྲོ་ན་ཨ་ནི་གོ་བ་ཏག་ཏག་འགྲོ་བསྡད་ཀྱི་འདུག་ད་ད་ནི་གང་ནས་ཉམས་ལེན་བྱེད་སྟངས་རིམ་པ་ཚང་མ་ཤེས་ཚར་སོང་བ། ད་གང་ནས་ཤེས་ཚར། སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་ཟེར་དེ་སྤུས་དག་པོ་ག་འདྲས་ཡིན་པ་དང་འགྲོ་ལུགས་འགྲོ་སྟངས་སངས་རྒྱས་ཀྱིས་དྲང་པོ་གསུང་གི་ཡོད་པ་ཡིན་ཤག་ད་འདི་ལ་དཔེ་བློས་ཁེལ་ཅིག་བྱེད་ཅིག་འགྲོ་གི་ཡོད་པ་དེ་ཚང་མ་བང་རིམ་བཞག་དགོས་རེད། ད་ཡིན་ཙང་ཉམས་ལེན་བྱས་ནས་མུ་མཐུད་ནས་བྱང་ཆུབ་ཀྱི་སེམས་གཏོང་གི་མེད་ལབ་ཚར་སོང་བ། ཡིན་ཙང་སྡིག་པ་སྤོང་ཕྱིར་སྡུག་བསྔལ་མེད། ད་སོ་སོས་ཀྱི་དཀའ་ངལ་དང་དུ་ལེན། ཨ་ནི་དམ་པའི་ཆོས་ལ་ཡ་རྩ་ཆེན་པོ་བརྩིས། འདི་ལ་རྒྱུ་མཚན་ཡང་དག་པ་ཆ་ཚང་མཐོང་ཚར་ནས་ཨུ་ཚུགས་བརྒྱབ་ཅིག་ད་བྱང་ཆུབ་སེམས་བཏང་གི་མེད་ཟེར་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སོ་སོས་འདི་ཚང་མ་གཙོ་བོ་དེ་སྡིག་པ་སྤངས་པའི་ཆེད་དུ་རེད། སྡིག་པ་སྤངས་པའི་ཆེད་དུ་སོ་སོས་ཀྱི་དང་དུ་ལེན་ནས་བྱས་པ་ཡིན་ཙང་དཀའ་ངལ་ཕྲན་བུ་ཕྲན་བུའི་སྡུག་བསྔལ་དེ་ཐེབས་པ་ཡིན་ན། སྡུག་བསྔལ་སེམས་པ་ནང་ལ་སེམས་པ་ཚོར་གྱི་མ་རེད། སྡུག་བསྔལ་ལ་སྡུག་བསྔལ་ཚོར་ཐུབ་ཀྱི་མ་རེད་ཟེར་མཁན་བཟོ་ཅིག་རེད་ད། སྡིག་པ་སྤོང་ཕྱིར་ཟེར། སྡིག་པ་སྤོང་བའི་ཆེད་དུ་ཡིན་ཙང་སྡུག་བསྔལ་ཏོག་ཙམ་ཡོད་པ་ཡིན་ན་གལ་ཆེ་གི་མ་རེད། སྡུག་བསྔལ་འཁྱེར་ཐུབ་ཀྱི་རེད་ཟེར་བཟོ་ཅིག་རེད་ད། སྡིག་པ་སྤོང་ཕྱིར་སྡུག་བསྔལ་མེད། སྡུག་བསྔལ་ང་ཚོས་ཀྱི་ལྟ་ན་སྡུག་བསྔལ་མཐོང་གི་ཡོད་ན་བསམ་བློ་བཏང་སྟངས་ཅིག་གིས་སྡུག་བསྔལ་དེ་ལ་སྡུག་བསྔལ་མ་མཐོང་ནས་གང་ལྟར་འགྲོ་ཐུབ་མུ་མཐུད་ཀྱི་རེད་ཟེར་བཟོ་ཅིག་ཨ་ནི་མཁས་པའི་ཕྱིར་ན་མི་དགའ་མེད། ད་ཁོ་འདི་འདྲའི་གི་ཐབས་ཤེས་ལམ་ཁ་དེ། བསམ་བློ་རྒྱུ་མཚན་ཡང་དག་པ། ཨ་ནི་སོ་སོའི་གི་ལྟ་བ་ཡང་དག་པ་ཅིག་ག་ནས་འགྲོ་གི་ཡིན་ཙང་ད་ཁོ་མཁས་པ་རེད་དེ་རེད་བ། ད་དེ་འདྲའི་མཁས་པ་ཡིན་ཙང་ཨ་ནི་མི་དགའ་བ་མེད། དེ་འདྲའི་གི་དཀའ་ངལ་སྡུག་བསྔལ་དེ་དང་དུ་ལེན་ནས་བྱས་པ་ལ་ཡང་མི་དགའ་བ་དེ་སླེབས་ཀྱི་མ་རེད། སོ་སོ་སེམས་པ་ལ་ཉོབ་བསྡད་ཡ་དང་ད་ཅིག་འདོད་པ་མེད་པ་ཅིག་སླེབས་ཡ་ཞོར་བ་དེ་འདྲ་སླེབས་ཀྱི་མ་རེད། མི་དགའ་མེད། དགའ་ཡ་མེད། ད་ཁོ་མཁས་པ་ཆགས་བསྡད་རེད། མཁས་པ་ཟེར་དེ་ནམ་རྒྱུན་ང་ཚོ་མཁས་པ་དང་ཨ་ནི་ཅིག་ལྐུགས་པ་ཟེར་འདི་མཁས་པ་དེ་མ་ཡིན་པ་བྱས། ད་ལྟ་མཁས་པ་ཟེར་ཙམ་པ་སོ་སོས་ཀྱི་གང་ལས་ཀ་བྱེད་ཐུབ་པ་དང་བྱེད་དགོས་པ་འདི་ལ་སོ་སོས་ཏག་ཏག་ཧ་གོ་ན་འདི་ལ་མཁས་པ་ཟེར། མ་གཏོགས་གཞན་ནམ་རྒྱུན་ཁོ་མཁས་པ་རེད་མཁས་པ་མ་རེད་ཟེར་གྱི་ནམ་རྒྱུན་རྩི་སྟངས་ཅིག་རེད་བ། འདི་འདྲའི་མཁས་པ་དེ་མ་རེད་ད། མཁས་པའི་ཕྱིར་ན་མི་དགའ་མེད། སོ་སོས་གང་ལས་ཀ་བྱེད་ཐུབ་པ་དེ་བྱེད་དགོས་ཀྱི་ཡོད་པ། ག་རེ་ག་རེ་བྱེད་དགོས་ཀྱི་ཡོད་པ། ག་རེ་ག་རེ་བྱེད་དགོས་ཀྱི་མེད་པ་དེ་ཏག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 ་བྱེད་ཀྱི་ཡོད་ན་འདི་ལ་མཁས་པ་ཟེར་ལབ་ཀྱི་རེད་བ། ད་འདི་ཁ་ཐུག་གི་ཚིག་འདི་ད་དཔེ་རུ་བཞག་པ་ཡིན་ན་ནམ་རྒྱུན་ང་ཚོ་འདི་འདྲ་བཤད་ཡ་ཡོད་རེད། མཁས་པས་སྡིག་པ་ལྕི་ཡང་ཡང་། བླུན་པོས་སྡིག་པ་ཡང་ཡང་ལྕི། བྱས་ཙང་འདི་སྐབས་དུ་དེ་མཁས་པ་དང་བླུན་པོ་གཉིས་དེ་ག་བ་ལ་སྦྱར་གྱི་འདུག་ལྟ་དང་། མཁས་པས་སྡིག་པ་ལྕི་ཡང་ཡང་ཟེར་ཙམ་པ་སྡིག་པ་བཤགས་ཐུབ་མཁན་དེ་ལ་མཁས་པ་བརྩིས་པ་རེད། སྡིག་པ་བཤགས་མ་ཐུབ་མཁན་དེ་བླུན་པོ་བརྩིས་པ་རེད། བྱས་ཙང་ད་ནམ་རྒྱུན་ང་ཚོ་མཁས་པ་དང་ལྐུགས་པ་ཟེར་གྱི་རྩིས་དེ་རེད་མི་འདུག་བ། དེ་ལྟ་དང་། མཁས་པས་སྡིག་པ་ལྕི་ཡང་ཡང་། མི་མཁས་པ་ཟེར་དུས་ཙམ་པ་ལ་སྡིག་པ་བཤགས་ཐུབ་མཁན་དེ་གིས་ཁོས་ཀྱི་བྱེད་སྟངས་འདྲ་བོ་ཅིག་ནོར་ནས་སྐབས་སུ་དེ་ལ་སྡིག་པ་ཆེན་པོ་ཅིག་བསགས་པ་ཡིན་ན་ཡང་། སྡིག་པ་ཆེན་པོ་བསགས་པ་དེ་ཁོ་རང་ལ་བལྟས་ན་སྡིག་པ་ཆུང་ཆུང་ཞིག་མ་གཏོགས་མེད་པ་འདྲ་བོ་ཆགས་རེད། གང་ཡིན་ཟེར་ན་ཁོ་སྡིག་པ་བཤགས་ཐུབ་ཀྱི་ཡོད་ཙང་ཁོས་སྡིག་པ་བཤགས་རྗེས་སྡིག་པ་ལྗིད་ཁོག་ཆེན་པོ་ཅིག་ཁོས་ཀྱིས་བསགས་པ་ཡིན་ན་སྡིག་པ་དེ་ཁོ་ལ་ནི་ཡང་པོ་ཆགས་འགྲོ་གི་ཡོད་རེད། དེ་མཁས་པས་སྡིག་པ་ལྕི་ཡང་ཟེར་དུས་ལྕི་དེ་ལྗིད་ཁོག་ཆེན་པོ་བྱས། ལྕི་ཡང་ཡང་ཟེར་དེ་ཡང་སྒྲ་གཉིས་པ་ཞིག་སླེབས་འདུག་འདི་ཡང་སྒྲ་འདི་ཡང་པོ། ལྗིད་ཁོག་ཆེན་པོ་ཡིན་ན་ཡང་ཁོ་ལ་ཡང་པོ་ཆགས་བསྡད་ཡོད་རེད་ཟེར་སོ་ཅིག་ད་བླུན་པོས་སྡིག་པ་ཡང་ཡང་ལྕི་ཟེར་ལབ་དུས་ཙམ་པ་ལ། སྡིག་པ་བཤགས་སྡོམ་བྱེད་མ་ཤེས་མཁན་མི་དེ་གིས་ཁོ་བླུན་པོ་དང་གཅིག་པ་རེད། གང་ཡིན་ཟེར་ན། སྡིག་པ་ཆུང་ཆུང་ཞིག་མ་གཏོགས་བསགས་ཡོད་མ་རེད། སྡིག་པ་དེ་ཡང་པོ་ཞེ་པོ་ཅིག་རེད། ཆུང་ཆུང་མ་རེད། ཡིན་ནའང་ཁོས་སྡིག་པ་བཤགས་སྡོམ་བྱེད་ཤེས་ཀྱི་མེད་པ་ཡིན་ཙང་ཨ་ནི་སྡིག་པ་ཟེར་མཁན་དེ་ལ་སྐྱོན་ག་རེ་ཡོད་རེད། བཤགས་སྡོམ་མ་བྱས་ན། མལ་ཊི་པ་ལའི་ཟེར་གི་ར། ཨིན་ཇི་གི་མལ་ཊི་པ་ལའི། ཁོ་འགྱུར་བ་འགྲོ་བསྡད་ར། དེ་རིང་སྡིག་པ་གཅིག་བསགས་པ་དེ་བཤགས་མ་ཐུབ་ན་སང་ཉིན་གཉིས་ཆགས། གནངས་ཉིན་ཀ་དེ་ལ་བཞི་ཆགས། དེ་ནས་བརྒྱད་ཆགས། 16་ཆགས། སྡིག་པ་ཁོ་འཕེལ་འགྲོ་གི་རེད་ཟེར་གི་རེད། མལ་ཊི་པ་ལའི་བྱས་ནས་བེག་ཊེ་རི་ཡ་ནང་བཞིན་འཕེལ་འགྲོ་གི་ཡོད་རེད་བ། བྱས་ཙང་ཨ་ནི་བླུན་པོས་སྡིག་པ་ཡང་ཡང་ལྕི་ཟེར་དེ་རེད། བླུན་པོ་ཟེར་མཁན་དེ་སྡིག་པ་བཤགས་སྡོམ་བྱེད་མ་ཤེས་མཁན་དེ་བསགས་ཡ་སྡིག་པ་དེ་ཉུང་ཉུང་ཞིག་མ་གཏོགས་ཆུང་ཆུང་ཞིག་མ་གཏོགས་བསགས་མེད་རེད། ཡང་པོ་ཞིག་ཡིན་པ་ཡིན་ན་ཁོ་བཤགས་སྡོམ་བྱེད་ཤེས་ཀྱི་མེད་པས་ཁོ་སྡིག་པ་ལྗིད་ཁོག་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད་ས་རྗེས་ལ། བྱས་ཙང་འདི་ལ་བརྟེན་ནས་དེ་མཁས་པ་ཟེར་དེ་འདི་ལ་བཞག་ན་འགྲིག་གི་འདུག་ཨ། མཁས་པའི་ཕྱིར་ན་མི་དགའ་མེད། སྡིག་པ་བཤགས་ཡ་འདྲ་བོ་བྱེད་མ་ཟ། མཁས་པ་ཡིན་ཙང་དེ་ནི་འདི་འདྲའི་དཀའ་ངལ་འདི་ཚོ་ལ་ཁོ་མ་དགའ་བ་བྱེད་ཀྱི་མ་རེད། ད་མུ་མཐུད་ནས་དང་དུ་ལེན་གྱི་རེད་ཟེར་སོ་ཅིག་ནི་འདི་ལྟར་ལོག་པར་རྟོག་པ་དང་སྡིག་པའི་སེམས། འདི་ལྟར་ལོག་པར་རྟོག་པ་ཟེར་ཙམ་ད་ད་ཅིག་གི་ལམ་ཁ་བྱེད་དགོས་ཡ་དེ་ལ་ཕྱིན་ཅི་ལོག་པ་ཟེར། ད་ད་ཅིག་ལམ་ཁ་དེ་འདི་དང་ནོར་འཁྱོག་ཁོ་ཁ་གཏད་ཏག་ཏག་ཅིག་བྱེད་བསྡད་ན་ང་ཚོ་མ་སོང་གོ་ཕྱི་ཁ་ལོག་ཟེར་གྱི་རེད། གོ་ཕྱི་ཁ་ལོག་བྱེད་པ་དེ་ལ་ལོག་པ་ཟེར་དེ་རེད་བ། གོ་ཕྱི་ཁ་ལོག་བྱེད་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། དེ་གི་ཨ་ནི་ག་རེ་ཟ། འདི་ལྟར་ལོག་པར་རྟོག་པ་དང་སྡིག་པའི་གོ་ཕྱི་ཁ་ལོག་བྱེད་པ་ཡིན་ན་ལོག་པར་རྟོག་པ་དང་ཨ་ནི་སྡིག་པའི་ལས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། སེམས་དང་ལུས་ལ་གནོད། སོ་སོའི་གི་སེམས་པ་ལ་གནོད་ཀྱི་རེད། སོ་སོའི་གི་ལུས་ལ་ཡང་གནོད་ཀྱི་རེད། སོ་སོའི་སེམས་ལ་ཡང་གནོད་ཀྱི་རེད་ད། སོ་སོ་ཏག་ཏག་བྱེད་མ་ཐུབ་ནོར་འཁྱོག་ལོག་པ་ཏག་ཏག་བྱས་ན་གོ་ཕྱི་ཁ་ལོག་བྱས་ན་དེ་ཆགས་ཀྱི་རེད་བ། ཡིན་ཙང་ཨ་ནི་བསོད་ནམས་ཀྱིས་ནི་ལུས་བདེ་ལ། སོ་སོའི་གི་བསགས་བཞག་པའི་སོ་བསགས་བཞག་པ་ཟེར་འགྲིག་མ་རེད་བ། སོ་སོའི་གི་བསོད་ནམས་བསགས་པའི་ལམ་ཁ་ཅིག་ལ་བྱས་པ་ཡིན་ན། ཨ་ནི་དེ་གི་འབྲས་བུ་དེ་ལུས་བདེ་པོ་ཆགས་ཀྱི་རེད་ད། སོ་སོ་ལ་ལུས་བདེ་པོ་ལུས་ལ་ནད་ན་ཚ་མེད་པ་ལུས་ཐང་པོ་ཆགས་ཀྱི་རེད། བསོད་ནམས་ཀྱི་འབྲས་བུ་དེ་ལུས་ཐང་པོ་ཆགས་ཀྱི་རེད། བསོད་ནམས་བསགས་པ་བསགས་ན་དེ་རེད་དོ། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། སེམས་བདེ་ན། ཨ་ནི། རེད། ད་འདི་མཁས་པ་ཡང་གང་བདེ་བ་གཉིས་གཅིག་པ་རེད་བ་ཆགས་ཀྱི་འདུག་བསོད་ནམས་ཀྱིས་ནི་ལུས་བདེ་ལ་མཁས་པ་ཡིས་བདེ་ལ། ཨ་ལ་ཡང་མེད་ན་འདི་འདི་འདྲ་བཞག་ཡ་རེད་ཤག་འདི་མཁས་པ་འདི་བདེ་ལ་སྦྱར་ཡ་རེད་འདུག་བསོད་ནམས་བསགས་སྟངས་དང་འདི་འདྲས་ལ་མཁས་པ་ཟེར་ཡ་བདེ་སྦྱར་ན་ག་ཟེར་ན། བསོད་ནམས་ཀྱིས་ནི་ལུས་བདེ་ལ་མཁས་པ་ནི། ཟེར་སོང་སྟེ་ལུས་བདེ་ལ་མཁས་པ་ཡིས་སེམས་བདེ་ལ་བྱས་ཙང་། ད་ལྟ་བསོད་ནམས་བསགས་སྟངས་ཤེས་མཁན་གཅིག་ཡིན་པ་ཡིན་ན། ཨ་ནི་སོ་སོ་གི་ལུས་པོ་བདེ་པོ་ཡོང་ཡ་ལ་མཁས་པ་དང་སེམས་པ་ལ་སེམས་ལ་ཡིན་ན་ལུས་ལ་ག་འདྲ་ལུས་ལ་ཡང་བདེ་པོ་སླེབས་ཀྱི་རེད། སེམས་ལ་ཡང་བདེ་པོ་སླེབས་ཀྱི་རེད། ཐང་པོ་བཟོ་གི་རེད། སེམས་སྐྱིད་པོ་བཟོ་གི་རེད། སོ་སོ་ལུས་ལ་ནད་ན་ཚ་མ་ཡིན་ན་འཁྱེར་ཐུབ་ཀྱི་རེད་ཟེར། སེམས་དང་ལུས་གཉིས་ལ་བདེ་པོ་ཡོང་གི་རེད་ཟེར། ད་འདི་ལ་མཁས་པ་དེ་ཡང་འདི་སྐབས་སུ་བདེ་ལ་སྦྱར་ཡ་རེད་ཤག་བསོད་ནམས་ཀྱིས་ནི་ལུས་བདེ་ལ་མཁས་པ་ཡིས་སེམས་བདེ་ལ། བདེ་ན་ད་འདི་འདྲ་ཆགས་ཀྱི་ཡོད་ན། ཨ་ནི་རྒན་གཞོན། ག་ས་རྒན་གཞོན་མ་རེད་དོ། གཞན་དོན་འཁོར་བ་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ད་འདི་ལ་འདི་ཙམ་པ་ལ་འདི་རེད་ད། གཞན་དོན་ད་སོ་སོ་གི་འདི་ཚོ་ཚང་མ་བྱེད་ཡ་འདི་སོ་སོ་སྒེར་གྱི་དོན་དག་བྱེད་དགོས་པ་མ་རེད་བ། ཚང་མ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་འདི་འདྲ་དང་དུ་ལེན་ཡ་འདི་མི་གཞན་དོན་གྱི་ཆེད་དུ་ར། གཞན་སེམས་ཅན་གྱི་སྡུག་བསྔལ་ལ་བསམ་བློ་བཏང་བྱེད་འདུག་བྱེད་ཀྱི་ཡོད་ཙང་། གཞན་སེམས་ཅན་གྱི་སྡུག་བསྔལ་ཐར་པའི་ཆེད་དུ་ཐམས་ཅད་གོ་འཕང་ཐོབ་ཡ་དང་། གཞན་སེམས་ཅན་གྱི་སྡུག་བསྔལ་ཐར་པའི་ཆེད་དུ་རང་ཉིད་ཐར་པ་དང་པོ་ཐོབ་དགོས་ཀྱི་ཡོད་པ་དང་མང་པོ་ཅིག་ལ་བརྟེན་ཏེ་གཞན་དོན་ཆེད་དུ་རེད་ཙང་། གཞན་དོན་འཁོར་བ་གནས་ཀྱང་ཟེར་ཙམ་པ། ད་གཞན་དོན་གྱི་ཆེད་དུ་སོ་སོ་འཁོར་བ་ལ་ད་ལྟ་འཁོར་བ་ལ་སྐྱེ་བ་ལེན་བསྡད་ཀྱི་ཡོད་ན་ཡང་། སྙིང་རྗེ་ཅན་དག་ཅི་སྟེ་སྐྱོ་ཟེར། འདི་ཚོ་ལ་སེམས་པའི་ནང་ལོགས་ལ་ཁོང་ཚོ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཡང་འདྲ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་བསྡད་ཡོད་ན་འདྲ། འདི་ཚོ་རིགས་དེ་ལ་ཁོང་ཚོའི་སེམས་པའི་ནང་ལ་འཁོར་བ་ནང་ལ་སྐྱོ་བསྡད་ན་སྐྱོ་སྣང་ཡོད་མ་རེད་ཟེར། སོ་སོ་ལ་བལྟས་པའི་སྐྱོ་སྣང་ཟེར་གྱི་ཡོད་རེད། ད་འདི་སྐྱོ་སྣང་དེ་སེམས་ཅན་གྱི་སྐྱོ་སྣང་དེ་མ་རེད། ཅི་སྟེ་སྐྱོ་ཟེར་སྐྱོ་དེ་སོ་སོ་ལ་སྐྱོ་བ་མ་ཡིན་པ་བྱེད། ག་ས། སེམས་ཅན་ལ་ད་སྙིང་རྗེ་སྐྱེས་ནས་སྐྱོ་དགོས་རེད་བ། ཡིན་ན་སོ་སོ་འདི་ང་འཁོར་བ་ལ་ཟགས་ནས་སེམས་སྐྱོ་བ་ལ་ཟེར་སྡུག་པོ་རེད་ཟེར་འོ་དོ་ཨིན་ཇི་གི་ཚིག་བསམ་འདི་མ་རེད། སོ་སོ་ལ་བལྟས་ནས་ང་འཁོར་བ་ལ་བལྟས་ནས་སེམས་པ་སྐྱོ་བ་ལ་ཟེར་འདི་སྐྱོ་གི་མ་རེད། སེམས་ཅན་ལ་ཕར་བལྟས་ན་སྐྱོ་གི་ཡོད་ར། སོ་སོ་ང་འཁོར་བ་ལ་བལྟས་ནས་སྐྱོ་གི་མེད་ཟེར་དང་དུ་ལེན་ནས་འགྲོ་གི་རེད་ཟེར་སོ་ཅིག་རེད་ཤག་དེའི་ཕྱིར་ར། ད་དེ་ནས་ཚིགས་བཅད་ཐ་མ་དེ་རེད་ཤག་ཁ་སང་ཐ་མ་དེ་སླེབས་སོང་། ཚིགས་བཅད་ཐ་མ། ཐབ་རྙིང་སྒྲ་དང་ལྷན་ཅིག་ཏུ། ཨ་ནི་གཡུལ་ངོར་རེ། ཁ་ས་ཐབ། ཐབ་རྙིང་སྒྲ་དང་ལྷན་ཅིག་ཏུ། གཡུལ་ངོར་རལ་ཁ་ལྷག་པ་བཞིན། ཨ་ནི་ཉོན་མོངས་མཚོན་ལས་ཟུར་ཆགས་ཤིང་། ཉོན་མོངས་དགྲ་རྣམས་བརྗེད་པར་བཏབ་ཟེར་ཞིག་ད་འདི་ཁ་སང་ཚིག་ཐ་མ་དེ་རེད་མཚམས་བཞག་སོང་བ། ད་འདི་ཚིག་འདི་རྡོག་རྡོག་བཟོ་འདྲ་ཅིག་ལབ་ན་འདི་འདྲས་རེད་འདུག་ཨ་ཡ། ཐབ་རྙིང་སྒྲ་དང་ལྷན་ཅིག་ཏུ་ཟེར་ན་ང་ཚོ་འདི་རེད་ད། གཡུལ་ངོར་ཟེར་གྱི་འདུག་ཨ། གཡུལ་ངོར་ཟེར་དུས་ཙམ་པ་གཡུལ་ངོར་ཟེར་ད་ང་ཚོ་འདི། ད་འདི་དམག་རྒྱག་ས་བསམ་བློ་བཏང་བར་ད་ང་ཚོ་ཚང་མ་དམག་མི་འགྲོ་མ་མྱོང་ཙང་ཉམས་མྱོང་ད་ཡོང་གི་མ་རེད་བ། ད་ཡིན་ན་དམག་མི་ལྟད་མོ་དེ་ཚོ་ང་ཚོ་ཏོག་ཙམ་མཐོང་བསྡད་ཙང་། དམག་རྒྱབ་བྱས་དེ་ཡང་གི་དེ་ཚོ་གི་དཔེ་ཆ་དེ་རྙིང་པ་རྙིང་པ་རེད་བ། སྔོན་མ་སྔོན་མའི་དུས་ཡིན་ཙང་སྔོན་མ་སྔོན་མ་དུས་ལ་ཡ་ཕར་ཚུར་དེ་མེ་མདའ་བཟོ་འདྲ་དེ་འདྲ་དང་དེ་ནས་མི་སའིལ་བཟོ་འདྲ་དེ་འདྲ་གོ་རྒྱུ་ཡོད་མ་རེད་བ། སོ་སོ་སོ་དམག་ས་ལ་ཕར་ཁ་ཐུག་འགྲོ། གཟུགས་པོ་སྒང་ལ་མཚོན་ཆ་ཚུར་མ་ཕོག་ཡ་གི་གོན། ཨ་ནི་ལག་པ་ལ་གྲི་དང་སྟ་རེ་དང་ག་རེ་འཁྱེར་འདི་ཚོ་འཁྱེར་བྱས་ཕར་ལ་གཞུས་ཚུར་ལ་གཞུས་བྱས་འགྲོ་གི་རེད་བ། འོ་འདི་འདྲའི་བཟོ་འདྲ་ཅིག་བསམ་བློ་གོ་བ་དེ་ཚོ་ལ་རྒྱག་དགོས་རེད། དེ་ལ་རྒྱག་ན་གོ་བ་དེ་ཡག་ག་སླེབས་ཀྱི་འདུག་བ། དེ་རིང་ཁ་སང་གི་དམག་རྒྱག་སྟངས་ཤིག་མ་རེད། བ་ཊན་དང་ཌོ་རོན་དང་དེ་འདྲ་བཏང་ཅིག་འགྲོ་དང་འདི་མ་རེད་ད། སོ་སོ་རང་གྲི་འཁྱེར་བྱས་ཕར་ཐང་ལ་ཤོར་བྱས་ཚུར་ལ་གཞུས་ཕར་ལ་གཞུས་བྱས་འགྲོ་གི་རེད། འདི་གོ་བ་དེ་འདྲ་ཞིག་རྒྱག་དང་དེ་ཏག་ཏག་སླེབས་ཀྱི་རེད། ཐབ་རྙིང་སྒྲ་དང་ལྷན་ཅིག་ཏུ་ཟེར་ཙམ་པ་ད་སོ་འདི་ཞུ་དུས་ཙམ་པ་སྒྲ་དང་མཉམ་པོ་ཅིག་ཡོད་རེད་བ། སོ་སོ་རྒྱབ་འདྲེ་རྒྱབ་ས་དམག་རྒྱག་ས་སྒྲ་དེ་སོ་སོ་ཁ་ཐུག་མདུན་དུ་རང་ཡོད་ཡོད་པ་རེད་བ། ཕར་ལ་གཞུས་པ་ནི་ཚུར་ལ་གཞུ་མཁན་ཡོད་རེད་བ། བྱས་ཙང་ཐབ་རྙིང་སྒྲ་ལ་ལྷན་ཅིག་ཏུ་གཡུལ་ངོར་རལ་ཁ། གཡུལ་ངོར་རལ་ཁ། རལ་ཁ། རལ་ཁ་ཟེར་ཚིག་དེ་རལ་ཞེས་པ་དེ་རལ་གྲི་ལ་བཤད། ང་ཚོ་གྲི་ཡོད་བ། རལ་ཞེས་པ་དེ་རལ་གྲི་ལ་བསམ་བློ་བཏང་། ཁ་ཟེར་ཙམ་པ་གྲི་གི་ཁ། རལ་ཁ་ཟེར་ཙམ་པ་གྲི་གི་ཁ་བྱས། གཡུལ་ངོར་རལ་ཁ་ལྷག་པ་བཞིན་ཟེར། ད་ལྷག་པ་ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་ང་རང་ཚོ་ལག་པ་གི་ཨེ་འདྲ་བྱེད་ད། ལྷག་པ་ཡོང་གི་འདུག་ལག་པ་དེ་འགྲོ་དུས་ལྷག་པ་ཡོང་གི་འདུག་ལག་པ་ཨེ་འདྲ་བྱེད་ན་བྱེད་ཙང་ད་གྲི་ཕར་ཚུར་གཞུ་དུས་ཙམ་པ་གྲི་དང་མཉམ་པོ་ལ་ལྷག་པ་ཅིག་ཡོད་ཡོད་ར། འདི་ཙ་དེ་ལྷག་པ་ཟེར་ན་རླུང་བཟོ་འདྲ་ཅིག་ཡོང་གི་འདུག་མཉམ་པོ། པྲེ་ཤར་འདྲ་བོ་ཅིག་ཡོང་མིན་དེ་འོ་འདི་ལས་ཡིན་ད། གཡུལ་ངོར་རལ་ཁ་ལྷག་པ་བཞིན་ཟེར། འདི་ལྷག་པ་ནང་བཞིན་གྲི་སྒང་གི་ལྷག་པ་དེ་ལྷག་པ་དེ་གྲི་ཁ་ལ་མཉམ་པོ་འགྲོ་གི་འདུག་བ། མཉམ་པོ་འགྲོ་འདུག་ལ་ལྷག་པ་བཞིན། ད་འདི་དཔེ་འདི་དོན་དག་ལ་སྦྱར་ནས་ད་མཚོན་འདི་ག་ས་དཔེ་ལ་སྦྱར་ནས་ཨ་ནི་དོན་དག་དེ་ག་བ་སྦྱར་གི་འདུག་ཟེར་ན། ཉོན་མོངས་མཚོན་ལས་ཟུར་ཆགས་ཤིང་། ཉོན་མོངས་དགྲ་རྣམས་བརྗེད་པར་མཛད་ཟེར། ད་གང་ལྟར་དམག་ས་ལ་འགྲོ་དུས་ཙམ་པ་ལ་ཚུར་ལ་གཞུ་གི་ཡོད་རེད། ཆུང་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 གཞུས་ན་ཡང་བཟོད་པ་སྒོམ་ཐུབ་ཀྱི་ཡོད་རེད་བ། ཚུར་ལ་ཆུང་ཆུང་གཞུ་བཟོད་པ་སྒོམ་བློས་བཏང་ཐུབ་ཀྱི་ཡོད་རེད་བ། བཏང་གི་རེད། ཕར་ལ་ཏག་ཏག་དགྲ་དེ་ཁ་གཏད་བཅག་ནས་མེད་པ་བཟོ་ཐུབ་ཀྱི་འདུག་བ། ཕར་ལ་དགྲ་དེ་ཕར་གཞུས་ཐུབ་བ། ཏག་ཏག་བཟོ་ཐུབ་བ། ཨ་ནི་ཚུར་ལ་ཡང་བལྟས་ཟིན་ན་བཟོད་པ་སྒོམ་ཐུབ་བ་ཡོང་གི་ཡོད་ཙང་། ཨ་ནི་སོ་སོ་ལ་ཡང་ད་མདོར་བསྡུས་ན་ཉོན་མོངས་ ཉོན་མོངས་དེ་ལ་ང་ཚོ་ལ་ཉོན་མོངས་དེ་ལ་སྣ་ཁ་གཉིས་བཞག་ནས་ཉོན་མོངས་མངོན་གྱུར་བ་དང་ཨ་ནི་ཉོན་མོངས་བག་ལ་ཉལ་བ་ཟེར་གཉིས་བཞག་ནས་གཅིག་ཉོན་མོངས་གཅིག་ཁ་ཐུག་མངོན་གསལ་དོད་པོ་ཡོད་བསྡད་པ་ཅིག་དང་ཉོན་མོངས་གཅིག་མངོན་གསལ་དོད་པོ་མེད་རྒྱུ་ཅིག་བྱས་ཙང་ད་ཉོན་མོངས་མངོན་གསལ་དོད་པོ་ཡོད་རྒྱུ་ཚུར་སླེབས་དུས་ཙམ་པ་ང་ཚོ་ལ་ཉོན་མོངས་གནོད་ཀྱི་ངེས་ཅིག་སླེབས་སོང་ན་སོ་སོས་ཁ་གཏད་བཅག་ནས་ཕར་བྱེད་དགོས་རེད་ད། ཁ་གཏད་བཅག་ནས་ཕར་ནི་མགོ་མནན་དགོས་རེད། ཉོན་མོངས་ཡང་མགོ་སླེབས་པ་དང་ལམ་སང་མགོ་དེ་མར་མནན་དགོས་རེད། ད་དེའི་སྐབས་དུས་ལ་མཚམས་མཚམས་སོ་སོ་རྒྱུད་ལ་ཡོད་པའི་ཉོན་མོངས་མངོན་གྱུར་བ་མ་ཡིན་ངེས་ཉོན་མོངས་བག་ལ་ཉལ་བསྡད་པ་དེ་འདྲས་ཡོད་རེད། དེ་ཚོ་གི་མཚམས་མཚམས་ཏོག་ཙམ་ཅིག་ད་གནོད་པ་ཏོག་ཙམ་སྐྱེལ་གྱི་འདུག་ན། ཡ་མེད་ཅིག་བཞག་ཤོག་ཁོ་བཞག་ཤོག་གལ་ཆེ་གི་མ་རེད། བཟོད་པ་སྒོམ་ཟེར་དེ་ཁྱིས། ཁ་ཐུག་མངོན་གྱུར་བ་དེ་མེད་པ་བཟོས་ཟེར་ངས་སོ་རེ་ཅིག་ལབ་ཀྱི་ཡོད་རེད། བྱས་ཙང་། ག་ས། ཉོན་མོངས་མཚོན་ལས་ཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་བརྗེད་པར་བཏབ་ཟེར་ཟེར་བ་ད་དེ་ཕར་ཁ་གཏད་ཏག་ཏག་ཅིག་མགོ་མནན་པ་བཟོས་ཤོག་ད་ང་ཚོ་འདི་ཡོད། དེ་བློ་སྦྱོང་ཚིག་རྒྱན་མའི་ཚིག་དེ་སྦྱར་བ་ཡིན་ན་འདི་ན་ཞིག་ཏུ། ག་བ་རེད་དེ་ཨ། ཚིག་དེ་དྲན་མ་སོང་། ཁྲིད་ཤི་ལ་དྲན་ཟེར་བློ་སྦྱོང་ཚིག་རྒྱན་མ་ན་འདི་ན་ཞིག་ཅིག་ཡོད་རེད་ད་ལྟ། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། བཙན་ཐབས་གདོང་ནས་བཟློག་པར་ཤོག་ད་ང་ཚིག་ཅིག་དེ་དྲན་མ་སོང་ངོ་ཚ། འདི་ག་ས་བློ་སྦྱོང་ཚིག་རྒྱན་མ་ཚིག་ཅིག་ཡོད་རེད། ད་འདི་ཚིག་འདི་ནང་ལོགས་ལ་ད་ག་རང་ཡོད་རེད། སོ་སོ་ལ་ཉོན་མོངས་དེ་ཡར་ཁ་ཐུག་སླེབས་ཡོང་དུས་ཙམ་པ་ལ་དུག་སླེབས་དུས་ཙམ་པ་ལ་སོང་། གདོང་ནས་བཟློག་པར་ཤོག་ཟེར་འོང་དེ་ད་ག་རང་ཡིན་རྒྱུ་དེ་ཚིག་གང་མ་གཉིས་དེ་དྲན་མ་སོང་། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། བཙན་ཐབས་ཟེར་དུས་ཙམ་པ་ལ་ཕར་འཐབ་རྩོད་བྱེད་བྱེད། གདོང་ཟེར་ན་གདོང་ལ་ཡར་ཐོན་མདུན་ལ་ཐོན་ཤོག་ཟེར་གི་བ་རང་ཚོ་ཁྱོད་འདྲ་འདྲ་ཡིན་ན་ང་ཚོ་ཕོ་ཁྱོ་ག་འདྲ་འདྲ་ཡིན་ན་མདུན་ལ་ཡར་ཐོན་ཤོག་ཟེར་མདུན་ཟེར་ཞིག་དང་མདུན་ལ་ཐོན་ཤོག་ཟེར་གི་ཚིག་དེ་ང་ཚོ་ཁ་སྐད་ནང་ལ་མདུན་ལབ་དེ་རེད་མ་གཏོགས་དཔེ་ཆ་ནང་ལ་གདོང་ཟེར་གི་དང་གཅིག་པ་གཅིག་རྐྱང་རེད། ད་གདོང་ལ་ཡར་ཚུར་ཐོན་ཤོག་ཟེར། ད་སོ་སོའི་གི་ཉོན་མོངས་དེ་སོ་སོའི་མདུན་ལ་སོ་སོ་སེམས་པའི་ནང་ལོགས་ལ་གནོད་སྐྱེལ་མཁན་ཉོན་མོངས་ཅིག་སྐྱེས་པ་ཡིན་ན་སོ་སོ་རང་མདུན་ལ་ཡར་ཐོན་ཞིག་ཉོན་མོངས་ལ་ཁ་གཏད་བཅག་ནས་ཁ་གཏད་བཅག་མེད་པ་བཟོ་གི་ཡོད་བ། དེ་འདྲ་ཟེར་གི་ཡོད་རེད། ད་དགྲ་ལ་ཁ་གཏད་བཅག་པ་ནི་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཞིག་འོ་ད་འདི་ལབ་པའི་སྐད་ཆ་འདྲ་བོ་ཅིག་རེད་ཤག་ཨ་ནི་ངས་འདི་ནས་དོགས་འདྲི་བྱས་ན་རིང་པོ་ཟ་ཡ་མེད་དུས་ཚོད། ཐུགས་རྗེ་ཆེ། འོ་ཡ། ད་དགེ་རྒན་རོགས་རྒྱས་པ་ཞུ་ཤེས་སོང་ད། ཡིན་ད་དེ་ཏོག་ཙམ་ཌི་ཊེལ་མང་སོང་བས་སོང་འདྲ་ཆགས་སོང་ག་རེ་ཟེར་ན། ཁ་ཚོ་ཌི་ཊེལ་འགྲོ་ར་ཏི་དུས་སུ་དུས་སུ་དུས་སུ། འོ་དེ་འདྲས་ཀྱི་ཁོ་ཚོ་ལ་ཡོང་ཞུ་ཅིག་ད་ཡག་པོ་ཆགས་སོང་ད་གོ་དར། ག་རེ་ཟེར་ན་ཏན་ཏན། མཚམས་མཚམས་ལ་འདི་ཆགས་འདུག་ག་ཚོ་ཌི་ཊེལ་མང་མཚམས་མཚམས་ལ་འདི་མང་པོ་ཆགས་པ་ཡིན་ན་ཡང་། ཌི་ཊེལ་ཌི་ཊེལ་ཞེ་པོ་འགྲོ་བ་ཡིན་ན་མཚམས་ཅིག་ལ་ཡང་དེ་འདྲའི་འདྲ་དགོས་ས་མ་རེད་བསམ་བསམ་ལ་ཡང་ཨོ་ཙི། ལ་ལ་ལ། ང་ཚོ་མགྱོགས་པོ་ ནམ་རྒྱུན་ཟེར་ན་སྤྱི་ཚོགས་ཀྱི་ད་ལྟ་གི་ངལ་རྩོལ་དེ་ལ་ཁྱད་པར་ཟེར་མཁན་མི་འདུག་སྟེ། ད་ཁྱོད་རང་སློབ་ཚན་ཁྲིད་ཀྱི་རོགས་མི་ཡིན་ལ་སློབ་གྲྭ་ནང་ལ་རྟག་པར་རེ་ཞིག་སློབ་ཚན་ཁྲིད་ཀྱི་རོགས། སློབ་ཚན་ཁྲིད་པའི་གི་སྐབས་ལ། ཌི་ཊེལ་ཧ་ཅང་མང་བ་ཡིན་ན་ཡང་ཕ་གི་ལ་འགོ་ཚུགས་ཚར་ཚར་ན་ད་དུང་གི་ཞིབ་ཆ་ཞིབ་ཚགས་འགྲོ་འགྲོ་བའི་བཟོ་འདྲ་ཅིག་ཆགས་འདུག་འོ་དེ་འདྲ་ཅིག་རེད་ཤག་གཞན་ད་ལྟ་ད་ཁྱད་པར་ཟེར་མཁན་མི་འདུག་ག་ཚོད་གར་བྱེད་ཀྱི་སྐྱོན་བརྗོད་ཀྱི་ཚིག་དེ་ཚོ་མཁྲེགས་པོ་ཞུ་རོགས་དེ་གོ་འདུག་ཨ་ནི། འདི་བྱེད་ད་ང་ཚོ་ད་ལྟ་དེ་ནས་ལས་མར། སློབ་ཚན་དེ་ག་བ་སླེབས་སོང་ཤོག་གྲངས་ཁ་ཐོག་འགྲོ་ཤག་ཡིན་ད་ལྟ་ང་ཚོ་དེ་རིང་། དེ་138་རེད་དེ་དཀྱིལ་མ་དེ། 38་རེད་དོ། ད་སྨྲས་པ་ཟེར་བ་དེ་ད་གང་ཟག་ལྔ་པ་ཆེན་པོ་ཁོང་རང་གི་གསུང་རྒྱུ་རེད་དོ། ད་དེ་སྡོམ་རྒྱག་འདུག་ད་ལྟ་བརྩོན་འགྲུས་ཀྱི་ཕར་ཕྱིན་དེ་ལ་སྡོམ་རྒྱག་དེ་འདུག་གཏི་མུག་གཉིད་དང་རྨུགས་སོགས་བདེ་བའི་རོ་ཟེར་བ་ཅིག་ལབ་འདུག་ད་གཏི་མུག་ཟེར་བ་དེ་ང་ཚོ་གཏི་མུག་མ་རིག་པ་ཟེར་བ་དེ་རེད་བ་ད། གཏི་མུག་མ་རིག་པ་ཟེར་བ་དེ་བདག་འཛིན་ཟེར་བ་དེ་ཨ་ནི་ཨིག་ནོ་རེན་སི་ཟེར་བ་དེ་བྱེད། རྨུགས་སོགས་ཟེར་བ་དེ་ད་རྨུགས་ཟེར་བ་དེ་ད་ང་ཚོ་དེ་རེད་བ་གཉིད་སོགས་རེད་དེ་རེད་ད་ཀྱེ། བདག་འཛིན་མ་རིག་པ་རང་མ་ཡིན་པ་གཉིད་འདྲ་བོ་ལས་འོང་རྒྱུ་དེ་སོགས་ལ་བདེ་བའི་རོ་ཟེར་ལ་འོང་དུས་ད་ངས། འདི་བྱས་བསྡད་པ་ཡིན་ན་སློབ་སྦྱོང་འདྲ་བོ་ཅིག་བྱས་བསྡད་ཡོད་པ་ཡིན་ན། ད་གཉིད་འདྲ་བོ་ཅིག་སླེབས་སོང་ན་གཉིད་ཁུག་ནས་བྱས་བསྡད་པ་ཡིན་ན་བདེ་བའི་རོ་མྱོང་ཟེར་ལབ་རོ། ད་བདེ་བའི་རོ་མྱོང་ཟེར་ལབ་འོང་དུས་ཨ་ནི་ཁོ་བདེ་བ་དེ་ལ་ཆགས་བྱས་ད་ད་ལྟ་ཏོག་ཙམ་སྒོམ་འདྲ་རྒྱབ་སློབ་སྦྱོང་འདྲ་བྱས་ཁ་ཐོག་འདྲ་བྱས་བྱས་བསྡད་ཡོད་པ་ཡིན་ན་ཨ་ནི་གཉིད་འདྲ་བོ་སླེབས་སོང་ན་བདེ་བའི་རོ་ལ་ཆགས་ནས་མར་གཉིད་མྱོང་བསྡད་ཆོག་ཐལ་ཟེར་བ། གཉིད་ཁུག་བསྡད་ཆོག་ཐལ། དོན་མེད་རྣམ་པར་གཡེང་བའི་གོ་བབ་ལ། ད་གཅིག་དེ་དེ་གཅིག་རེད་བ། ལྷོད་ལྷོད་བྱས་ནས་གཉིད་ཁུག་འགྲོ་ཡ་གཅིག་བྱེད། ཨ་ནི་གཉིས་པ་དེ་ལ་དོན་མེད་རྣམ་པར་གཡེང་བའི་གོ་བབ་ཟེར་བ་དེ་དོན་དག་མེད་ཀྱོག་རྣམ་པར་གཡེང་ཟེར་དུས་ད་ང་ཚོ་སེམས་ཁ་ས་ཁ་ལ་གཡེང་བྱས་ནས་ཨ་ནི་དོན་དག་མེད་ཀྱོག་གང་ག་དེ་ལ་ད་ཀྱི་ང་ཚོ་དགའ་སེམས་འདྲ་བོ་བྱེད་ཡ་འདྲ་བོ་འདྲ་ད་དེ་འདྲའི་གི་གོ་བབ་ཟེར་ལབ་དུས་ད་སེམས་གོ་བ་དང་བག་ཟེར་བ་དེ་གོ་བབ་ཟེར་བ་དེ་ཆོ་མེད་ཀྱོག་སོགས་འདྲ་རོ། ད་སེམས་ཁ་ས་ཁ་ལ་འཁྱམས་བསྡད་ཀྱོག་དེ་ཤེས་ཙམ་གྱིས་ཀྱང་ངོམས་པ་མེད་པ་འདི་ག་སེ་ས་སེ་ ཨ་ནི་དེ་དུས་ཚོད་དེ་ལ་གཏོང་བ་ཡིན་ན། ཨ་ནི་ངོམས་པ་མེད་པ་ཟེར་དུས་satisfy་ཟེར་ཡ་སེམས་འདོད་པ་ཁེངས་ཡ་ཟེར་གྱི་ཡོད་མ་རེད། ད་དེ་ངས་གཙོ་དེ་འདྲའི་འདྲ་བོ་ཅིག་རེད་རོ། ད་ལྟ་དྲ་རྒྱ་ནང་ལ་reel་ཟེར་ཡ་ཐུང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 ་ལྟ་ཡ་དོ། དེ་ཅིག་ལྟ་དེ་བ་ན་ཆུ་ཚོད་1-2་ག་རེ་འགྲོ་ཚོགས་མི་འདུག་ཁོ་ག་སེ་ལྟ་བ་ན། སེ་ཀན་ཁ་ཤས་སེ་ཀན་3་ཟེར་སེ་ཀན་4་ཟེར་སེ་ཀན་5་ཟེར་འདི་ཅིག་སླེབས་ཡོང་དུས་རྫོགས་ཡ་ཁྱོན་ནས་མེད་ཀྱོག་ཅིག་ག་སེ་ལྟ་བ་ཡིན་ན་འདོད་པ་ཁེངས་ཡ་མེད་ཀྱོག་ཆགས་ཡ་དོ། འོ་དེའི་སོགས་འདྲ་ལབ་རོ། ངོམས་པ་མེད་པ་དེ། རྐུན་པས་བ་ཚྭའི་ཆུ་ལས་འཐུང་བ་བཞིན་ཟེར་ལབ་འོང་དུས་དེ་རེད་རོ། ད་རྐུན་པས་བ་ཚྭའི་ཆུ་ཟེར་བ་དེ་དེ་རེད། ང་ཚོ་ཚྭ་ཆུ་ལབ་པ་རེད། ཁ་སྐོམ་པ་ཡིན་ན། ཚྭ་ཆུ་བཏུང་བ་ཡིན་ན་ག་ཚད་ཡིན་ན་མང་ཁ་སྐོམ་རོ། ཁོ་ཚྭ་ཡི་དེའི་ཤུགས་ལ་བརྟེན་ནས་ཨ་ནི་དེ་ལས་མང་ཁ་སྐོམ་རོ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ག་ཚད་ཟ་ཚད་ཨ་ནི་ཆོ་མེད་ཀྱོག་སེམས་གཡེང་བསྡད་པ་ཡིན་ན་དེ་ཚད་ཟ་ཚད་གཡེང་བ་མང་ཆགས་རེད་ཟེར་བ། གཉིད་ག་ཚད་ཟ་ཚད་ཁུག་ན་དེ་ག་ནང་བཞིན་གཉིད་མང་ཁུག་རེད། གཉིད་ཀྱི་རོ། གཞན་སྟོབས་དབང་གིས་སྟོབས་ལྡན་དགྲ་བོ་ལ་ཟེར་བ། ཁོང་ཁྲོ་ལངས་ནས་ནུས་པ་དང་ལྡན་པའི་གི་དགྲ་བོ་ལ། མི་ནུས་བཞིན་དུ་ཟིང་འཁྲུག་ཐོ་བརྩམས་ན་ཟེར་ལབ་ཡོང་དུས་ད་སོ་སོ་གི་ནུས་པ་མེད་བཞིན་དུ་ཁ་གཏད་བཅག་ཡག་གི་སོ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 ་གི་make confidence་འདྲ་བོ་བྱེད། སོ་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 གི་དཔའ་རྐང་བྱེད། ཁྱོད་རང་གི་འཇོན་གི་རེད། ཁྱོད་རང་གི་ཐོབ་གི་རེད། ཁྱོད་རང་གི་ཅིག་ཅིག་བྱེད་ཐོབ་གི་རེད་ཟེར་སོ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 ་གི་དེ་བྱེད། ཐོ་བརྩམས་ན་ཟེར་བ་ད་མི་མཐོན་པོ་ད་དེ་ཚོ་ལ་ཁ་གཏད་བཅག་ཡག་ད་གང་ལྟར་དགྲ་ལ་ཁ་གཏད་བཅག་ཡག་བྱེད་ན། ངེས་པར་སྒྲུབ་ནུས་སངས་རྒྱས་གོ་འཕང་ལ། ད་དེ་ཁ་གཏད་བཅག་ནས་ཚར་ཡག་ཟེར་གྱི་ཡོད་མ་རེད་ཟེར་བ། དགྲ་ལ་ཁ་གཏད་བཅག་ནས་རྫོགས་འགྲོ་ཡག་ཅིག་ད་ཚར་འགྲོ་ཡག་ཟེར་གྱི་ཡོད་མ་རེད་ཟེར། ཨ་ནི། དེ་ལས་ངེས་པར་སྒྲུབ་ནུས་པ་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཐུབ་རེད་ཟེར། ཁྱོད་རང་གིས་སྒྲུབ་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་པ་ཡིན་ན་སྒྲུབ་ཐུབ་རེད། ཞུམ་པར་བྱེད་པའི་བློ་ངན་འདི་ཀོ་ནོར་ཟེར་བ། ཨ་ནི། ཁ་གཏད་བཅག་ནས་དགྲ་ཁ་གཏད་བཅག་ནས་རྫོགས་ཡག་མེད་ཀྱོག་དེ་ལ་ཁ་གཏད་བཅག་བྱེད། དངོས་གནས་ཀྱི་ཐོབ་ཡག་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡོད་ཀྱོག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཡོད་ཀྱོག་དེ་ལ་བློ་ཞུམ་བྱེད། འདི་བྱས་དེ་ཀྱོག་དེ་བློ་ངན་པ་དེ་ནོར་བ་རེད། ནོར་འཁྲུལ་རེད་ཁྱོད་རང་རོ། ཞུམ་པར་བྱེད་པ་བློ་ངན་འདི་ཀོ་ནོར་ཟེར་དུས་ཁྱོད་རང་ནོར་འཁྲུལ་རེད་ཟེར། ད་དེ་བསམ་བློ་གཏོང་སྟངས་དེ་ནོར་འཁྲུལ་རེད་ཟེར། དངོས་གནས་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་ཡོད་དེ་སྒྲུབ་ཐུབ་རེད་ཟེར། ཨ་ནི་དགྲ་ལ་ཁ་གཏད་བཅག་ནས་འཇིག་རྟེན་འདི་གི་དགྲ་གང་ག་མེད་པ་སོགས་ཟེར་བ་དེ་ཡོང་མ་རེད། ལོང་མེད་ཚེ་འདིའི་སྣང་ཚུལ་ཤེས་བཞིན་དུ་ཟེར་བ། ད་ལོང་མེད་ཟེར་བ་དེ་ང་ཚོ་དུས་ཚོད་མེད་པ་ལབ་རོ། ད་ང་ལ་དུས་ཚོད་མེད་ཟེར་བ་དེ། འགྲོ་ལོང་མེད་འདུག་ལོང་མེད་ཟེར་ལབ་དང་ང་ཚོ་གི་སྐད་ཆ་བཤད་པའི་སྐབས་ལ་ང་འགྲོ་ལོང་མེད་ང་འདུག་ལོང་མེད་ཟེར་བ་ཚིག་དེ་རེད་བ། ཨ་ནི་ལོང་མེད་ཚེ་འདིའི་ཟེར་བ་ཚེ་འདི་ལ་ད་ཀྱི་དུས་ཚོད་ཡོད་མ་རེད་ཟེར། ད་དེ་འདྲའི་གི་དུས་ཚོད་འཕྲོ་བརླག་གཏོང་ནས་ད་ག་དེ་འདྲའི། སྣང་ཚུལ་ཤེས་བཞིན་དུ་ཟེར། སྣང་ཚུལ་ཟེར་དུས་ད་ཚེ་འདི་གི་བྱེད་སྟངས་དེ་ཚོ་ཧ་གོ་བཞིན་དུ་ལབ་རོ། ཆོ་མེད་པ་བྱེད་བཞིན་དུ་ཧ་གོ་བཞིན་དུ། གཏན་གྱི་བདེ་བ་སྒྲུབ་པའི་དམ་ཆོས་ལ། གཏན་གྱི་བདེ་བ་ཟེར་དུས་མཐར་ཐུག་གི་ultimate བདེ་བ་ཟེར་ལབ་རོ། ད་དེ་ང་ཚོ་སངས་རྒྱས་ཀྱི་གོ་འཕང་དང་ཐར་པ་ཐོབ་པ་ཡིན་ན་ཨ་ནི་གཏན་གྱི་བདེ་བ་སྒྲུབ་པའི་དམ་ཆོས་ལ། གཏན་གྱི་བདེ་བ་སྒྲུབ་པའི་གི་དམ་ཆོས་དེ་མ་སྒྲུབ་པར་ཞག་འབོར་ཉིན་འབོར་མེད་པར། བཙུན་པས་བཀྱག་ད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་དེ་ལ་ཞག་འབོར་ཉིན་འབོར་ཟེར་ལབ་རོ། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ཡ་དེ་ལ་ཞག་འབོར་ཉིན་འབོར་ཟེར་ལབ་རེད། ད་ང་ཚོ་ད་ཅིག་བྱེད་ཡ་ཆུ་བོ་བྱེད་ཡ་འོ་ན་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ད་ལོ་གཞུག་མ་བྱེད་དགོས་ཟེར་ཡ་ཅོ་འོ་དེ་འདྲའི་གི་མ་སོང་པ་ཞག་འབོར་ཉིན་འབོར་མེད་པར་བཙུན་པས་བཀྱག་ཟེར་དུས་ཨ་ནི་འབད་རྩོལ་བྱེད་ཡོང་དུས་དཔེར་ན་དེ་ལབ་རེད་རོ། བཀྱག་ཟེར་དུས་རྟ་ལ་ཞོན་ཡག་གི་ང་ཚོ་ལྕག་རྩལ་ཟེར་ཡ་ཅོ་whip ཟེར་ཡ་ཅོ་ཨ་ནི་བྲབས་ནས་ལྕག་རྩལ་ཞུ་བ་དེ་ལ་ལྕག་རྩལ་ཞུ་བ་དེ་ལ་བྲབས་ལབ་རོ། རྟ་ལ་ལྕག་རྩལ་ཞུས་ནས་ཨ་ནི་འགྲོ་བ་ནང་བཞིན། ཐར་པའི་ལམ་དེར་བགྲོད་པར་ངེས། དེ་འདྲ་བྱས་ནས་འགྲོ་དགོས་རེད་ཟེར་རོ། རྟ་མགྱོགས་པོ་ཞིག་རྒྱུག་དགོས་ཡོད་ན་ཨ་ནི་ལྕག་རྩལ་དེ་ཞུས་ནས་རྒྱུག་དགོས་རོ། དེ་ནང་བཞིན་སོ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 ་གི་ཨ་ནི་ཀྱི་encourage དང་push དང་དེ་འདྲ་བྱས་ནས་ཨ་ནི་ཐར་པའི་ལམ་ལ་བགྲོད་པར་ངེས། བགྲོད་ཟེར་དུས་སླེབས་ཐུབ་ཀྱི་རེད་ལབ་རོ། བགྲོད་ཟེར་བ་དེ་འགྲོ་བའི་གི་དོན་དག་རོ། ང་ཚོ་འགྲོ་ཐུབ་ཀྱི་རེད། སླེབས་ཐུབ་ཀྱི་རེད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། རོ། དེ་རྩ་བ་བྱས། ད་བསམ་གཏན་གྱི་ཕར་ཕྱིན། ད་ང་ཚོ་འདི་རེད་བ། ད་ལམ་རིམ་ནང་ལོགས་ལ། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན། ཨ་ནི་དེའི་འོག་དེ་ནས་ལས་ག་རེ། བསྡུ་བའི་དངོས་པོ་བཞི་ཟེར་བ་ཅིག་བཤད་ཡ་ཡོད། ད་དེ་མ་གཏོགས་ཚར་ཚར་རོ། ང་ཚོ་ད་བསྡུ་བའི་དངོས་པོ་བཞི་ཟེར་བ། ད་དེ་བཤད་འོང་དུས་ལྔ་པ་བསམ་གཏན་གྱི་ཕར་ཕྱིན་ནི་སྤྱོད་འཇུག་ལས། བསམ་གཏན་གྱི་ཕར་ཕྱིན་ཟེར་བ་དེ་ག་འདྲས་ཅིག་ལབ་ཡོད་རེད་ཟེར་བ་ཡིན་ན་སྤྱོད་འཇུག་ལས། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཟེར་ལབ་འོང་དུས། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི་ཟེར་ལབ་ཡོང་དུས། ད་ཕི་ལ་འབད་རྩོལ་བྱས་ནས་ཟེར་ལབ་རོ། བརྩོན་འགྲུས་བྱེད་པའི་གི་བློ་དེ་ཨ་ནི་བསྐྱེད་ཟེར་བ་དེ་ད་ཀྱེ་ང་ཚོ་སེམས་ཤུགས་བསྐྱེད་ཟེར་ཡ་ཅོ་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ད་བསམ་གཏན་ཟེར་བ་དེ་འདྲ་ཅིག་རེད་ཟེར་བ། བསམ་བློ་དེ་སེམས་བརྟན་པོ་ཅིག་ཏིང་ངེ་འཛིན་ཅིག་ཏིང་ངེ་འཛིན་ཟེར་བ་དེ་ང་ཚོ་སེམས་རྩེ་གཅིག་ཏུ་སེམས་ བརྟན་པོ་གནས་པ་དེ་ལ་ཏིང་ངེ་འཛིན་ལབ་རོ། འོ། ཏིང་ངེ་འཛིན་ལ་བཞག་ཨ་ནི་བཞག་ནས། ཀྱི། ད་དེ་སྤྱོད་འཇུག་གི་ཚིག་དེ་ངོས་ཟིན་ཐོག་ག་རེ་ཟེར་ན། སྤྱོད་འཇུག་གི་བསམ་གཏན་ཟེར་བ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར་ན། གཙོ་བོ་ཏིང་ངེ་འཛིན་ཅིག་ལ་བཞག་དགོས་རེད། སེམས་རྩེ་གཅིག་ཏུ་སྒོམ་རྒྱག་མཁན་ཅིག་ལ་དེ་བསམ་གཏན་ཟེར་ལབ་དགོས་རེད་ཟེར། བསམ་གཏན་ཟེར་བ་དེ་རོ། བསམ་གཏན་ཟེར་བ་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར་ན། ཏིང་ངེ་འཛིན་ཅིག་ཏིང་ངེ་འཛིན་ཟེར་དུས་ག་རེ་ཟེར་ན། སེམས་རྩེ་གཅིག་ཏུ་གནས་དེ་ག་དེ་འདྲ་ཅིག་ལ་ངོས་ཟིན་དགོས་རེད། ད་དེ། རྐྱེན་སེམས་དམིགས་པ་ལས་གཞན་དུ་མི་གཡེང་བར་ཟེར་བ། ད་སྒོམ་ག་བ་ལ་བརྒྱབ་ན་དམིགས་པ་ཟེར་བ་དེ་སོ་སོ་ཕོ་ཀ་སི་བྱེད་པ་ཨོབ་ཇེག་ཊི་ག་རེ་ཡོད་པ་ཡིན་ན་དེ་ལས་ཨ་ནི་གཞན་ལ་གཡེང་ཟེར་དུས་ག་ས་ག་ལ་སེམས་ཡེངས་མ་བསྡད་ཟེར་ཡ་ཅོ་ང་ཚོ། ཨ་ནི་མི་གཡེང་བར་ཟེར་དུས་སེམས་ག་ས་ག་ལ་འགྲོ་མ་བཅུག་པ་གནས་པས་ཟེར་བ། སེམས་ད་ག་རང་ལ་གནས་བྱེད། གནས་པས་རྒྱུ་མཚན་བྱེད་རོ། ཨ་ནི། སེམས་རྩེ་གཅིག་པ་ལ་སྒོམ་པ་མཐར་ཕྱིན་པ། སེམས་རྩེ་གཅིག་ཏུ་གནས་ཐུབ་པ་ཡིན་ན། གནས་པས། གནས་པ་ཟེར་བ་ལ་རྒྱུ་མཚན་རེད་བ། ཨ་ནི་གནས་ཐུབ་པ་ཡིན་ན་སེམས་རྩེ་གཅིག་པ་ལ་སྒོམ་པ་མཐར་ཕྱིན་པ། སེམས་རྩེ་གཅིག་ཏུ་གནས་བསྡད་པ་དེ་ལ་སྒོམ་ཟེར་ལབ་རེད། སྒོམ་པ་ཟེར་ལབ་རེད། ད་དེ་སྒོམ་པ་ཡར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 ་རྒྱས་འགྲོ་འགྲོ་བ་ཡིན་ན། མཐར་ཕྱིན་པ་ན། མཐར་ཕྱིན་པ་ན་ཟེར་དུས་ཀམ་པི་ལི་ཊེཌ་ཟེར་ལབ་རོ། ཨ་ནི་མཐར་ཕྱིན་པ་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པར་འགྱུར་ལ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་དེ་འདྲའི་ཅིག་ལ་ངོས་ཟིན་དགོས་རེད། རོ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་འདྲའི་ཅིག་ལ་ངོས་ཟིན་དགོས་རེད། བསམ་གཏན་ཟེར་བ་དེ་ད་ང་ཚོ་སྒོམ་བརྒྱབ་བསྡད་པའི་བློ་དེ་ཚོ་གང་ག་ལ་བསམ་གཏན་ལབ་ཡོད་རེད་རོ། ད་དེ་ཡང་ཟེར། ལམ་རིམ་ཆེ་ཆུང་སོགས་ཟེར། ད་ལམ་རིམ་ཆེན་པོ་ཟེར་བ་ཅིག་ཡོད་རེད་བ། ད་ང་ཚོ་ལམ་རིམ་ཆེན་པོ་ཟེར་བ། ལམ་རིམ་འབྲིང་བ་ཡང་ལབ་འདུག་ལམ་རིམ་ཆུང་བ་ཡང་ལབ་འདུག་ལམ་རིམ་གཅིག་ཡོད་རེད། ལམ་རིམ་གཉིས་ཡོད་རེད། པོ་ཏི་ཆེན་པོ་གཉིས་ཡོད་རེད་རོ། པོ་ཏི་ཆེན་པོ་གཉིས། ད་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ཡང་ལམ་རིམ་ཆེ་ཆུང་སོགས་གོང་མ་རྣམས་ཀྱིས་ཟེར། ད་གོང་མ་ཟེར་དུས་སྔོན་མ་ང་ཚོ་རྗེ་རིན་པོ་ཆེ་ལ་སོགས་པ་ལབ་ཡོད། ད་གོང་མ་ཟེར་དུས་ད་ལབ་མཁན་དེ་གོང་ས་ལྔ་པ་ཆེན་པོ་རེད་བ། གོང་མ་དེ་སུ་བཞག་ཡོད་རེད་ཟེར་ན་བླ་མ་གོང་མ་ཟེར་ལབ་རེད། བླ་མ་གོང་མ་དེ་ཚོ་རྗེ་རིན་པོ་ཆེ་ལ་སོགས་པ་ཟེར་ལབ་རེད། ཁོང་རྣམས་ཀྱིས་གསུང་རབ་ཏུ་ཟབ་ཐལ་དང་ཟེར། གསུང་རབ་ཏུ་ཟེར། གསུང་རབ་ཟེར་དུས་དཔེ་ཆའི་མིང་རེད་བ། བླ་མ་གོང་མའི་གི་གསུང་རབ་དཔེ་ཆའི་ནང་དུ་བསམ་གཏན་དང་ཤེས་རབ་ཀྱི་སྐོར་ལ་ཟེར། ད་གཉིས་ལྷག་ཡོད་ར། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བཤད་ཚར་བ། ད་བཤད་ཚར་དུས་བསམ་གཏན་དང་ཤེས་རབ་ཀྱི་སྐོར་ལ་ག་འདྲས་ཅིག་བཤད་འདུག་ཟེར་ན། བསམ་གཏན་དང་ཤེས་རབ་ཀྱི་སྐོར་ལ་མདོར་བསྟན་རྒྱས་བཤད་ཀྱི་ཚུལ་དུ་ཟེར། ཨ་ནི་ད་དེ་བྱས་འདུག་ཟེར། བསམ་གཏན་ཟེར་བ་དེ་བཤད་ཡོང་དུས་མདོར་བསྟན་པ་འདྲ་བོ། ཨ་ནི་ཀྱི་ཨིན་ཊྲོ་ཌག་ཤན་སོགས་འདྲ་བོ་ཅིག་བྷི་རིཕ་འདྲ་བོ་ཅིག་བྱས། ཨ་ནི་ཤེས་རབ་བཤད་ཡོང་དུས་རྒྱས་བཤད་འདྲ་བོ་ཅིག་བྱས། ད་དེ་གཉིས་ཁ་ཁ་ཞེ་དྲག་མི་སྐྱོང་འདྲ་བོ་ཅིག་བཤད་ཡོང་འདུག་ཟེར་ལབ་པ་རེད། ད་ག་རེ་ཟེར་ན། བསམ་གཏན་དང་ཤེས་རབ་གཉིས་དེ་འདྲ་བོ་འདྲ་བོ་བཤད་དགོས་རེད། མཉམ་དུ་བཤད་དགོས་རེད། ཞི་གནས་དང་བླང་དོར་རེད་བ། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལོགས་ལ་ཞི་གནས་བླང་དོར་ཟུང་དུ་འབྲེལ་བའི་ལམ་ཟེར་ལབ་རོ། འོ་དེ་རེད། ད་གིན་ང་དེ་ཅིག་ལབ་དགོས་དྲན་སོང་། རྟ་མགྲིན་གྱིས་དེ་ཅིག་ལབ་སོང་། ད་ལྟ་དེ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལམ་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡ་སོ། འོ་དེའི་གི་ཚིག་དེ། དེའི་གཞུང་གི་ཚིག་དེ་དེའི་ཚིག་རེད། ད་ལྟ། སློབ་དཔོན་བཤེས་གཉེན་གྱི་ཚིག་རེད། མཛོད་རྩ་བའི་ནང་ལ་ཡོད་རེད། མཛོད་རྩ་བའི་གི་གནས་བརྒྱད་པའི་སྐབས་དུས་དེ་བ་ཡོད་རེད་དེ། ག་རེ་ཟེར་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་གི་དམ་པའི་ཆོས་དེ་ལ་གཉིས་ཡོད་རེད་ཟེར་ཡ་ཅིག་ཨ་ནི། ལུང་གི་བསྟན་པ་ཟེར་བ་དེ་དཔེ་ཆ་མ་གསུངས་བཞག་ཆོག་དེ་ཅིག་རྟོགས་པ་ཟེར་བ་དེ་སྒོམ་བརྒྱབ་ནས་སོ་སོའི་རྒྱུད་ལ་རི་ཡ་ལ་ཛེ་ཤན་ཨེགས་པི་རི་ཡན་སི་དེ་ཚོ་ཅིག་ཨ་ནི་དེ་གཉིས་རོགས་རེད་ཟེར། སྟོན་པའི་གི་དམ་ཆོས་རྣམ་གཉིས་ཏེ། ལམ་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་ཟེར། ད་དེ་སོ་སོ་གི་ཉམས་ལེན་བྱས་ནས་ཅིག་ཡར་རྒྱས་འགྲོ་བ་ཅིག་ཅིག་སྨྲ་བྱེད་པ་ཟེར་མར་བཤད་བསྡད་པ་ཅིག་ཅིག་དེ་གཉིས་དེ་དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཨ་ནི་སྒྲུབ་པ་བྱེད་ཟེར་བ་དེ་དེ་བྱེད་ཡ་རོགས་རེད་ཟེར། ག་རེ་ཟེར་ན། ཉམས་ལེན་དང་སྒྲུབ་པ་བྱེད་ཀྱི་འདུག་ཉམས་ལེན་བྱེད་ཀྱི་འདུག་ཟེར་ན་ཉམས་ལེན་བྱེད་ཡ་ད་རོགས་རེད་ཟེར། ད་ལྟ་ཡོང་ན་ཨ་ནི། རྟོགས་པའི་གི་བསྟན་པ་དེ་སོ་སོ་གི་རྒྱུད་ལ་སྒོམ་བརྒྱབ་ནས་ཡར་རྒྱས་གཏོང་ཡ་ཅིག་རེད་ཟེར། ཡང་ན། གསུང་རབ་དེ་ཚོ་མར་མི་གཞན་ལ་བཤད་ཡ་ཅིག་རེད་ཟེར། ཨ་ནི་དེ་མ་གཏོགས་པ་ལ་སྒྲུབ་པ་ཟེར་ལོགས་ཀ་བྱེད་ཡ་ཟེར་གྱི་ཡོད་མ་རེད་ཟེར་ཡ་དེ་རེད། རྟ་མགྲིན་ད་གིན་གྱི་ལབ་སོང་། འོ་དེ་རེད། ང་ད་ལྟ་དྲན་པ་བརྗེད་སོང་དེའི་བར་ལ། ཨ་ནི། ད་འདི་རེད་འདུག་དེ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པར་འགྱུར་ལ། ད་ལྟ་དེ་རེད། བསམ་གཏན་གྱི་ཕ་རོལ་ཕྱིན་པ་བཞག་རེད། ད་ལམ་རིམ་ཆེ་ཆུང་སོགས་ལ་གསུང་རབ་ཏུ་བསམ་གཏན་དང་ཤེས་རབ་ཀྱི་སྐོར་ལ་མདོར་བསྟན་དང་རྒྱས་བཤད་ཀྱི་ཚུལ་དུ་བཤད་ཀྱི་རེད། མདོར་བསྟན་དང་རྒྱས་བཤད་ཟེར་ལབ་དུས་མདོར་བསྟན་ཟེར་བ་དེ་ང་ཚོ་རྩོམ་དེ་འདྲ་བྲི་བའི་སྐབས་སུ། ཨིན་ཊྲོ་ཌག་ཤན་ཟེར་ཡ་ཅིག་བ་ཌི་ཟེར་ཡ་ཅིག་ལབ་ཡོད། ཁོ་ལོགས་ཀར་བཤད་ཡ་མེད། དེའི་བཟོ་འདྲ་བཤད་ཡོང་རེད། ད་ང་ཚོ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཞི་གནས་བླང་དོར་གཉིས་དེ་མཉམ་དུ་འགྲོ་དགོས་རེད་ཟེར་ལབ་རོགས། ང་ཚོ་འདི་ཡིན་པ། ལམ་རིམ་སྐོར་འགོ་དེ་ནས་དེ་ཡིན་པ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་བྱས། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བྱས། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་ཡོང་དུས་དེའི་ནང་ལོགས་ལ་ག་རེ་ཟེར་ན། གསུང་རབ། ག་རེ་ཟེར་ན་འདི་རེད་བ། གསུང་རབ་མ་ལུས་གདམས་ངག་ཏུ་གྱུར་པ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། ཨ་ནི་ག་རེ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་ཅོ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བ་དེ་བཞག་ཡོད་རེད། ག་རེ་ཟེར་ན། ལམ་རིམ་དེ་ལྟ་བ་ཡིན་ན་བསྟན་པ་ཐམས་ཅད་འགལ་བ་མེད་པ་དེ་ཧ་གོ་གི་རེད་ལབ་རོ། བསྟན་པ་ཐམས་ཅད་འགལ་བ་མེད་པ་དེ་ག་རེ་ཧ་གོ་གི་རེད་ཟེར་ན། རྗེ་རིན་པོ་ཆེ་དང་ད་ཀྱི་ཇོ་བོ་རྗེ་མ་ཕེབས་པའི་སྔོན་ལ་བོད་ལ་ཞི་གནས་སྒོམ་ན་ལྷག་མཐོང་སྒོམ་ཡ་ཡོད་མ་རེད། ལྷག་མཐོང་སྒོམ་ན་ཞི་གནས་སྒོམ་ཡ་ཡོད་མ་རེད། ཁོ་རང་གཉིས་མཉམ་དུ་སྒོམ་ཡ་ཡོད་མ་རེད། ཞི་གནས་དང་ལྷག་མཐོང་ཟེར་བ་དེ་རྦད་དེ་འགལ་བ་རེད། ཞི་གནས་ཟེར་བ་དེ་སེམས་རྩེ་གཅིག་ཏུ་དེ་དགོས་ཡོད་རེད། ལྷག་མཐོང་ཟེར་བ་དཔྱད་པ་བྱེད་དགོས་རེད། ཨ་ན་ལའི་སི་བྱེད་དགོས་རེད། དེ་མཉམ་དུ་ཡོང་ཡ་ཡོད་མ་རེད་ལབ་ཡོད་རོ། བསྟན་པ་ཐམས་ཅད། ལམ་རིམ་དེ་ལྟ་བ་ཡིན་ན་བསྟན་པ་ཐམས་ཅད་འགལ་བ་ཡོད་མ་རེད། ཡིད་ཞི་གནས་དང་ལྷག་མཐོང་ཁ་ཁ་ཤས་བྱ་རྒྱུ་དང་འགལ་བ་ཡོད་མ་རེད། མཉམ་དུ་ཉམས་ལེན་བྱེད་ཡ་ཡོད་རེད་ལབ་རོགས། ད་ལྟ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཟེར་ལབ་ཡོང་དུས། ཞི་གནས་དང་ལྷག་མཐོང་གཉིས་མཉམ་དུ་ཉམས་ལེན་བྱེད་ཡ་ཡོད་རེད། སྔགས་དང་མདོ་གཉིས་མཉམ་དུ་ཉམས་ལེན་བྱེད་ཡ་ཡོད་རེད། ཨ་ནི་འདི་ཚོ་གང་ག་འགལ་བ་ཟེར་གྱི་ཡོད་མ་རེད་ལབ་རོགས། འོ་འདི་ལབ་ཡོད་རེད་ད་ལྟ། ལབ་ཡ་དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ཟེར་ལབ་འོང་དུས་ལམ་རིམ་ནང་ལོགས་ལ་ཞི་གནས་དང་ལྷག་མཐོང་གཉིས་མཉམ་དུ་འགྲོ་དགོས་རེད། རེད་བ། དེ་ཤེས་འོང་དུས་གཅིག་དེའི་གི་ག་རེ་ཟེར་ན་མདོར་བསྟན་པ་འདྲ་བོ་གཅིག་གཅིག་རྒྱས་པར་བཤད་པ་འདྲ་བོ་མ་གཏོགས་པ་ལ་ཁ་ཁ་ལོགས་ཀ་ཤེས་དགོས་ཡ་ཡོད་མ་རེད། ཞི་གནས་ལྷག་མཐོང་གཉིས་མཉམ་དུ་འགྲོ་དགོས་རེད། སྒོམ་རྒྱབ་པའི་སྐབས་ལ་མཉམ་དུ་འགྲོ་དགོས་རེད་ཟེར་བ། མདོར་བསྟན་དང་རྒྱས་བཤད་ཀྱི་ཚུལ་དུ་ཞི་ལྷག་གཉིས་ལོགས་སུ་མཛད་ན་ཡང་ཟེར། གཅིག་མདོར་བསྟན་གཅིག་གཅིག་རྒྱས་བཤད་ཀྱི་ཚུལ་འདྲ་བོ་གཅིག་ཁ་ཁ་འདྲ་བོ་བཤད་ཡོད་ན་ཡང་ཟེར། ཞི་གནས་དང་ལྷག་མཐོང་གཉིས་དེ་ཁ་ཁ་བཤད་ཡོད་ན་ཡང་། བཤད་ཡོད་ན་ཡང་དངོས་དོན་གཅིག་གི་ཉམས་ལེན་སྙིང་པོར་དྲིལ་བའི་ཚེ་ཟེར་རོ། དངོས་གནས་ཟེར་རོ་ལ་དོན་དག་གཅིག་གིས་དོན་དག་གཅིག་གི་ཞི་གནས་དང་ལྷག་མཐོང་གཉིས་ཉམས་ལེན་སྙིང་པོར་ཟེར་དུས་དོན་དག་རྡོག་རྡོག་དེ་སྙིང་པོར་ཟེར་བ་དེ་ང་ཚོ་འདི་ཡོད། སུམ་རྟགས་ནང་ལ་གཉིས་པའི་གི་ནང་ཚན་དེ་ཉིད་ཟེར་ཡ་ཅོ་དེ་ལབ་པ་རེད་རོ། ད་ལྟ་དེ་ངོ་བོ་ཁ་ཁ་ཅི་ཡང་མེད་ཀྱི་སྙིང་པོར་དྲིལ་བས་མཉམ་དུ་དྲིལ་གྱི། ཞི་གནས་དང་ལྷག་མཐོང་གཉིས་མཉམ་དུ་དྲིལ་གྱི། དོན་དག་རྡོག་རྡོག་དེ་ཞི་གནས་དང་ལྷག་མཐོང་གཉིས་མཉམ་དུ་དྲིལ་གྱི། ཞི་གནས་ཀྱི་དམིགས་པ་ས་བཅད་ལྔ་པ་དང་། ཞི་གནས་ཀྱི་དམིགས་པ་ཟེར་ལབ་འོང་དུས་ཞི་གནས་ཀྱི་སྒོམ་རྒྱག་ཐོག་ག་འདྲས་ག་འདྲས་སྒོམ་རྒྱག་དགོས་རེད། ཕི་ལ་ཡུལ་ལ་རྩེ་གཅིག་ཏུ་གནས་ཏེ་སྒོམ་དགོས་རེད་ཟེར་བ་དེ་ས་བཅད་ལྔ་པ་བཞག་རེད། ས་བཅད་ལྔ་པ་ཟེར་བ་དེ་ག་རེ་ཟེར་ག་རེ་སོང་ང་ཚོ་ས་བཅད་དྲུག་ག་རེ་ཁྱོད་དྲུག་བཞག་སོང་། ལྔ་པ་བཞག་འོང་དུས་འདི་ལྔ་པ་བཞག་དུས་ག་རེ་སོང་དྲུག་ལྔ་པ་བཞག་དགོས་རེད་ལབ་འདུག་དེ། ལམ་རིམ་འདིའི་ནང་ལ་ལྔ་པ་བཞག་བསམ་གཏན་ལམ་གྱི་ཕར་ཕྱིན། འོ་དེ་རེད་བ་ལྔ་པ། ཁོ་རང་དྲུག་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ལབ་འོང་དུས་བསམ་གཏན་ལྔ་པ་ཆགས་ཏེ་ཡོད་རེད་བ། ཨེ་རེད། བསམ་གཏན་ལྔ་པ་དང་། ལྷག་མཐོང་གི་དམིགས་པ་ས་བཅད་དྲུག་པར་མཛད་ནས་ཤེས་རབ་དེ་ས་བཅད་དྲུག་པ་བྱས། ཨ་ནི་ད་ལྟ་འདི་ཞི་གནས་དེ་ས་བཅད་ལྔ་པ་བྱས་རེད་བ། ས་བཅད་ལྔ་པ་དང་ལྷག་མཐོང་གི་དམིགས་པ་ས་བཅད་དྲུག་པར་མཛད་ནས། མཇུག་ཏུ་ཟེར་མཐའ་མ་མཐའ་མ་ཐ་བ་རེད་བ། གང་གི་ལུས་ཤེས་འདྲ་བོ་དེ་བསྡུ་བའི་དངོས་པོ་བཞི། བསྡུ་བའི་དངོས་པོ་བཞི་ཟེར་བ་དེ་ང་ཚོ་འོག་ལ་ཤེས་ཡ་རེད་རེད་བ། གཞན་དོན་བྱེད་པའི་གི་ཡན་ལག་བསྡུ་བའི་དངོས་པོ་བཞི་ཟེར་ཡ་དེ་འོག་ལ་ཤེས་ཡ་རེད། བསྡུ་བའི་དངོས་པོ་བཞི། དོན་བསྡུ་བ་ལགས་པས། དོན་བསྡུ་བ་ཟེར་དུས་གང་གི་ལུས་ཤེས་དེ་བྱེད་ཀྱི་རེད། རེད་བ། མར་ཤེས་ཡ་དེ་ག་རེ་ཤེས་དགོས་རེད་ཟེར་ན། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཤེས། ཨ་ནི་ས་བཅད་དྲུག་ཤེས། གང་གི་ལུས་ཤེས་དེ་བསྡུ་བའི་དངོས་པོ་བཞི་དེ་བྱེད་ཀྱི་རེད། ཨ་ནི་ལམ་རིམ་རྫོགས་འགྲོ་གི་རེད་ཟེར་ལབ་དགོས་རེད་བ། ལགས་པས། དེ་ལྟར་ན་ཟེར། ད་དེ་འདྲའི་ཤེས་རྟོགས་ལྟ་བ་ཡིན་ན་སོ་ཁོ་རང་ཚོ་གི་ལམ་རིམ་ནང་ལ་དེ་འདྲའི་ཤེས་རྟོགས་ལམ་རིམ་ཆེ་འབྲིང་ནང་ལ་དེ་འདྲའི་ཤེས་རྟོགས་དེའི་ཤེས་རྟོགས་ཤེས་པ་ལྟ་བ་ཡིན་ན། བསམ་གཏན་ན་ཟེར། ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་སྒོམ་པ་ལ་ཟེར། ད་ཞི་གནས་ཟེར་བ་དེ་ཤེས་དགོས་རེད་ཟེར། བསམ་གཏན་ཟེར་བ་དེའི་སྐབས་སུ་ཞི་གནས་ཟེར་བ་དེ་ཤེས་དགོས་རེད། ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་སྒོམ་ཚུལ་དེ་ཤེས་དགོས་རེད་ཟེར། དགོངས་འགྲེལ་ལས། དགོངས་འགྲེལ་ཟེར་བ་དེ་རེད་རེད་བ། འདི་དཔེ་ཆ་དེ་ཏོག་ཙམ་ཧ་ཅིག་གོ་ན་ཡག་པོ་ཡོད་རེད། འདི་དཔེ་ཆ་དེ། ངེད་ཚོ་གྲུབ་མཐའ་བཏང་མཁན་དེ་ཚོ་གི་ད་འཁོར་ལོ་རིམ་པ་གསུམ་ཟེར་ཡ་ཅོ། འཁོར་ལོ་རིམ་པ་དང་པོ་དེ་ལ་ཆོས་འཁོར་དང་པོ་དེ་ལ་ཝཱ་ར་ཎ་སི་གསུངས་རེད་ལབ་ཡོད་ར། ཝཱ་ར་ཎ་སི་ལ་བདེན་པ་བཞིའི་ཆོས་འཁོར་དེ་གསུངས་ཡོད་རེད། དེ་སུ་ལ་གསུངས་ཡོད་རེད་ཟེར་ན། མདོ་སྡེ་པ་དང་ཨ་ནི་བྱེ་བྲག་སྨྲ་བ་གཉིས་ལ་གསུངས་ཡོད་རེད། ལབ་རོགས། གྲུབ་མཐའི་དབང་དུ་བྱས་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ལ་གསུངས་ཡོད། འཁོར་ལོ་བར་པ་ཤེས་རབ་སྙིང་པོ་དེ་བྱ་རྒོད་ཕུང་པོའི་རི་ལ་གསུངས་ཡོད་རེད། བྱ་རྒོད་ཕུང་པོའི་རི་ལ་གསུངས་ཡོང་དུས་དེ་གསུང་ས་དེ་དབུ་མ་པ་ལ་གསུངས་ཡོད་རེད། དབུ་མ་པ་ལ། ད་དགོངས་འགྲེལ་ཟེར་བ་དེ་ཡངས་པ་ཅན་ཟེར་བ་དེ་ལ་གསུངས་ཡོད་རེད། ཨ་ནི་འཁོར་ལོ་ཐ་མ་ཟེར་བ་དེ་རེད། ད་འཁོར་ལོ་རིམ་པ་གསུམ་གྱི་ནང་ལ་འཁོར་ལོ་ཐ་མ་ཟེར་བ་དེ་རེད། དགོངས་འགྲེལ་ཟེར་བ་དེ། དགོངས་འགྲེལ་ཟེར་བ་དེ། ཨ་ནི་འཁོར་ལོ་ཐ་མ་དེ་ཡངས་པ་ཅན་གསུང་ས་དེ་ཡངས་པ་ཅན་ལ་གསུངས་ཡོད་རེད། ས་ཆ་དེ་ཡངས་པ་ཅན་ལ་གསུངས་ཡོད་རེད། ཡངས་པ་ཅན་ཟེར་བ་ཁྱོད་ཚོ་གནས་སྐོར་འགྲོ་འོང་མྱོང་། འགྲོ་མྱོང་། ག་འདྲ་འདྲ་བོ་ཅིག་འདུག་འགྲོ་མྱོང་གི། ས་ཆ་ད་ མང་པོ་འདྲ་བོ་ཅིག་འདུག་ཡིད་རི་འདྲ་བོ་ཅིག་གོང་གོང་ལ་ཡར་འགྲོ་འགྲོ་ཆོག་ཅིག་རི་ཡི་གོང་ལ་འགྲོ་དུས་ཡིད་ལ་ཧན་ཏིང་ལྷག་གོ་སོང་འདྲ་མ་གཏོགས་ཞེ་དྲག་མེད་ཆོག་འདྲ་བོ་འདྲ་མ་ལྟ་དེ་དུས་ཞིང་ཁ་འདྲ་བོ་ཞིག་མཐོང་དེ་ཆོག་སོ་དེ་ལ་ཡངས་པ་ཅིག་རེད་ལབ་འདུག་དེ་ཚོ། འོ་དེ་འདྲ་ཅིག་རེད། དེ་འགྲོ་དུས་དེ་འདྲ་ལ་ཐུག་རེད། བྱ་རྒོད་ཕུང་པོ་རི་ལ་འགྲོ་དུས། ཨ་ནི་བྱ་རྒོད་ཕུང་པོ་རི་དང་རྡོ་རྗེ་གདན་གཉིས་བར་ཐག་པ་ཡོད་རེད། གནས་སྐོར་ཁྲིད་མཁན་དེ་ཚོ་མར་ལོག་པའི་ཁ་ཐུག་ཁྲིད་རེད་ད། ནཱ་ལེནྡྲ་མ་སླེབས་ཐ་བ་ལ་ཅིག་ལ་ཆུ་ཚན་འདྲ་བོ་ཡོད་ས་ཅིག་ལ་གཡས་གཡོན་ཐ་བ་ཅིག་ཆུ་ཚན་ཡོད་ས་དེ་ཨ་ནི་ཆུ་ཐལ་རྣམ་དག་ཟེར་ལབ་རེད། འོ་ཐ་བ་ཅིག་ལ་ཐུག་རེད། ཐ་བ་ལ་བཟུང་ཡོད་རེད་ཟེར་ལབ་རེད། ད་དེ་ལ་དགོངས་འགྲེལ་ཟེར་ལབ་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་ཚོ་འདི་ལ་ཚིག་འགྲེལ་གྱི་གོ་བ་ཅིག་རག་ན་ཡག་པོ་ཡོད་རེད། འཁོར་ལོ་ཐ་མ་དེ་ལ་དགོངས་འགྲེལ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཚིག་ཁོ་རང་ངོ་ཐོག་ལ་ལྟ་བ་ཡིན་ན་ཀོ་མེན་ཊ་རི་ཟེར་ལབ་པ་རེད། འདི་ཚིག་དེ་གི་དགོངས་འགྲེལ་ཟེར་ལབ་འོང་དུས་ཀོ་མེན་ཊ་རི་ཟེར་ལབ་པ་རེད། ཀོ་མེན་ཊ་རི་ཟེར་ལབ་དགོས་པའི་རྒྱུ་མཚན་དེ་འཁོར་ལོ་ཐ་མ་དེ་ག་འདྲས་བྱས་ནས་ཡོང་རེད་ཟེར་ལབ་པ་ཡིན་ན། འཁོར་ལོ་ཐ་མ་དེ་བརྩམས་དགོས་པའི་རྒྱུ་མཚན་དེ་ག་འདྲས་ཡོང་རེད་ཟེར་བ་ཡིན་ན། འཁོར་ལོ་དང་པོའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས། དེ་ག་རེ་ཟེར་ན་ཝཱ་ར་ཎ་སི་ལ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་རེད་ཟེར་ལབ་རེད། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་རེད་ཟེར་གསུངས་ཡོད་རེད། འཁོར་ལོ་བར་པའི་གི་སྐབས་སུ་བྱ་རྒོད་ཕུང་པོ་རི་ལ་ཤེས་རབ་སྙིང་པོ་གི་ནང་ལོགས་ལ་དེ་ལབ་འདུག་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟ་བའོ་ཟེར་ལབ་འོང་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ལབ་འདུག་འཁོར་ལོ་དང་པོ་གི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་ཟེར་ལབ་རེད། འཁོར་ལོ་ཐ་མའི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་རེད། ད་དེ་སྐད་ཆ་ཞིག་ཆགས་རེད་བ། ད་དེ། འཁོར་ལོ་དང་པོ། ཝཱ་ར་ཎ་སི་ལ་ཆོས་གསུངས་འོང་དུས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད། རྩ་ནས་རག་ཡ་ཡོད་རེད་ཟེར་ལབ་རེད། རྩ་ནས་རག་ཡ་ཡོད་རེད་ཟེར་ལབ། འཁོར་ལོ་བར་པའི་གི་སྐབས་སུ་བྱ་རྒོད་ཕུང་པོ་རི་ལ་ཤེས་རབ་སྙིང་པོ་གསུངས་འོང་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རྩ་ནས་རག་ཡ་ཡོད་མ་རེད་ཟེར་ལབ་རེད། ད་ཡར་དྲི་བ་གཏོང་རེད། ཨ་ནི་དེ། ཡར་དྲི་བ་གཏོང་འོང་དུས་དགེ་ཕྲུག་དེ་ཚོ་ཡར་དྲི་བ་གཏོང་འོང་དུས་ད་ག་རེ་བྱས་ནས་འདི་འདྲས་གསུངས་ཡིན་ཟེར། འཁོར་ལོ་དང་པོ་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་ལབ་འདུག་རང་ངོས་ནས་གྲུབ་པ་རེད་ལབ་འདུག་འཁོར་ལོ་བར་པའི་སྐབས་སུ་རང་ངོས་ནས་མ་གྲུབ་པ་རེད་དང་རང་བཞིན་གྱིས་མ་གྲུབ་པ་རེད་ལབ་འདུག་ག་རེ་བྱས་ནས། ཨ་ནི། ག་རེ་བྱས་ནས་དེ་འདྲས་གསུངས་ཡིན་ཟེར་ལབ། ད་ཡར་ཞུས་རེད། ད་ཡར་ཞུས་འོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་དེ་བརྒྱབ་རེད། འཁོར་ལོ་ཐ་མ་ཡངས་པ་ཅན་ལ་ལན་དེ་བརྒྱབ་རེད། ལན་གྱི་འདི་བརྒྱབ་འོང་དུས། ངས་ཆོས་དེ་ལ་གསུམ་བྱེད་ཡ་རེད། གཞན་དབང་དང་ཡོངས་གྲུབ་ཀུན་བཏགས་གསུམ་དེ་བྱེད་ཡ་རེད། གཞན་དབང་དང་ཡོངས་གྲུབ་ཀུན་བཏགས་གསུམ་ཟེར་བ་དེ་མཚན་ཉིད་གསུམ་ཟེར་བ་བྱེད་དགོས་རེད། དེ་བྱེད་ཡོང་དུས་འཁོར་ལོ་དང་པོའི་སྐབས་སུ་རང་བཞིན་གྱིས་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད་ཟེར་བ་དེ། གཞན་དབང་དང་ཡོངས་གྲུབ་གཉིས་ལ་ལབ་ཡིན། དེ་གཉིས་དེ་རང་གི་མཚན་ཉིད་གྲུབ་པ་རེད། རང་བཞིན་གྱིས་གྲུབ་པ་རེད། ཨ་ནི་འཁོར་ལོ་བར་པའི་སྐབས་སུ་རང་གི་མཚན་ཉིད་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ལབ། དེ་ག་ལ་གོང་ནས་ངས་བཟང་ཡིན་ལབ་ཡིན་ཟེར་ན། ཀུན་བཏགས་ལ་བསམ་བློ་གཏོང་ནས་ལབ་ཡིན། ཀུན་བཏགས་དེ་རང་གི་མཚན་ཉིད་མ་གྲུབ་པ་རེད་ལབ། ད་སེམས་ཙམ་པའི་ལུགས་ལ། གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བཏགས་ཆོས་རྣམས་བདེན་མེད། ཁོ་རང་ཚོ་གྲུབ་མཐའ་དེ་ནས་སླེབས་རེད། མདོ་དགོངས་འགྲེལ་ཟེར་བ་དེ་ནས་སླེབས་རེད། ཡར་དྲི་བ་གཏོང་འོང་དུས། མར་ལན་དེ་བརྒྱབ་རེད། དོ་ད་རྣམ་པར་ངེས་པའི་གི་ཞུས་པའི་གི་མདོ་ཟེར་བ་དེ་རེད་ད། བདེན་པ་བུ་ལེ་བ་ཟེར་ཡ། ཧ་གོ་སོང་ཁྱེད་ཚོ། འདི་གི་གོ་ན་ཡག་པོ་ཡོད་རེད། ཨ་ནི་ད་ཞུ་ཞུ་ཅིག་ཡོང་མ་དགོས་ན་གནད་འགག་ཡོད་མ་རེད། དེ་ཡིན་ན་གྲུབ་མཐའ་དང་གཞུང་གི་ཡར་མར་གོང་འོག་དྲངས་ནས་འདྲ་བྱེད་མཁན་གྱི་ཡིན་ན་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། དགོངས་འགྲེལ་ཟེར་བ་དེ། དགོངས་འགྲེལ་གྱི་མདོ་ཟེར་བ་དེ། འཁོར་ལོ་ཐ་མ་ཟེར་བ་དེ། དགོངས་འགྲེལ་ལས་དེའི་དཔེ་ཆ་དེའི་ནང་ལ་ག་ལབ་འདུག་ཟེར་ན་སེམས་ཙམ་པའི་གི་མདོ་རེད། རེད་བ། ད་དེའི་མདོ་དེ། དེ་ལ། དེ་ལ། ངས་དེ་ཧན་ཏ་བདུན་གྱི་ཚིག་ཞིག་འདུག་ཨ། བསམ་གཏན་ནམ་ཏིང་ངེ་འཛིན་ཉམས་ལེན་གྱི་ཞི་གནས་བསྒོམ་པ་ལ་ལབ་དེ། བསམ་གཏན་དང་ཏིང་ངེ་འཛིན་ཐོབ་པ་ལ་ཨ་ནི་འདི་གི་ཐབས་དེ་ཞི་གནས་སྒོམ་མ་རེད་ག་རེ། ཞི་གནས་ཐབས་དེ་ཞི་གནས་སྒོམ་དགོས་རེད་གསུངས་ར་རེད། དེ་ལྟར་ན་བསམ་གཏན་ནམ་ཟེར། བསམ་གཏན་ནམ་ཟེར་ལབ་རོ། ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་ཟེར་ལབ་འོང་དུས། གཅིག་པ་གཅིག་གྱུར་རེད། ག་རེ་ཟེར་ན། བསམ་གཏན་ནམ་ཟེར་ལབ་འོང་དུས། ཨོབ་ཤན་བཞག་ཚར་ཡོད་རེད། བསམ་གཏན་ནམ་ཟེར་ལབ་ཚར་རོ། བསམ་གཏན་ནམ་ཟེར་ལབ་འོང་དུས། དབྱིན་ཇི་སྐད་ནང་ལ་ཨོར་ཟེར་ལབ་ཡོད་རེད། ཁོ་ག་རེ་ལབ་ན་མིང་དོན་གཅིག་ཆགས་འགྲོ་གི་ཡོད་རེད། ད་གང་ལྟར་དོན་གཅིག་ཆགས་འགྲོ་གི་ཡོད་རེད། ད་ང་རང་གི་དོན་དག་གཅིག་པ་གཅིག་གྱུར་མིང་ཁ་ཁ་ཅིག་ལབ་པ་མ་གཏོགས་པ་ལ་དོན་དག་གཅིག་པ་གཅིག་གྱུར་ཆགས་འགྲོ། ནམ་ལབ་ཚར་བའི་གཞུག་ལ་ཨ་ནི་དོན་དག་གཅིག་པ་ཆགས་འགྲོ་རེད། བསམ་གཏན་ནམ། ཡང་ན་མིང་གཞན་དག་ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་ཟེར་ལབ་ན་འགྲིག་རེད་ཟེར། ཡང་ན་བསམ་གཏན་ལབ་ན་འགྲིག་རེད། ཡང་ན་ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་ཟེར་ལབ་ན་འགྲིག་རེད། ཞི་གནས་ཟེར་བ་དེ་ཏིང་ངེ་འཛིན་གྱི་ཉམས་ལེན་རེད། བསམ་གཏན་ལབ་ན་འགྲིག་རེད། ཞི་གནས་ལབ་ན་འགྲིག་རེད། དོན་དག་རྡོག་རྡོག་ཨ་ལས་ལབ་དུས་ཁོང་ཚོ་ཚང་མ་དོན་གཅིག་རེད། དོན་གཅིག་ཆགས་འགྲོ་གི་ཡོད་རེད། བསམ་གཏན་དང་ཞི་གནས་གཉིས་དེ་དོན་གཅིག་བཞག་ཞི་གནས་ཟེར་བ་ག་འདྲ་རེད་ཟེར་ན་ཏིང་ངེ་འཛིན་གྱི་ཉམས་ལེན་ཅིག་རེད། ཏིང་ངེ་འཛིན་གྱི་ཉམས་ལེན་གསུང་དུས་ག་ལ་འདི་ལ་བྱ་བ་འདྲ་བོ་ཞིག་གོ་འདུག་ཨ་ནི་བྱ་ བྱ་བ་འདི་ག་རེ་བྱེད་དགོས་ལབ་ན་འདི་ལ་ཞི་གནས་སྒོམ་དགོས་རེད་ལབ་རྒྱུ་འདྲ་བོ་ཞིག་གོ་གི་འདུག་ཞེས། འདི་རེད་བ། ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་ཟེར་ལབ་རེད་རོ། ཏིང་ངེ་འཛིན་གྱི་ཉམས་ལེན་ཁོ་རང་ག་འདྲས་ཀྱི་ཏིང་ངེ་འཛིན་གྱི་ཉམས་ལེན་ཟེར་བ་དོན་དག་རྩ་ན་ཞི་གནས་བཞག་དགོས་རེད། ཏིང་ངེ་འཛིན་གྱི་ཉམས་ལེན་ཞི་གནས་ཟེར་ལབ་རོ། ཏིང་ངེ་འཛིན་གྱི་ཉམས་ལེན་ཟེར་བ་ག་རེ་རེད་ཟེར་ན་ཞི་གནས་བཞག་དགོས་རེད། ཡང་ན་བསམ་གཏན་ལབ་བྱས་ན་འགྲིག་རེད། ཡང་ན་ཞི་གནས་ལབ་ན་འགྲིག་རེད། ཏིང་ངེ་འཛིན་ཉམས་ལེན་དེ་ལ། ཨ་ནི་བྱེད་དུས་བསམ་གཏན་ཞི་གནས་ཏིང་ངེ་འཛིན་ཚང་མ་གཅིག་རེད་བ། ཏིང་ངེ་འཛིན་ཟེར་བ་དེ་མཉམ་དུ་འཁྱེར་ཡ་རང་མི་འདུག་ད་ལྟ་ཞི་གནས་དང་བསམ་གཏན་གཉིས་དེ་དོན་དག་གཅིག་པ་གཅིག་རྐྱང་རེད། ཞི་གནས་ཟེར་བ་ག་འདྲས་ཀྱི་རེད་དྲི་བ་གཏོང་བ་ཡིན་ན་ཏིང་ངེ་འཛིན་གྱི་ཉམས་ལེན་གྱི་རེད། ཞི་གནས་ཟེར་བ་དེ། འོ་ན་བསམ་གཏན་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ན་ཏིང་ངེ་འཛིན་གྱི་ཉམས་ལེན་གྱི་རེད། ཏིང་ངེ་འཛིན་ལ་བརྟེན་ནས་ཐོབ་དགོས་ཀྱོག་ཀྱི་རེད་ཀྱི་རེད། ཞི་གནས་ཟེར་བ་བསམ་གཏན་ཟེར་བ་དེ་གཉིས་དེ་ཏིང་ངེ་འཛིན་ལ་བརྟེན་ནས་ཐོབ་དགོས་ཀྱོག་ཀྱི་རེད། ཏིང་ངེ་འཛིན་གྱི་ཉམས་ལེན་གྱི་ཆགས་ཡོད་རེད། ཏིང་ངེ་འཛིན་སྒོམ་བརྒྱབ་པ་ལ་བརྟེན་ནས་ཐོབ་དགོས་ཡག་གི་ཡོན་ཏན་གཉིས་ཆགས་ཡོད་རེད། ཞི་གནས་དང་བསམ་གཏན་ཟེར་བ་དེ། ཨ་ལས་བྱས་ཙང་བྱས་ན་ཏིང་ངེ་འཛིན་འདི་ད་ལྟ་བྱ་བ་འདྲ་བོ་ཆགས་ཡོད་རེད། ཏིང་ངེ་འཛིན་འདི། རེད་རེད་རེད། ཨ་ནི་ཏིང་ངེ་འཛིན་འདི་ལ་བརྟེན་ནས་ཨ་ནི་ཐོབ་པའི་ཡོན་ཏན་འདི་ཞི་གནས་དང་བསམ་གཏན། འོ་དེ་དེ། རེད་རེད། ཏིང་ངེ་འཛིན་ཉམས་ལེན་བྱེད་པ་ལ་བརྟེན་ནས་ཐོབ་ཡག་དེ་ལ་ཞི་གནས་དང་བསམ་གཏན་ལབ་དགོས་རེད། ཨ་ནི་ཨ་ལས་ལས་ད་བས། ད་གང་འདྲ་བྱེད་རོགས། ཁྱོད་ཚོ་དྲི་བ་ག་ཚད་འདུག་བ་ཡིན་ན་དྲི་བ་མང་སུ་གཏོང་བ་ཡིན་ན་རོ། ང་ཚོ་ཨེ་ས་གཙང་མ་ཆགས་ཆེ་རེད་རོ། གང་འདྲ་ཟེར་བ་དེ་དཔེ་ཆ་དེའི་ནང་ལ་ག་ལབ་འདུག་ཟེར་ན་ད་རོ། ཨ་ནི་ཞི་གནས་སྒོམ་པ་ལ་ཟེར་བ། ད་ཞི་གནས་སྒོམ་པ་ལ་ག་རེ་དགོས་རེད་ཟེར་བ་ཡིན་ན་ཟེར་བ། སྐྱེ་བ་པོ་ཡི་ལྷག་མཐོང་དང་ཟེར་བ། ཞི་གནས་སྒོམ་པར་བཞེད་ནས་ནི། བཞེད་ན་ནི། རེད་བ། སྐྱེ་བ་པོ་ཟེར་བ་དེ་ད་ང་ཚོ་གང་ཟག་ཟེར་བའི་སོང་འགྲོ་ར། སྐྱེ་བ་པོ་ཟེར་དུས་སྐྱེ་ཐོག་གི་ཞི་གནས་རྒྱུད་ལ་སྐྱེ་བ་པོ། ཞི་གནས་རང་རྒྱུད་ལ་སྐྱེ་བར་བཞེད་མཁན། ལྷག་མཐོང་རང་རྒྱུད་ལ་སྐྱེ་བར་བཞེད་མཁན། ང་ཚོ་གི་དཀའ་ལས་བརྒྱབ་ན་སོ་སོའི་རྒྱུད་ལ་སྐྱེ་གི་རོགས། ད་ང་ཚོ་སྐྱེ་བར་བཞེད་པ་པོ་ཆགས་ཏེ་ཡོད་རོགས། ང་ཚོ་རོགས་ཡ། པྲོ་ཌིའུ་སི་བྱེད་མཁན་འདྲ་བོ་ཆགས་ཏེ་ཡོད་རོགས་ང་ཚོ། ཨ་ནི་དེ་བྱེད་འོང་དུས་སྐྱེ་བ་པོ་ཡིས། ཨ་ནི་རྣམ་དབྱེ་གསུམ་པ་རྒྱག་བྱེད་རོགས། ལྷག་མཐོང་དང་། ཞི་གནས། སྒོམ་པར་བཞེད་ན་ནི། ཞི་གནས་སྒོམ་པ་ཡིན་ན་ཟེར་བ། ད་ག་རེ་ཟེར་ན་ཉམས་ལེན་བྱེད་མཁན་གྱི་ཡིན་པ་ཡིན་ན་ཁྱོད་རང་གིས་ལྷག་མཐོང་དང་ཞི་གནས་སྒོམ་པར་བཞེད་ན་ནི། གནས་ངན་ལེན་གྱི་འཆིང་བ་དང་། མཚན་མའི་གི་འཆིང་ལས་རྣམ་གྲོལ་འགྱུར། ད་ཅི་རྟ་མགྲིན་གྱི་དེ་ལས་རྒྱས་པ་བཤད་སོང་དེ་ཉིད་དེ་ག་རེ་ཟེར་བ་ཡིན་ན། གནས་ངན་ལེན་གྱི་འཆིང་བ་ཟེར་བ་གཅིག་དང་། མཚན་མའི་གི་འཆིང་བ་ཟེར། འཆིང་བ་གཉིས་བཞག་ཡོད་རེད། འཆིང་བ་ཟེར་བ་དེ་ཐག་པ་ལྟ་བུ་ཅིག་རོགས། ང་ཚོ་དམ་དེ་གའི་བན་བྱེད་མཁན་ཅིག་ལ་ཨ་ནི་འཆིང་བ་ཟེར་ལབ་རོགས། འཆིང་བ་འཆིང་བ་ཟེར་ལབ་རོགས། ཐག་པའི་གི་དམ་པ་དེ་ལ་བན་བྱེད་པ་དེ་ལ་ཊའི་བྱེད་པ་དེ་ལ་ཨ་ནི་འཆིང་བ་ཟེར་ལབ་རོགས། འཆིང་བྱེད་ཀྱི་ཐག་པ་ལྟ་བུ་དེ་དཔེ། ང་ཚོ་མི་གི་ཐག་པའི་གི་དམ་པ་ཡིན་ན། ཨ་ནི་ཐག་པ་ཅིག་གི་དམ་དགོས་རོགས། དེ་ནང་བཞིན་ང་ཚོ་ཨ་ནི་ད་ཅིག་ག་རེ་ཟེར་དགོས་པ་ཡིན་ན་ང་ཚོ་ཉོན་མོངས་ཟེར་དགོས་ན་ཉོན་མོངས་རང་དང་མ་རེད་ད། དེ་ཚོ་ཉོན་མོངས་ཡིན་པའི་གི་ཁྱབ་པ་ཡོད་མ་རེད་ད། ད་གང་ལྟར་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཅིག་གི་དམ་ཡོད་རེད། ས་ད་ག་རེ་ད་དགྲ་གི་གི་སྒྲིབ་པ་སྒྲིབ་ཀྱི་རེད་བ། སྒྲིབ་པ་ཅིག་གི་དམ་ཡོད་རེད། དེའི་གི་སྒྲིབ་པ་དེ་ལ་གཉིས་ཡོད་རེད། དམ་བྱེད་ཀྱི་སྒྲིབ་པ་དེ་ལ་གཉིས་ཡོད་རེད། ཨ་ནི་ག་རེ་གཉིས་ཡོད་ཟེར་ན། གནས་ངན་ལེན་གྱི་འཆིང་བ་ཟེར་བ་གཅིག་དང་། མཚན་མའི་གི་འཆིང་བ་གཉིས་ཡོད་རེད། གནས་ངན་ལེན་ཟེར་བ་དེ་བག་ཆགས་འམ་ཤེས་སྒྲིབ་ལ་བཞག་དགོས་རེད། བག་ཆགས། བག་ཆགས་དང་ཤེས་སྒྲིབ་ས་བོན་ཟེར་བ་ཅིག་ཡོད། དེ་ལ་བཞག་དགོས་རེད། མཚན་མའི་གི་འཆིང་བ་ཟེར་བ་དེ་རྟོག་པ་རང་ལ་བཞག་རེད། ཉོན་མོངས་མངོན་གྱུར་བ་དང་བག་ལ་ཉལ་ཟེར་ད་གིན་སྦྱར་སོང་། ཉོན་མོངས་མངོན་གྱུར་བ་དང་བག་ལ་ཉལ་ཟེར་ད་གིན་སྦྱར་སོང་། ད་འདི་གཉིས་ཁྱད་པར་ག་རེ་ཡོད་ཟེར་ན་འདི་འདྲ་ཅིག་རེད་རོ་ང་ཚོ། གནས་ངན་ལེན་དང་། གནས་ངན་ལེན་གྱི་སྒྲིབ་པ་དང་། མཚན་མའི་གི་སྒྲིབ་པ་ཟེར་བ་དེ་གཉིས་དེ་ཁ་ཁ་ཞིག་ཡིན་ད་ང་ཚོ། མཚན་མ་ཟེར་དུས་ཤུགས་ཆེན་པོ་དེ་ལབ་པ་རེད་རོ། ཤུགས་ཆེན་པོ་གི་དེ་ག་ལབ་པ་རེད་ཟེར་ན་ང་ཚོ་འདི་འདྲ་ཅིག་རེད། ད་ལྟ་མི་གཅིག་གིས་འདི་འདྲ་བྱས་ཡོང་བ་ཡིན་ན་དེ་དོ་ང་ཚོ། ད་འདི་འདྲའི་དཔེ་འདི་འདྲའི་འདྲ་བོ་ཅིག་བཞག་རེད་རོ། ད་ལྟ། དཔེར་ན་འདི་འདྲ་ཅིག་རེད་རོ། ང་ཚོ་ད་ལྟ་སེམས་གཡེང་བ་སྒོམ་རྒྱག་པ་ལ་ད་ཀྱེ། མཚན་མའི་གི་འཆིང་བ་དེ་ཡོད་རེད་ཟེར་ལབ་རོ། ང་ཚོ་མཚན་མའི་གི་འཆིང་བ་ཡོད་དུས་སེམས་ཁ་ས་ཁ་ལ་འགྲོ། ཁ་ས་ཁ་ལ་ཅིག་བསྡད་མ་ཐུབ་པ་ཅིག་སྒོམ་རྒྱག་མ་ཐུབ་པ་ཅིག་དེ་ག་རེ་ཡོང་བ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ཡོང་ཡོད་རེད་ཟེར་བ། ཨེ་རེད། ཨ་ནི་ཁོང་ཁྲོ་ལ་བརྟེན་ནས་མི་ལ་ཁོང་ཁྲོ་ལངས་ཡོད་རེད། འདོད་ཆགས་ལ་བརྟེན་ནས་ཡུལ་ལ་ཆགས་ཡོད་རེད། ཨ་ནི་དེ་ལ་བརྟེན་ནས་སེམས་གང་ག་ སྒོམ་རྒྱག་མི་ཐུབ་པ་དང་སེམས་ལྷོད་ལྷོད་མེད་ཀྱོག་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཡོང་ཡོད་ར། དེ་མཚན་མེད་ཀྱི་འཆིང་བ་བྱེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མཚན་མེད་ཀྱི་འཆིང་བ་བྱེད། མཚན་མེད་ཀྱི་འཆིང་བ་བྱེད། ད་ང་ཚོ་སྒོམ་རྒྱག་མི་བཅུག་པ་དེ་ག་རེ་གིས་འཆིང་ཡོད་ཟེར་ན་མཚན་མེད་ཀྱི་འཆིང་བ་ཟེར་བ་དེ་གིས་བྱེད་ཀྱི་ཡོད་རེད། ད་དེ་ནས་ཡར་ཡར་འགྲོ་ང་ཚོ་སྒོམ་རྒྱག་ཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་བྱས་དགྲ་བཅོམ་པ་འདྲ་བོ་ཅིག་ཆགས་སོང་བ་ཡིན་ན། ཨ་ནི་མཚན་མེད་ཀྱི་འཆིང་བ་དེ་སྤོང་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་རེད། ཡིན་ནའང་གནས་ངན་ལེན་གྱི་འཆིང་བ་ཟེར་བ་དེ་ལྷག་གི་རེད་ཟེར། ང་ཚོ་དགྲ་བཅོམ་པ་ཆགས་ཚར་ན་སངས་མ་རྒྱས་བར་དུ་དེ་ལྷག་གི་རེད་ལབ། ད་ག་འདྲས་བྱས་ནས་ལྷག་རེད་ཟེར་བ་ཡིན་ན། དགྲ་བཅོམ་པ་དེ་འདྲས་ཡོད་རེད་རོ། དཔེར་ན་དེ་འདྲས་ཀྱི་ང་ཚོ་འདོད་ཆགས་ཞེ་སྡང་དགྲ་བཅོམ་པ་ཆགས་ཚར་དུས་གཏི་མུག་ད་སྤོང་ཚར་རེད། གཏི་མུག་སྤོང་ཚར་ན་ཡང་དེ་འདྲས་ཀྱི་ཡོད་རེད་ལབ་རེད། དཔེར་ན། ཤཱ་རིའི་བུ་ལ་དེ་འདྲས་ལབ་རེད་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ལ་མར་སྐད་ཆ་དྲིས་ནས་ཤཱ་རིའི་བུ་དེ་ཉན་ཐོས་དགྲ་བཅོམ་པ་རེད། ཉན་ཐོས་དགྲ་བཅོམ་པ་སངས་རྒྱས་མ་རེད་རོ། ཉན་ཐོས་དགྲ་བཅོམ་པ་རེད། ཤཱ་རིའི་བུ་ལ་སྐད་ཆ་དྲིས་ནས་ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཟེར་བ་དེ་ག་འདྲས་ག་འདྲས་རེད། ཞིབ་ཅིང་ཕྲ་བ་ཅིག་བཤད་དང་། ཕ་རོལ་ཏུ་ཕྱིན་པ་བྲལ་བ་དེ་ཞིབ་ཅིང་ཕྲ་བ་ཅིག་བཤད་དང་ཟེར་ལབ་ཡོང་དུས་ཁོས་བཤད་ཐུབ་ཡོད་མ་རེད་ལབ། ཤཱ་རིའི་བུས་བཤད་ཐུབ་ཡོད་མ་རེད། ཁོ་དགྲ་བཅོམ་པ་རེད། ཡིན་ན་ཡང་ཁོས་ཞིབ་མ་ཞིག་བཤད་ཐུབ་ཡོད་མ་རེད། ག་རེ་བྱས་ནས་བཤད་ཐུབ་ཡོད་མ་རེད་ཟེར་ན། ཁོ་གནས་ངན་ལེན་གྱི་འཆིང་བ་ཟེར་བ་དེ་སྔོན་མའི་གི་མ་རིག་པའམ་བདག་འཛིན་མ་རིག་པ་དེའི་བག་ཆགས་དེ་ལྷག་ཏུ་ཡོད་རེད་ཟེར་ལབ་རེད། ཁོ་བག་ཆགས་དེ་ལྷག་ཏུ་ཡོད་རེད། འོ་འདི་གིས་ཁོ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད་ཟེར་ལབ་ཡོད། ཨ་ནི་མོའུ་འགལ་གྱི་བུ་ཟེར་བ་དེ་ཨ་མ་ཤི་འགྲོ་རེད་ཟེར་ལབ། ཨ་མ་ཤི་འགྲོ་དུས་ཨ་ནི་དགྲ་བཅོམ་པ་ཆགས་ཚར་ནས་ད་ཁོ་རང་གི་ཨ་མ་དེ་སྐྱེ་བ་ག་བ་བླངས་འདུག་བལྟས་ནས་མངོན་ཤེས་ཀྱིས་བལྟ་ཡོང་དུས་ཁོ་ཁྱོན་ནས་རག་ཡོད་མ་རེད་ཟེར་ལབ། མ་ག་བ་སྐྱེ་བ་བླངས་འདུག་ཁྱོན་ནས་མཐོང་ཐུབ་ཡོད་མ་རེད་ཟེར་ལབ། ད་མཐོང་མ་ཐུབ་དུས་སངས་རྒྱས་ལ་ཡར་སྐད་ཆ་དྲིས་ནས་ངའི་ཨ་མ་སྐྱེ་བ་ག་བ་བླངས་འདུག་ཨ་ནི་དྲངས་ནས་ཟེར་དུས་དམྱལ་བ་འོད་ཟེར་ཅན་ཟེར་བ་དེ་ལ་སྐྱེ་བ་བླངས་ཤག་ཟེར་ནས་སངས་རྒྱས་ཀྱིས་གསུངས་རེད་ཟེར་ལབ། ཁོ་ག་རེ་བྱས་ནས་མཐོང་ཐུབ་ཡོད་མ་རེད་ཟེར་ན། དགྲ་བཅོམ་པ་ཆགས་ཚར་དུས་མཚན་མེད་ཀྱི་འཆིང་བ་ཟེར་བ་དེ་སྤོང་ཚར་རེད། ཁོ་དེའི་གི་ཁོ་ལ་ཌིས་ཊརབ་བྱེད་ཐུབ་མ་རེད། དེ་ཡིན་ན་ཡང་ཁོ་གནས་ངན་ལེན་གྱི་འཆིང་བ་ཟེར་བ་དེ་བསྡད་ཡོད་རེད་ཟེར་ལབ། གནས་ངན་ལེན་གྱི་འཆིང་བ་ཟེར་བག་ཆགས་དེ་བསྡད་བསྡད་པ་ཡིན་ཙང་ཁོ་མཐོང་ཐུབ་ཡོད་མ་རེད་ཟེར་ལབ། ཉན་ཐོས་དགྲ་བཅོམ་པ། ཨ་ནི་དེའི་གི་མ་ཚད་པ་འདི་འདྲ་ཅིག་རེད་རོ། དགྲ་བཅོམ་པ་ད་འདི་རེད། ཨ་ནི་འདིའི་གི་སྐོར་ལ་འདི་འདྲ་ཅིག་བྱེད་འོང་དུས། ད་ཀྱི་ཟས། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས། སྲས་སྒྲ་གཅན་འཛིན་ཟེར་ཡག་ཅིག་ཡོད། སྲས་སྒྲ་གཅན་འཛིན་ཟེར་ཡག་སངས་རྒྱས་བཅོམ་ལྡན་འདས་ཀྱི་བུ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལོ་29་ལ་གྲྭ་པ་བཟོས་རེད་བ། དེའི་སྔོན་ལ་ཁོ་རང་དེ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད་བ། ཨ་ནི་དེ་སྤུ་གུ་དེ་དགྲ་བཅོམ་པའི་གོ་འཕང་ཐོབ་རེད། དེ་སྤུ་གུ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ནས་སྐད་ཆ་དྲིས་ཡོང་དུས་ཨ་ནི་རྨ་ཡི་གི་སྦྲ་དེ་ལ་རྨ་ཡི་གི་གྲོ་དེ་ལ་ད་ཀྱི་ཀ་ལ་འདྲ་མི་འདྲ་དེ་འདྲ་འདུག་སེར་པོ་དང་དམར་པོ་དང་སྔོན་པོ་དང་དཀར་པོ་དེ་ལས་ག་རེ་ལ་བསགས་པ་ལ་བརྟེན་ནས་ཡོང་བ་རེད། སེར་པོ་དེ་ག་འདྲ་བྱས་ནས་བསགས་པ་རེད་ཟེར་ལབ་འོང་དུས་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད་ཟེར་ལབ་པ་རེད་ཁོ། སངས་རྒྱས་མ་གཏོགས་འགྲེལ་བཤད་རྒྱག་ཐུབ་མ་རེད། དེ་ལས་ཁ་ཁ་ཁ་ལས་འདི་འདྲ་ཅིག་བསགས་ན་དཀར་པོ་ཡོང་གི་རེད། འདི་འདྲ་ཅིག་བསགས་ན་སེར་པོ་ཡོང་གི་རེད། འདི་འདྲ་བསགས་ན་སྔོན་པོ་ཡོང་གི་རེད། དེ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད་ཟེར་ལབ། དེ་ག་རེ་བྱས་ཟེར་ན་གནས་ངན་ལེན་གྱི་འཆིང་བ་ཟེར་བ་དེ་བསྡད་ཡོད་རེད་ཟེར་ལབ་པ་རེད་ཁོ། ཨ་ནི་དེའི་ཕྲེང་མ་རེད། དགྲ་བཅོམ་པ་ཁ་ཤས་ཀྱི་སྤྱིར་བཏང་གི་བྱས་ན་དགྲ་བཅོམ་པ་ཟེར་བ་དེ་དཔེ་ཞེ་པོ་བསྡད་ཡོད་པའི་སྐད་ཆ་རེད། དགྲ་བཅོམ་པ་ཐང་ལ་ཟག་པ་ལྟ་བུ་ཟེར་ལབ་རེད། དཔེ་མི་ལྷུག་ལྷུག་འདྲ་བོ། ཅིག་ཚ་གི་ཚི་ག་མེད་ཀྱོག་མི་དཔེ་ཞེ་པོ་ལྷུག་ལྷུག་བྱས་དེ་ངས་རེད་ཀྱི་མི་འདོད། འོ་དེའི་རེད་དེ་ཚོ་ལ་ང་ཚོ་གི་ནམ་རྒྱུན་དགྲ་བཅོམ་པ་ཐང་ལ་རྒྱུག་པ་ལྟ་བུ་ཟེར་ལབ་རེད། དཔེ་བཞག་ནས་ཡིན་ན་དགྲ་བཅོམ་པ་ཁ་ཤས་སྤྲེའུ་ནང་བཞིན་ཤིང་སྡོང་སྒང་ལ་ཕར་མཆོང་ཚུར་མཆོང་ཨེ་འདྲ་བྱས་གྲུ་འཛུལ་གཏོང་ཨ་ནི་ཆོ་མེད་ཀྱོག་འདྲ་བོ་ཨེ་འདྲ་བྱས་དེ་འདྲ་ཡོད་རེད་ཟེར་ལབ། དེ་ག་རེ་བྱས་ནས་ཡོང་བ་རེད་ཁོ་ཟེར་ལབ་འོང་དུས། སྔོན་མ་ཨ་ནི་མི་ལ་སོ་སོ་སྐྱེ་བོའི་གནས་སྐབས་སུ་དེ་ལས་སྡུག་ཅག་བསགས་པ་ཡིན་ཙང་དེ་ལས་སྡུག་ཅག་དེ་སྤངས་ཚར་རེད། དེ་ཡིན་ན་ཡང་དེ་སྔོན་མའི་བག་ཆགས་དེ་བསྡད་ཡོད་རེད་ཟེར་ལབ། གནས་ངན་ལེན་གྱི་འཆིང་བ་ཟེར་བ་དེ་རེད། གསལ་པོ་ཆགས་སོང་། རྒན་ལགས། ད་ལྟ་ཚིག་སྤྱིར་བཏང་གི་མཚན་མེད་འཆིང་བ་དང་གནས་ངན་ལེན་གྱི་འཆིང་བ་ལ་ནི་གཉིས་བཤད་ཀྱི་ཡོད་རེད་དེ། གནས་ངན་ལེན་གྱི་འཆིང་བ་དང་ཤེས་སྒྲིབ་དོན་གཅིག་ལབ་ན་འགྲིག་གི་རེད། ཤེས་སྒྲིབ་ཕལ་ཆེར་དོན་གཅིག་རང་ལ་ལབ་ཡ་ཡོད་ན་མེད་ན་ཤེས་སྒྲིབ་ཆགས་འགྲོ་རེད་ད་དེ། ཤེས་སྒྲིབ་དོན་གཅིག་ཕལ་ཆེར་ལབ་ཡ་ཡོད་ཀྱི་མ་རེད། ཨ་ནི་གོ་ལེན་སྟངས་ཚང་མ་ཤེས་སྒྲིབ་ག་ཅིག་རེད་དོ། ཨ་ནི་ཤེས་སྒྲིབ་ཡོད་ཙང་ནི། དེ་རེད་དེ་རེད། ཤེས་སྒྲིབ་ལ་བརྟེན་ནས་ཡོང་བ་རེད་ག་ག། ཨ་ནི་འདི་མཚན་མེད་འཆིང་བ་འདི་གི་ཉོན་སྒྲིབ། ཉོན་སྒྲིབ་སླེབས་རེད། མཚན་མ་ཟེར་ལབ་རོ། མཚན་མ་ཟེར་བ་དེ་ནམ་རྒྱུན་དུ་མཚམས་མཚམས་ལ་དེ་གོ་གི་རེད་རོ། ང་ཚོ་མཚན་མ་ཟེར་དུས་ཚད་དང་ལྡན་པ་དེ་འདྲའི་ལ་མཚན་མ་ཟེར། རྟགས་ཟེར་བ་སའིན་ཟེར་བའི་སོགས་ལ་དེ་འདྲའི་གོ་གི་རེད། མང་ཙམ་ནས་མཚན་མ་ཟེར་བ་དེ་སའིན་ཟེར། མཚམས་མཚམས་ལ་མཚན་མ་ཟེར་བ་དེ་དེ་ལ་གོ་གི་རེད། ཀྱི་ཤུགས་ཆེན་པོ་ཞིག་ཡོད་ཀྱོག་དེ་ལ། ཚེར་མ་ཟེར་ལབ་རེད། ག་རེ་ཟེར་ན་མངོན་གསལ་དོད་པོ་ཞེ་པོ་ཅིག་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་དཔེ་མངོན་གསལ་དོད་པོ་ཤུགས་ཆེན་པོ་ཞེ་པོ་ཡོད་དེ་ཡོད་རེད་བ། ད་ལྟ་དེ་ཡོད་པ་ལ་བརྟེན་ནས་མཚམས་མཚམས་ལ་ཚེར་མ་ཟེར་བ་དེ་འདྲ་ཅིག་ལ་གོ་ཡོང་། ཤུགས་ཆེན་པོ། འདོད་ཆགས་ཞེ་སྡང་གཏི་མུག་ཤུགས་ཆེན་པོ་དང་། ཨ་ནི་བག་ལ་ཉལ་ཟེར་དུས་ཤུགས་ཆེ་དྲགས་མེད་ཀྱང་གཉིད་ཁུག་བསྡད་ཀྱོག་སོགས་འདྲ་ལབ་པ་རེད། གཉིད་ཁུག་བསྡད་ཀྱོག་དེ་ལ་བག་ཆགས་ལབ་རེད། བག་ལ་ཉལ་ཟེར་ལབ་དུས་གཉིད་ཁུག་བསྡད་ཀྱོག་ལྟ་བུ་ལབ་པ་རེད། ཨ་ལས། དེ་ནི་དོན་སྤྱི་ཞེ་དྲག་ཆགས་ཀྱི་ཡོད་མ་རེད་ལབ་པ་ར། དོན་སྤྱི་རང་ལ་ལབ་ཡོད་ན་མེད་ན་ད་དེ་ཡག་པོ་ཅིག་མགོ་ཚོས་མ་སོང་། དོན་སྤྱི་རང་ལ་ལབ་ཡོད་ན་མེད་ན། སྤྱིར་བཏང་གི་ཤེས་སྒྲིབ་ལ་གནས་ངན་ལེན་གྱི་ཡིན་པའི་གི་ཁྱབ་ཡོད་ན་མེད་ན་ད་དེ། གནས་ངན་ལེན་ཟེར་བ་དེ་འདྲ་ཅིག་ལ་ཤེས་སྒྲིབ་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ་པ་རེད་ད། ཨ་ལས་ལོས་ལོས། ཨ་ནི་གནས་ངན་ལེན་ལབ་ནས་ཚིག་ཁག་ཁག་འགྲོ་ཕྱིན་ན་ས་གནས་ཀྱི་གནས་དེ་བྱས། ཨ་ནི་ངན་ལེན་དེ་ངན་པ། ངན་པ་ལེན་པ་དེ་འགྲོ་ཆགས་པ་རེད། རེད་རེད། ད་གནས་ཟེར་བ་ཡིན་ན་རོ། ད་ལྟ་གནས་ཟེར་བ་དེ། ད་དགྲ་བཅོམ་པའི་གི་གོ་འཕང་ལ་གནས་ཡོད་ན་རེད། སོ་སོ་སྐྱེ་བོ་ལ་གནས་ཡོད་ན་རེད། ཨ་ནི་ཀྱེ་ངན་པ་དེ་འདྲའི་གནས་ངན་པ་ལེན་གི་རེད་ཟེར་བའི་སོང་ན་གནས་ངན་པ་ལེན་ཡག་དེ་ག་རེ་ཟེར་བ་ཡིན་ན། ལུས་སྤྲེའུ་ལྟར་མཆོངས་པ་དང་མངོན་ཤེས་ཀྱིས་གཞན་ལ་ཟས་མི་ཐོབ་པ་དང་དེ་འདྲས་ཡོང་གི་རེད་ཟེར་ལབ་དེ་འདུག་དེ་འདྲས་ལ་བརྟེན་ནས་དེ་ལ་བརྟེན་ནས་ཁོ་ཀྱི་ཤུགས་རྐྱེན་ཅིག་ཡོང་གི་རེད་ཟེར་ལབ་འདུག་ཨེ་ཕེག་ཊི་ཐོབ་རེད་ལབ་འདུག་ལོས་ལོས་ཐུགས་རྗེ་གནང་། མཚམས་མེད་འཆིང་ལས་རྣམ་གྲོལ་འགྱུར། ད་ཨ་ནི་གནས་ངན་ལེན་གྱི་འཆིང་བ་དང་མཚམས་མེད་ཀྱི་འཆིང་བ་གཉིས་ལས་གྲོལ་བ་ཡིན་ན། ཨ་ནི་དཀའ་ངལ་ཅིག་མེད་པ་ཆགས་རེད་རོ། ཁོ་དཀའ་ངལ་ཅིག་མེད་པ་ཆགས་རེད། སངས་རྒྱས་ཆགས་རེད་ད། ཞེས་གནས་ངན་ལེན་གྱི་འཆིང་བ་མྱོང་བ་ས་བོན་དང་ཟེར་ལབ་འདུག་མྱོང་བ་ས་བོན་ཟེར་ལབ་དུས་ས་བོན་ཟེར་སིཌ་ལྟ་བུ་ལབ་ར། ད་དེ་ཁོ་ཤེས་པ་རང་ལ་གོ་མ་རེད་བ། སྐྱེས་པ་རྩ་བ་ནས་གྲངས་ཆུང་བ་ཟེར་དུས་རྩ་བ་ནས་གྲངས་ཆུང་ཟེར་དུས་ཆུང་ཟེར་བ་ཕ་ཡ་བཏགས་ཆ་ཞབས་ཀྱུ་ཆུ་གི་ཆུང་ཟེར་དུས་རི་མུབ་ཟེར་བ་ལབ་རོ། མེད་པ་བཟོ་བ་དེ་ལ་གྲངས་ཆུང་ཟེར་དུས་རྩ་བ་ཉིད་ནས་མེད་པ་བཟོ་བ་དེ་ལ་གྲངས་ཆུང་ཟེར་ལབ་རེད་རོ། ངེད་ཚོ་རྩ་བ་ནས་མེད་པ་བཟོ་བ་དེ་ལ་གྲངས་ཆུང་ཟེར་ལབ་རེད། གྲངས་ཆུང་བ་ཤེས་རབ་དང་ཟེར། མཚམས་མེད་འཆིང་བ་མྱོང་བ་མངོན་གྱུར་མགོ་གནོན་པ་ཟེར། མཚམས་མེད་འཆིང་བ་ཟེར་བ་དེ་ད་ངེད་ཚོ་ད་ལྟ་འདོད་ཆགས་ཞེ་སྡང་ཤུགས་ཆེན་པོ་དེ་ཡིན་པ། ད་ལྟ་ངེད་ཚོ་གི་མངོན་གྱུར་བ་དེ་ཨ་ནི། མཚམས་མེད་འཆིང་བ་མངོན་གྱུར་མགོ་གནོན་པ། མགོ་གནོན་པ་ཟེར་དུས་ད། གནས་སྐབས་ཅིག་ལ་ཤུགས་ཞེ་དྲག་མེད་ཀྱོག་ཟུག་བྱ་ཀྱོག་ཟི་མེད་ས་དེའི་ཟུག་རྒྱག་མེད་ས་དེ་བས་སོང་ནས་ལབ་ཡོད་རེད། མགོ་གནོན་ཟེར་ལབ་འོང་དུས་མགོ་གནོན་ཟེར་ལབ་འོང་དུས་ཁོ་སྐྱིད་སྡུག་ཡོད་ཡོད་དེ་བ་གང་ཞིག་ལ་ཤུགས་ཞེ་དྲག་མེད་ཀྱོག་ཟུག་བྱ་ཀྱོག་དེ་ལ་མགོ་གནོན་ལབ། མགོ་ནས་མར་མནན་བསྡད་ཀྱོག་སོགས་འདྲ་བོ་ཅིག་ཁོ་མགོ་ནས་མར་མནན་བསྡད་ན་མི་ཡིན་ན་འདྲ་བ་ཕྱུགས་ཡིན་ན་འདྲ་འཕག་ཡ་ཡོད་མ་རེད་བ། ཁོ་མགོ་ནས་མར་མནན་བསྡད་པ་ཡིན་ན་མགོ་གནོན་པ་ཟེར་ལབ་རེད་རོ། མགོ་གནོན་པ་ཟབ་དོན་ཡིན་པས་དེ་གཉིས་ལ་ཞི་ལྷག་གི་མིང་དུ་བཏགས་ཏེ། དེ་གཉིས་ལ་ཞི་ལྷག་གི་མིང་འདོགས་རེད། ག་རེ་ཟེར་ན། ད་གནས་ངན་ལེན་དང་ཨ་ནི་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་རྩ་བ་ཉིད་ནས་མེད་པ་བཟོ་མཁན་ཅིག་ལ་ཨ་ནི་ལྷག་མཐོང་ཟེར་ལབ་རེད། ཤེས་རབ་ཟེར་ལབ་རེད། མར་གནས་སྐབས་མགོ་གནོན་དེ་ག་ཙམ་ལ་ཨ་ནི་ཞི་གནས་ཟེར་ལབ་རེད། ཟབ་དོན་ཟེར་ལབ་རེད། དེ་འདྲ་ཅིག་ཐ་སྙད་རྒྱག་བཞག་རེད་ཟེར་རོ། མིང་བཏགས་ཏེ་ཐེག་པ་གསུམ་གྱི་ཏིང་ངེ་འཛིན་མིང་གི་འདོགས་ཆོས་ཟེར། ཐེག་པ་གསུམ་ཟེར་དུས་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་རོ། ཐེག་པ་གསུམ་གྱི་ཏིང་ངེ་འཛིན། ཏིང་ངེ་འཛིན་དེ་ལ་ད་མ་འདྲ་བ་ཡོད་ར། ཉན་ཐོས་ཀྱི་ཏིང་ངེ་འཛིན། རང་རྒྱལ་གྱི་ཏིང་ངེ་འཛིན། ཐེག་ཆེན་གྱི་ཏིང་ངེ་འཛིན་ལབ་ན་འགྲིག་དོ། མིང་གི་འདོགས་ཆོས་ཟེར་དུས་མིང་གི་འདོགས་ཆོས་འདྲ་མི་འདྲ་ཡོད་རེད། རྣམ་གྲངས་མང་བ་ཟེར། ད་མང་པོ་ཞིག་བཏགས་རེད་ཟེར་བ། ཚོགས་ལམ་གྱི་ཨ་ནི་ཏིང་ངེ་འཛིན། སྦྱོར་ལམ་གྱི་ཏིང་ངེ་འཛིན། སྦྱོར་ལམ་གྱི་ཨ་ནི་ལྷག་མཐོང་ལ་ཞི་གནས་ཟེར། ད་དེ་འདྲ་མི་འདྲ་ལབ་ཆོག་ར། ཁོ་ག་བ་ཡིན་ན་ལབ་ཆོག་ར། ཚོགས་ལམ་དང་སྦྱོར་ལམ་གང་ག་རྣམ་གྲངས་ཟེར་བ་དེ་མིང་མི་འདྲ་བ་མང་པོ། མཐའ་དག་དོན་ཞི་ལྷག་གཉིས་སུ་མ་འདུས་པ་མེད་ཅེས། དོན་དག་རྡོག་རྡོག་བྱས་པ་ཡིན་ན་ཞི་ལྷག་གཉིས་ཁོངས་གཏོགས་ལ་གཏོང་དགོས་རེད། གང་ག་ཚོགས་ལམ་ལབ་ན་འདྲ། མཐོང་ལམ་ལབ་ན་འདྲ། སྒོམ་ལམ་ལབ་ན་འདྲ། མར་ལམ་མ་ཞུགས་ཀྱི་གང་ཟག་ལབ་ན་འདྲ། སངས་རྒྱས་ལབ་ན་འདྲ། གང་ག་སེམས་རྩེ་གཅིག་ཏུ་གནས་བསྡད་མཁན་གྱི་ཆ་ལ་ཞི་གནས་ལབ་དགོས་ཡ་གཅིག་དང་། ཨ་ནི་སེམས་བསྐྱེད་པ་བྱེད་མཁན་བློ་དེ་ལ་ལྷག་མཐོང་ལབ་དགོས་ཡ། དེ་འདྲ་ཆགས་བསྡད་ཡོད་རེད། དེ་གཉིས་ཁོངས་སུ་འདུ་དགོས་རེད། ད་འདི་རེད་རོ། ད་ངེད་ཚོ་ད་འདི། ད་འདི་ལ་དབྱེ་བ་ཕྱེ་དགོས་ཡ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན་འདི་ཆགས་ཡོད་རེད། འདི་ལ་གོ་བ་ཞིབ་པོ་ཅིག་རྒྱབ་དགོས་ཡོད་རེད། མཚམས་མེད་འཆིང་བ་མྱོང་བ་མངོན་གྱུར་མགོ་གནོན་པ་ལབ་འདུག་མཚམས་མེད་འཆིང་བ་དེ་གིས་མྱོང་བ་མངོན་གྱུར་མགོ་གནོན་ཐུབ་ཀྱི་རེད་ལབ་འདུག་མྱོང་བ་མངོན་གྱུར་མགོ་གནོན་ཐུབ་ཀྱི་རེད་ལབ་ཡོང་དུས། མཚམས་མེད་འཆིང་བ་མྱོང་བ་མངོན་གྱུར་མགོ་གནོན་ཟེར་བ་དེ་ད་དེ་ངེད་ཚོ་དེ་རེད། ཕྱི་རོལ་པ་དང་དེ་ཚོ་གང་གིས་སྒོམ་རྒྱག་ཡོད་རེད་ད་དེ། ཞི་གནས་སྒོམ་པ་ལ་ནང་པ་ཡིན་དགོས་ཡ་ཅི་ཡོད་མ་རེད། ཨ་ནི་མྱོང་བ་མངོན་གྱུར་བ་མགོ་གནོན་པ་ལ་ནང་པ་ཡིན་དགོས་ཡ་ཅི་ཡོད་མ་རེད། ག་རེ་ཟེར་ན། དེའི་ད་ལྟ་རྒྱ་གར་ནང་ལོགས་ལ་ཧིན་དི་ཡིན་ན་འདྲ་ག་རེ་ཡིན་ན། ས་རྡུལ་དེ་ཚོ་སྒོམ་བརྒྱབ་ནས་ཨ་ནི་ཅིག་འཇིག་རྟེན་གྱི་ག་རེ་ཡིན་ན་ཐམས་ཅད་ལ་ཁྱབ་པ་སྤོང་ཐུབ་འདུག་ཁོ་ཚོ། གང་ག་བློ་སྟོབས་ཆེ་ཐོབ་དང་དུག་ལོག་དང་ཅིག་དཔལ་འབྱོར་དང་ག་རེ་ཡིན་ན་ཡོངས་རྫོགས་པ་སྒོམ་བརྒྱབ་ནས་མེད་པ་བཟོ་ཐུབ་དང་ཁོ་ཚོ་གི་ཁྱད་པར་དུ་མགོ་གནོན་ཟེར་ལབ་འོང་དུས་ཁོ་ཚོ་ལ་ཆ་ཤས་ཡོད་མ་རེད། ད་གང་ལྟར་ཁོ་ཚོ་ལ་འདོད་ཆགས་ཡོད་མ་རེད། མེད་པ་ཡིན་ཙང་ཁོ་རང་ཚོ་སྐྱོ་བོ་བྱས་ནས་བསྡད་ཐུབ་འདུག་ཨ་འདི་ཀྱི་དཔལ་འབྱོར་ལ་དགའ་བོ་ཡོད་མ་རེད། དཔལ་འབྱོར་ལ་འདོད་པ་སླེབས་ཡོད་མ་རེད་ཁོ་ཚོ། ཨ་འདི་ད་མགོ་གནོན་ཟེར་ལབ་རེད་ད། མགོ་གནོན་ཟེར་བ་དེ་གོ་རྒྱུ་ག་རེ་གཏོང་ཡོད་རེད་ཟེར་བ་ཡིན་ན། ང་ཚོ་སྒོམ་བརྒྱབ་ནས་ད་ཀྱི་སྒོམ་རྒྱག་སྒོམ་རྒྱག་ཨ་ནི་འཇིག་རྟེན་འདིའི་གི་ཚེ་འདིའི་གི་བདེ་སྐྱིད་ལ་ཞེ་པོ་ཞེ་པོ་ཅིག་ཆོ་མི་འདུག་བསམ་བྱས། སྒོམ་རྒྱག་སྒོམ་རྒྱག་ད་དེ་ལ་སྐྱེས་ཏེ་འཇིག་རྟེན་འདི་ལ་འཁོར་བ་ཞིག་ཆོ་ཞེ་དྲག་མི་འདུག་བསམ་སྒོམ་རྒྱག་ན། ཚེ་འདི་ལ་ཆ་ཤས་མེད་པ་བཟོ་ཐུབ་རེད་ཟེར་ལབ། ནང་པ་ཡིན་དགོས་ཡ་ཡོད་མ་རེད་ཟེར་ལབ། ནང་པ་ཡིན་དགོས་ཡ་ཅི་ཡོད་མ་རེད་ལབ། ཞི་གནས་སྒོམ་པ་ལ་བརྟེན་ནས་ཚེ་འདི་གི་ཆ་ཤས་ཐམས་ཅད་མགོ་གནོན་ཐུབ་རེད་ཟེར་ལབ། མགོ་གནོན་ཟེར་ལབ་འོང་དུས་ག་རེ་ཆགས་རེད་ཟེར་བ་ཡིན་ན། དཔྱད་པ་བྱས་དོན་དག་མགོ་ཚོས་པའི་གི་སྟེང་ནས་ཨ་ནི་ཉོན་མོངས་དང་མ་སྤོང་ན། སྤ་རོ་ཅིག་ལ་ཚུར་སླེབས་ཡོང་རེད་ཟེར་ལབ། ཚུར་སླེབས་ཡོང་རེད། ངས་ཁོ་ཁྱོད་ཚོ་ལ་སྔོན་མ་དེ་གྲངས་མང་པོ་བཤད་ཡི་དྲན་སོང་། ག་རེ་ཟེར་ན་ཚར་ཁ་ཤས་བཤད་ཡི་དྲན་སོང་། དེ་རེད། ད་ད་ལྟ་ང་ཚོ་ཕ་ཡུལ་ལ་སྒོམ་རྒྱག་འགྲོ་མཁན་ཅིག་བྱུང་རེད། དང་པོ་ཅིག་ཕོ་གསར་ཅིག་ཨ་ནི་མི་ལ་རས་པའི་རྣམ་ཐར་ཚར་གཅིག་ཀློག་ཅིག་ཁོ་ངེས་འབྱུང་སྐྱེས་ཅིག་སྒོམ་བརྒྱབ་ནས་ལོ་དྲུག་དུས་ཅིག་ཨ་ནི་དུག་ལོག་ད་ད་ག་གེ་ཅིག་ཇུས་གཏོགས་སྐྱེས་མེད་པ་ཆགས། ང་གཅིག་གིས་ཨ་ནི་བྲག་ཁུང་ནས་ཁོ་རང་བསྡད། ཁ་ལག་དེ་ལ་རྩམ་པ་དང་ཆུ་མ་གཏོགས་པ་ལ་ག་གེ་མ་ཟ་བ་ཅིག་ཨ་ནི་ལོ་དྲུག་དུས་དེ་རེད། ཨ་ནི་གཞུག་དེ་བ་ལ་པའི་ཧ་ལས་པ་དེ་ཆགས་ཤག་ཁོ་གི་ཆ་ཤས་དང་ག་གེ་ཅིག་མེད་ཀྱོག་པའི་ཞེ་པོ་ཡག་པོ་འདྲ་བོ་ཆགས་ཤག་ང་ཚོ་རྒྱ་གར་ལ་མཉམ་དུ་ཡོང་རེད། ལམ་ཁ་ལ་མཉམ་དུ་ཡོང་ཡིན། དེ་དུས་དཔེ་ཡག་པོ་འདུག་ཁོ་རང་ཞེ་པོ་ཅིག་གཏུམ་མོ་གི་མེ་དྲོད་སྒོམ་ཡོང་ལམ་དང་ཆ་ཡག་ཞེ་དྲག་མི་འདུག་གནམ་གཤིས་གྲང་མོ་ཡོད་ས་ལ་དེ་འདྲ་བྱས་ནས་བསྡད་འདུག་ཨ་ནི་རྒྱ་གར་ལ་སླེབས་གནས་སྐོར་འགྲོ། ཕར་ཅིག་ལོག་ཕར་ཅིག་ལོག་གཞུག་ལ་རེད་ཟེར་དུས་ཨ་ནི་སྔོན་མ་ནང་བཞིན་ཚོང་རྒྱག་ཨ་ནི་དེ་འདྲ་བྱས་ནས་འགྲོ་བསྡད་འདུག་ལབ་འདུག་ཁོ་ག་རེ་ཟེར་ན་ཉོན་མོངས་མངོན་གྱུར་མགོ་གནོན་ཟེར་དེ་རེད། ད་ཚུར་སླེབས་ཡོང་རེད་ཟེར་ལབ་པ་རེད། ད་ཁོ་གི་ག་རེ་ཟེར་ན་ཤེས་རབ་དེ་མེད་པ་ཡིན་ཙང་ཟེར་ལབ། ཁོ་དོན་དག་མགོ་ཚོས་ཡོད་མ་རེད། ཁོ་ལ་སློབ་སྦྱོང་ཡོད་མ་རེད། ག་གེ་ཅེ་ག་རེ་ཟེར་ན་མི་ལ་རས་པའི་རྣམ་ཐར་ཚར་གཅིག་ཀློག་དེ་ཡག་པོ་བྱས་དེ་ངེས་འབྱུང་སྐྱེས་དེ་སྒོམ་རྒྱབ་ཀྱོག་རེད། ཁོ་སློབ་སྦྱོང་མེད་པ་ཡིན་ཙང་ཨ་ནི་ཞི་གནས་གཅིག་པུ་གིས་ཉོན་མོངས་སྤོང་ཐུབ་མ་རེད། མགོ་གནས་སྐབས་ཙམ་གྱིས་གནོན་ཐུབ་རེད། དེ་ཡིན་ན་ཡང་ཚུར་སླེབས་ཡོང་གི་རེད་ཟེར་ལབ། ཕྱི་རོལ་པ་དེ་ཚོ་གང་ག་དེ་རེད་ཟེར་ལབ། ད་ནང་པའི་གི་དེ་སངས་རྒྱས་བཅོམ་ལྡན་འདས་མ་ཕེབས་སྔོན་ལ་རྒྱ་གར་ནང་ལོགས་ལ་ཞི་གནས་དང་དེ་ཚོ་སྒོམ་ཧ་ལས་པའི་གི་ཚད་མཐོན་པོ་འདུག་ཟེར་ལབ་ཡོད། ཡིན་ན་ཡང་ཞི་གནས་གཅིག་པུས་གི་གནས་སྐབས་ཉོན་མོངས་མགོ་གནོན་ཐུབ་རེད་མ་གཏོགས་པ་ལ། ཉོན་མོངས་རྦད་དེ་སྤོང་ཐུབ་མ་རེད། དཔྱད་པ་བྱེད་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་ན་ཕན་ཐོགས་ཡོད་མ་རེད། སོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་ཟེར་བ་དེ་དམིགས་བསལ་རྩལ་དུ་བཏང་ནས་ཨ་ནི་ཤེས་རབ་ཟེར་བ་དེ་བཤད་རེད། ལྷག་མཐོང་ཟེར་བ་དེ་བཤད་རེད་ད། ཞི་གནས་སྒོམ་པ་ལ་བརྟེན་ནས་ཕྱི་རོལ་པ་དེ་ཚོ་གཟུགས་དང་གཟུགས་མེད་ལ་ཡར་སྐྱེ་བ་ལེན་ཡོད་རེད། ས་སྔོན་མ་ནས་ཡོད་རེད། ང་ཚོ་ཞི་གནས་ཀྱི་སྒོམ་ཚུལ་གྱི་ཀྱི་སེམས་གནས་པའི་ཐབས་དགུ་ཟེར་ཡ། ཞི་གནས་སྒྲུབ་ཚུལ་ཟེར་ཕྱི་རོལ་པ་དང་ནང་པ་ཁྱད་པར་ཅི་ཡོད་མ་རེད། ད་ནི་སེམས་གནས་པའི་ཐབས་དགུ་སྒོམ་རྒྱབ་ཚུལ་དབུགས་འབྱུང་རྔུབ་ཟེར་ཡ་ཕྱི་རོལ་པ་དང་གཅིག་པ་གཅིག་གྱུར་ཁོ་ཚོ། འོ་དེ་ལབ་ཡོད། ད་དེ་ལ་གནད་འགག་ཚ་ཤོས་དེ་དེ་ལབ་ཡོད། ད་དེ་མགོ་ཚོས་དགོས་རེད། ཞི་གནས་དང་ལྷག་མཐོང་གཉིས་ཀྱི་ཁྱད་པར་དེ་འདི་ནས་ཕྱེ་འོང་དུས་ད་འདི་ནས་ལ་མགོ་བཙུགས་ནས་ད་ཁྲར་ཁྲར་འགྲོ་ད་ངེད་ཚོ་ད་གཞུང་དུ་ཁྲར་ཁྲར་འགྲོ་ད་ཞི་ལྷག་སྐོར་སླེབས་ཡོང་ཡོད་ད། མགོ་དང་པོ་ལ་བལྟས་ས། གཙང་མ་ག་ཚད་ཐོབ་ཐོབ་ཅིག་བྱེད་ཐུབ་ན་ཨ་ནི་མང་མང་མང་འགྲོ་དུས་ཏོག་ཙམ་མགོ་ཚོས་ཆེ་གི་རོ། མགོ་དང་པོ་ལ་ན་ག་ནོ་ག་གཟེ་པོ་མེད་པ་ཆགས་སོང་ན་ཨ་ནི་གཞུག་ལ་གཟེ་པོ་ཆགས་མ་རེད་བ། འོ་དེ་ཞི་ལྷག་ཟེར་བ་དེ་མིང་དེ་འདྲ་ཅིག་ལ་བཏགས་རེད་ཟེར་བ། ད་དེ་ནི་ལ་མང་པོ་བཤད་ན་མ་བཤད་དང་ཚོགས་ལམ་དང་མཐོང་ལམ་དང་ག་ལ་ན་མ་ན་ཞི་གནས་ལྷག་མཐོང་ལབ་ཡ་རེད་ཟེར། ཁོ་རང་ཚོ་དཔྱད་པ་བྱེད་མཁན་གྱི་བློ་ལ་ལྷག་མཐོང་ལབ་དགོས་རེད་ཟེར། ཨ་ནི་རྩད་བཅད་དུས་གནས་མཁན་ལ་ཞི་གནས་ལབ་དགོས་རེད། དེ་གཉིས་མཉམ་དུ་ངེས་པར་དུ་འགྲོ་དགོས་རེད་ཟེར། ཨ་ནི་གསུང་རབ་ཐམས་ཅད་དང་གསུང་རབ་མ་རེད་རྒྱབ་ག་རེ་སོ། ད་ག་རེ་ལས་སོ་ངེད་ཚོ་ཡིད་ལ་མགོ་དེ་ནས་སྐྱེས་ཡོད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བ། བསྟན་པ་ཟེར་བ་དེ་ཞི་གནས་དང་ལྷག་མཐོང་གཉིས་ལ་སྦྱར། བསྟན་པ་ཟེར་བ་དེ་སངས་རྒྱས་ཀྱི་བསྟན་པ་དེ་ལ། བསྟན་པ་དེ་ལ་ག་ཡ་ད་གིན་ག་ལས་སོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལོག་ཏུ་རྟོག་པའི་བདག་ཉིད་དོ་ཟེར་བ་དེ་རྟོགས་པའི་གི་བསྟན་པ་ཆགས་ཡོད་ར། ཞི་གནས་དང་ལྷག་མཐོང་གཉིས་དེ་རྟོགས་པའི་གི་བསྟན་པ་ཆགས་ཡོད་ར། འོ་དེ་གཉིས་ལ་འགལ་བ་ཡོད་མ་རེད། གཅིག་གོམས་ན་གཅིག་མཉམ་དུ་འགྲོ་ཆོག་རེད། ཞི་གནས་ནི་ད་ཞི་གནས་བཤད་ཡོད་རེད། ད་ལྷག་མཐོང་བཤད་མ་རེད། ད་ཞི་གནས་འགོ་བཙུགས་ཡོང་ཡོད་རེད། ད་དེ་ནས་ལ་ཟབ་དོན་འགོ་བཙུགས་ཡོད་རེད། ཞི་གནས་ནི་དམིགས་པ་གཅིག་ལ་དྲན་ཤེས་རྒྱུན་ཆགས་སུ་གཏད་པས་རེད་བ། ད་དམིགས་པ་གཅིག་ལ་ཟེར་དུས་དེ་འདྲ་ཅིག་རེད། ང་ཚོ་ཞི་གནས་སྒོམ་དུས་ད་སྒོམ་དེ་ཚོ་mindfulness ཟེར་བའི་སོང་འདྲ། ད་དབུགས་འབྱུང་རྔུབ་ཟེར་བའི་སོང་འདྲ་ཞིག་སྒོམ་དང་དེ་ཡིན་ན་དམིགས་པ་གཅིག་ལ་བརྟེན་ནས་སྒོམ་དགོས་འདུག་དེ་ཨེ་འདུག་དམིགས་པ་ཟེར་དུས་ཕོ་ཀ་སི་གཅིག་ལ་བྱས་ནས་སེམས་ཕར་ཚུར་ཤོར་མ་བཅུག་པ་བྱེད་དགོས་འདུག་དེ་ཡི་ཤེས་རྟོགས་གཅིག་པ་གཅིག་གྱུར་རེད། ཞི་གནས་སྒོམ་ཚུལ་དེ་གཅིག་པ་གཅིག་གྱུར་རེད། ཨ་ནི་དམིགས་པ་ལ་དྲན་ཤེས་གཉིས་ཟེར་ལབ་འོང་དུས། དྲན་པ་དང་ཤེས་བཞིན་གཉིས་སྒོམ་རྒྱག་ཡ་དེ་ལ་ད་ཡོད་ན་མེད་ན་འདི་གཉིས་དེ་རེད་བ། དྲན་པ་དེ་ལ་མེ་མོ་རི་བྱེད་རེད་བ། སྔོན་མ་ག་རེ་དང་ག་རེ་བྱས་ཡོད་མེད། ག་རེ་ག་རེ་སྒོམ་རྒྱག་ཡོད་མེད་དེ་མའིན་ཕུལ་ནེ་སི་ལབ་འདུག་དེ་བྱེད། ཤེས་ཟེར་བ་དེ་ཤེས་བཞིན་ཟེར་བ་དེ་རེད་བ། ཨ་ཝེར་ནེ་སི་ཟེར་ཡ་དེ་རེད་བ། ཁོ་སེམས་ག་པར་འགྲོ་གི་འདུག་ག་པར་ཤོར་གི་འདུག་ད་དེ་གཉིས་དེ་བེད་སྤྱོད་གཏོང་དགོས་རེད། དང་པོ་སྒོམ་གྱི་རྒྱབ་ཡོད་པ་ཡིན་ན་ཁྱོད་རང་སྒྲ་ཉན་ནས་བསྡད་ཡོད་པ་ཡིན་ན། ད་ཤེས་བཞིན་དེ་ཡིས་སྒྲ་ཉན་ནས་ད་ག་རང་ལ་བསྡད་ཀྱི་འདུག་ད་མི་འདུག་ཁོ་ག་པར་ལ་འགྲོ་གི་འདུག་སེམས་ཁོ་ག་པར་ལ་འགྲོ་གི་འདུག་ལྟ་དགོས་ཡོད་རེད། ཨ་ནི་དྲན་པ་དེ་གིས་སྒོམ་ད་ག་རང་ལ་རྒྱབ་དགོས་ཡོད་བསམ་ནས། ཨ་ནི་ཐག་པས་ཀྱི་བསྡམས་པ་ནང་བཞིན་དམིགས་པ་དེ་ལ་འཇུས་ནས་བསྡད་དགོས་རེད། ཁོ་རང་གཉིས་དེ་བེད་སྤྱོད་གཏོང་དགོས་ཡོད་རེད། ད་དེའི་སྐབས་ལ་སྐྱོན་གཉིས་དེ་དེ་རེད་བ། ང་ཚོ་རྒོད་པ་དང་ཨ་ནི་གཉིད་གཉིས་དེ་སླེབས་ཡོད་རེད་བ་ཡ། བྱིང་རྨུགས་ཟེར་བ་དེ། བྱིང་རྒོད་གཉིས་ཟེར་བ་དེ། བྱིང་བ་ཟེར་བ་དེ་སེམས་མར་གཉིད་ཁུག་འགྲོ་ཡ་དེ་གཅིག་ཨ་ནི་རྒོད་པ་ཟེར་བ་སེམས་ག་ས་ག་ལ་ཤོར་འགྲོ་ཡ་དེ་གཉིས་ལ་ཁ་གཏད་རྒྱག་དགོས་ཀྱི་རེད་ཟེར་ཡ་ཁྱོད་རང་སྒོམ་རྒྱག་པའི་སྐབས་ལ་ད་དེ་གཉིས་ལ། འོ་དེ་གཅིག་རྒྱུན་ཆགས་སུ་གནས་པ་ཟེར་ཀོན་ཊི་ནིའུ་སི། རྒྱུན་ཟེར་བ་དེ་ཀོན་ཊི་ནིའུ་སི་རང་མུ་མཐུད་ནས། ཆགས་ཟེར་དུས་ད་ག་རང་ལ་བསྡད་པ་ར་བ་ར། པའུན་ད་ག་རང་ལ་པའུན་ད་ག་རང་ལ་བསྡད་པ་དེ་ལ་རྒྱུན་ཆགས་སུ་བསྡད་པས། བསྡད་པས་རྒྱུ་མཚན་རེད་རོ། ད་ག་རང་ལ་བསྡད་ཐུབ་པ་ཡིན་ན། ཨ་ནི་ག་རེ་ཆགས་རེད། བསྡད་པས། སེམས་དམིགས་པ་ལ་ད་ཟེར་ངང་གིས་གནས་ཏེ། ད་དེ་སི་པོན་ཊེ་ནི་ཡེ་སི་ལི་བསྡད་ཐུབ་རེད་ཟེར་བ། རྒྱུན་ཆགས་སུ་གནས་ཐུབ་པ་ཡིན་ན་ཨ་ནི་རྒྱུན་ཆགས་སུ་གནས་ཏེ། ལུས་སེམས་ཤིན་སྦྱངས་ཀྱི་དགའ་བདེ། ལུས་དང་སེམས་གཉིས་ལ་ཤིན་སྦྱངས་ཀྱི་དགའ་བ་དང་བདེ་བ་ཟེར་བ་གཉིས་ལབ་ཡ་ཡོད་རེད། ནམ་རྒྱུན་དུ་ངེད་ཚོ་གི་དགའ་བ་དང་བདེ་བ་གཉིས་ཟེར་བ་དེ་མ་རེད། འདི་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དམིགས་བསལ་གྱི་བདེ་བ་ཅིག་ཡོད་རེད་ཟེར་ལབ་པ་རེད། དམིགས་བསལ་གྱི་བདེ་བ་ཅིག་རེད། ཤིན་སྦྱངས་བདེ་བ་ཟེར་བ་འདི་ཡིན་གཅིག་མིན་གཉིས་ཚིག་དེ་ངེས་དགོས་རེད། འདི་ཆུ་ཚད་དེ་ངེས་དགོས་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ། ཞི་གནས་ག་དུས་ཐོབ་འདུག་དང་མི་འདུག་ལྟ་ས་དེ་འདི་རེད། ཞི་གནས་ད་ཁྱོད་རང་སྒོམ་རྒྱག་སྒོམ་རྒྱག་འོང་དུས་ད་ཁྱོད་རང་ཞི་གནས་ཐོབ་འདུག་དང་མི་འདུག་ལྟ་ས་དེ་ཤིན་སྦྱངས་ཀྱི་བདེ་བ་ཐོབ་འདུག་དང་མི་འདུག་ལྟ་གི་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ག་རེ་ཟེར་ན། སྒོམ་ག་ཚད་རྒྱག་པ་ཡིན་ན་སེམས་ལ་དཀའ་ངལ་མེད་པ། ལུས་ལ་དཀའ་ངལ་མེད་པ་ཆགས་སོང་ན་ཨ་ནི་ཁྱོད་རང་ཞི་གནས་འགྲུབ་རེད། ད་དེའི་གནས་སྐབས་སུ་ཞི་གནས་འགྲུབ་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ཐོབ་རེད། ཁྱོད་རང་ད་ག་ཟེ་གནས་སྐབས་ཀྱི་བདེ་བ་ཙམ་མ་རེད། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ད་ཆུ་ཚོད་1་སྒོམ་བརྒྱབ་ན་ཆུ་ཚོད་2་སྒོམ་བརྒྱབ་ན་དཀའ་ངལ་ཁྱོན་ནས་མེད་ཀྱང་བསྡད་ཐུབ་པ་བྱུང་བ་ཡིན་ན་ཨ་ནི་ཤིན་སྦྱངས་ཀྱི་བདེ་བ། ད་དུང་སེམས་དང་ལུས་དཔེ་སྐྱིད་པོ་འདྲ་བོ་བྱུང་ན་ལུས་ཤིན་སྦྱངས་ཀྱི་བདེ་བ། སེམས་ཤིན་སྦྱངས་ཀྱི་བདེ་བ། ལུས་ལ་དཀའ་ངལ་མེད་པ། སེམས་ལ་དཀའ་ངལ་མེད་པ་ཨེ་འདྲ་བྱུང་ན་ཤིན་སྦྱངས་ཀྱི་བདེ་བ་ཟེར་ལབ། ཤིན་སྦྱངས་ཀྱི་བདེ་བ་ཟེར་བ་དེ་ཡིན་གཅིག་མིན་གཉིས་ཚིག་དེ་ཧ་གོ་དགོས་རེད། འདི་ཚིག་དེ་གནད་འགག་ཞེ་པོ་རེད། ཞི་གནས་ག་དུས་འགྲུབ་འདུག་དང་མི་འདུག་ཤིན་སྦྱངས་ཀྱི་བདེ་བ་ཐོབ་འདུག་དང་མི་འདུག་ལྟ་གི་རེད། ཤིན་སྦྱངས་ཀྱི་བདེ་བ་ཐོབ་འདུག་ན་ཨ་ནི་ཞི་གནས་འགྲུབ་རེད། ཤིན་སྦྱངས་ཀྱི་བདེ་བ་ཐོབ་མི་འདུག་ན་ཞི་གནས་མི་འགྲུབ་རེད། ང་ཚོ་སྐར་མ་10་སྒོམ་བརྒྱབ་པ་ཡིན་ན་རེ་བ་ཡོད་མ་རེད། དེ་ནས་སྐར་མ་20་སྒོམ་བརྒྱབ་ན་དེ་ནས་རྐང་པ་ན་ཡོང་གི་རེད། སེམས་ནང་ལ་ཉོབ་ཡོང་གི་རེད། ཤིན་སྦྱངས་བདེ་བ་མེད་པའི་གི་རྟགས་རེད། ད་དེ་ཤིན་སྦྱངས་ཀྱི་བདེ་བ་ཡོད་ན་ག་ཚད་ཡིན་ན་དེ་ཐོབ་རེད་ཟེར་ལབ། དེ་ལ། ཤིན་སྦྱངས་ལབ་དེ་ཚིག་དེ་ཡང་ག་རེ་ཅིག་གོ་བ་ལེན་གྱི་ཡོད་རེད། ཤིན་ལབ་ན་ང་ཚོ་ཤིན་ཏུ་ལབ་ཤིན་དེ་བྱས། ཤིན་ཏུ་སྦྱངས་པ་ཟེར་བ་དེ་རོ། ང་ཚོ་འདི་རེད་མི་འདུག་ཤིན་ཏུ་ཟེར་དུས་སི་རི་ཡེ་སི་ཟེར་ཡ་འདྲ་བོ་རོ། སྦྱངས་ཟེར་དུས་ང་ཚོ་དཔེ་སྦྱངས་ནས་སློབ་སྦྱོང་བྱས་ནས་སི་ཊ་ཌི་བྱས་ནས་ཀམ་པི་ལི་ཊེཌ་ཟེར་ཡ་དེ་ཆགས་བསྡད་ཀྱི་རེད་མི་འདུག་ཨ་ལས་སྦྱངས་གསར་པ་དང་བ་ཡ་དང་སྦྱངས་ང་ཟེར་སྦྱངས་ལབ་ན་ང་ཚོ་སློབ་སྦྱོང་སྦྱང་ཡ་དེ་རེད། སློབ་སྦྱོང་སྦྱང་ཡ་འདས་པ་པ་སི་ཊི་ཊེན་སི་དེ་རེད། པ་སི་ཊི་ཊེན་སི། སློབ་སྦྱོང་སྦྱང་ཡ་པ་སི་ཊི་ཊེན་སི། ཨ་ལས། དེ་ལ་དུས་ཙང་ང་ཚོ་ཤིན་ཏུ་སྦྱངས་ཤིན་ཨ་ལས་ལོས་ཨ་ནི་ཞེ་པོ་ཅིག་སྦྱངས་ནས་ཨ་ནི་བདེ་བ་མཐའ་མ་དེ་ལ་སླེབས་སྟངས་སི་ཊེཇ་དུ་ཆགས་འགྲོ་གི་ཟེར་བ། དེ་རེད། ཤིན་ཏུ་སྦྱངས་ནས་གྱོང་མ་ཆགས་རེད། ད་ཕ་ཡ་ད་བྱང་ང་བྱང་ཟེར་ཡ་ཅོ། ད་དཔེ་གྱོང་པོ་ཆགས་ཤག་ཟེར་ཡ་ཅོ། ད་དཔེ་ཞེ་པོ་གྱོང་ཤག་འོ་དེ་ལ་ཤིན་སྦྱངས་ཟེར། ད་གྱོང་ནས་ཨ་ནི་པར་ཕེག་འདྲ་བོ་ཆགས་ད། ཨ་ནི་ང་ཚོ་ཁ་སང་སྔོན་མ་རྒན་ལགས་ཀྱིས་ང་ཚོ་ལ་ཏིང་ངེ་འཛིན་ག་རེ་དེ་སྒོམ་ལམ་བང་རིམ་དགུ་ཅིག་དེ་འདྲའི་ཅིག་ཁྲིད་ཡིན་པ། འོ་འདི་གི་ཨ་ནི་མཐའ་མ་གང་དེར་སླེབས་རྒྱུ་དེ་ལ་ཨ་ནི་ཤིན་སྦྱངས་ཀྱི་བདེ་བ་ལབ་ཡོད་ན། དེ་རེད། མཐའ་མ་དེ་རེད། ཨ་ལ་མཐའ་མ་དེ་ལ་ར། ཞི་བ་བ་དེ་ལ་སྦྱངས་དེ་ར། སེམས་བསྐྱེད་པའི་ཐབས་དགོས་སུ་འགྲོ་བྱེད། དེའི་མཐའ་མ་ལ་ད་ཤིན་སྦྱངས་ཀྱི་བདེ་བ་ཟེར་བ་ཞི་གནས་ཟེར་བ་དེ་ཐོབ་རེད། ལས་ཀུན་ཏུ་དང་པོ་སྔོན་ལ་གཏོང་། ཨ་ནི་དེའི་འོག་ནས་ཤིན་སྦྱངས་ཀྱི་བདེ་བ་ཟེར་བ། ཤིན་སྦྱངས་ཀྱི་བདེ་བ་ག་དུས་ཐོབ་ན་ཞི་གནས་ཐོབ་རེད་ད། སེམས་གནས་པའི་གི་ཐབས་དགོས་ཟེར་བ་ཞི་གནས་སྒྲུབ་བྱེད་ཀྱི་ཐབས་དགོས་ཟེར་བ་དེ་ལ་བརྟེན་གྱི་དེའི་འོག་ལ་ཨ་ནི་འདི་ཐོབ་ཡོད་རེད་ད། ཤིན་སྦྱངས་ཀྱི་བདེ་བ་ཟེར་བ། ཤིན་སྦྱངས་བདེ་བ་ཟེར་བ་ཐོབ་པ་ཡིན་ན་ཨ་ནི་ཞི་གནས་ཐོབ་རེད་ཟེར་ལབ་རེད་ད། ཨ་ལས་ལོས་ལོས་ཐུགས་རྗེ་གནང་། ཨ་ནི་ཞི་གནས་ཤིན་སྦྱངས་ཀྱི་བདེ་བ་ཞི་གནས་ལབ་དེ་ནང་ལ་ཡང་ལྷག་མཐོང་ཚུད་མ་རེད། ལྷག་མཐོང་ཚུད་མ་རེད་ད། ལྷག་མཐོང་བཤད་ནས་ལས་ཡ་རེད་ད། ལྷག་མཐོང་བཤད་ནས་ལས་ཡ་རེད་ད། ཞི་གནས་གཅིག་པུ་བཤད་ཡོད་རེད་ད་ད་ན། ལོས་ལོས་ལོས། ཤིན་སྦྱངས་ཀྱི་བདེ་བ་ལབ་དེ་ཞི་གནས་སྒང་གཅིག་པུ་ལོས་ལོས་ཐུགས་རྗེ་གནང་། ཨོ། ད་དེ་ནས་མ་ང་ཚོ་དེ་ཅི་འདུག་ད་དུས་ཚོད་རྫོགས་སོང་། ད་ཡིན་ན་ད་དེ་ནས་ལ་དེ་ཡིག་ཕྲེང་གཉིས་ས་སྟོག་དེ་འགྲོ་སོང་། ཞི་གནས་ལ་དམིགས་པའི་གི་སེམས་དྲན་ཤེས་རྒྱུན་ཆགས་སུ་བསྟེན་པས་སེམས་དམིགས་པ་ལ་ངང་གིས་གནས་ཏེ། ལུས་སེམས་ཤིན་སྦྱངས་ཀྱི་དགའ་བདེ་སྐྱེས་པ་ན། ཏིང་ངེ་འཛིན་ཁྱད་པར་ཅན་དུ་ཏིང་ངེ་འཛིན་སྐྱེ་ཐོག་ཏིང་ངེ་འཛིན་ང་ཚོ་རྒྱུད་ལ་ཡོད་རེད་བ། ང་ཚོ་གོམས་ཏེ་ཏེ་བྱ་བའི་སྐབས་ལ་ང་ཚོ་ཏིང་ངེ་འཛིན་ཡོད་རེད། ཏིང་ངེ་འཛིན་ཟེར་བ་དེ་ཁོ། ཡིན་ན་ཡང་ཁྱད་པར་ཅན་ཟེར་དུས་དམིགས་བསལ་གྱི་ལབ་དོ། སི་པེ་སི་ཕིག་འགྱུར་བའི་གི་ཕྱིར་ན། ད་དེ་ནས་ཡར་ཡར་རྒྱས་གཏོང་བྱེད། ད་ད་དུང་གི་ཞི་གནས་འགྲུབ་ཚར་ནས་ཤེས་རབ་ཀྱི་མཚན་འཛིན་གྱི་འཆིང་བ་གཅོད་པར་བྱེད་པ་ལ་ཡང་། ཤེས་རབ་ཀྱི་ཟེར་ད་ཤེས་རབ་ཀྱིས་བྱེད་རོ། ཤེས་རབ་ཀྱིས་ཟེར་དུས་བྱེད་སྒྲ་ཅིག་སྦྱར་དོ། རྣམ་དབྱེ་གཉིས་པ་ཅིག་སྦྱར་དོ། ཁོ་གི་མཚན་འཛིན་གྱི་འཆིང་བ་གཅོད་ཀྱི་རེད་ལབ་དོ། ཤེས་རབ་ཀྱིས་བཀའ་དྲིན་བྱེད་ཀྱི་རེད། ག་རེ་བཀའ་དྲིན་བྱེད་ཀྱི་རེད་ཟེར་ན། མཚན་འཛིན་གྱི་འཆིང་བ། མཚན་འཛིན་ཟེར་བ་དེ་ང་ཚོ་དེ་ཡིན་པ་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡིན་པ་རོ། མཚན་འཛིན་གྱི་འཆིང་བ་དང་ཨ་ནི། ག་རེ་གི་འཆིང་བ་རེད་གཅིག་དེ། གནས་ངན་ལེན་གྱི་འཆིང་བ་ཟེར་བ་གཉིས་བཅས་ཡིན་པ། ཨ་ནི་གཅོད་པར་བྱེད་པ་ལ་ཡང་། ཟླ་བ་སྒྲོན་མའི་མདོ་ལས། ད་འདི་མདོ་ཅིག་རེད་རོ། འདི་མདོ་དེ་ཚོ་མིང་ལ་མང་ཆེ་ཤོས་ཀྱི་དེ་རེད། ཡར་ཞུ་མཁན་སུ་ཡིན་ན་དེའི་མིང་བཏགས་ཤར། ཡར་ཞུ་མཁན་དེ་ཟླ་བ་སྒྲོན་མ་ཟེར་ཡར་ཞུ་ས་རེད་དོ། དེ་ཡར་ཞུ་ཡི་ས་རེད་དོ། དེ་ལ་མ་བཟུང་བྱ་ཆོག་མདོ་དེ་ལ་ཟླ་བ་སྒྲོན་མའི་མདོ་ལབ་རེད། ཨ་ནི། དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་མདོ་ཟེར་ལ་རེད། ད་གིན་དགོངས་འགྲེལ་གྱི་མདོ་ཟེར་བ་དེ་དོན་དམ་ཡང་དག་འཕགས་ཟེར་བ་མི་གཅིག་ཡོད་རེད། དེ་ཡར་ཞུས་ན་མ་བཟུང་ཆོག་དེ་ལ་དོན་དམ་ཡང་དག་འཕགས་ཀྱི་མདོ་ཟེར། མདོ་དེ་ཚོ་མང་ཆེ་ཤོས་ཡར་ཞུ་མཁན་སུ་ཡིན་ན་དེའི་མར་མིང་དེ་བཏགས་ཤར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།